རྣམ་པ་ཚོ་ཆ་ཤས་ལེན་འདོད་པ་དེ་འདྲ་ཡོད་ན། སོ་སོ་གི་སེམས་པ་ནང་ལ་ཡོད་པའི་སྐད་ཆ་དེ་འདྲ་བཤད་འདོད་པ་ཡོད་ན། ཨ་ནི་ཆ་ཤས་ལེན་ཆོག་ར། ཚེ་རིང་ཟླ་བ་ལགས་ཀྱིས་ལས་ད་ལྟ་དེ་ལ་ངེད་ཀྱི་ད། ཡོད་དེ་རིང་། ཨོ་ཚེ་རིང་ཟླ་བ་ལགས་རེད་ད། ངས་ཚེ་རིང་ཟླ་བ་ལགས་སུ་རེད་བསམ། ཚེ་རིང་ཟླ་བ་མང་པོ་ཞིག་ཡོད་ད། ཁྱེད་རང་རེད་ད། སུ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཚེ་རིང་ཟླ་བ་ལགས་འཚམས་འདྲི་ཡོད། ཚེ་རིང་ཟླ་བ་ལགས་སྐུ་གཟུགས་བདེ་པོ། བདེ་པོ་བདེ་རྐྱང་ཡིན་ཆོག་ཁྱེད་རང་ཨ་མ་ལགས་བདེ་པོ་རེད། བདེ་པོ་བདེ་རྐྱང་ཡིན་ཆོག་ལ། ཨ་མ་ལགས་ད་ང་ད་ལྟ་ནམ་རྒྱུན་དུ་བ་སྐོར་ར་ཕྱིན་ཨ་ནི་འོ་འདུག་སེ་ཞུ་ཞུ་ར་ཕྱིན། ད་ལྟ་ཨ་མ་ལགས་རྡ་རམ་ས་ལ་བྱས་ཁ་སང་ལོ་གསར་གོང་ཙམ་ཅིག་ལ་མ་སྟོད་པའི་ཁྱི་ཅིག་ནཱ་ག་ལེན་ས་དེ་མ་ཅིག་འགྲོ་ག་བྱས་པ་སྐྱིད་ར་བྱུང་། ཨ་ལས་ནཱ་ག་ལེན་ཕེབས། བོད་པ་ལ་ང་གཅིག་པོ་འདི་ཐུག་ཤེས་འགྲོ་ག་བྱས་པ་ཆོ་ལ་ཆོ་ལ་ཅིག་ལ་ཆོ་ནཱ་ག་ལེན་ན་ད་ནཱ་ག་ལེན་ས་ཉེ་ལུང་པ་རེད་ད་ཆོ་ར་མ། ཨ་ལས་བོད་པ་ཐག་ཉེ་པོ་རེད། མ་རེད་མ། ང་ཉི་མ་ནཱ་ག་ལེན་བསྡད་ར། ངའི་པཱ་ལགས་མ་ལ་ཉི་མ་ད་ནཱ་ག་ལེན་ན་ཚོང་རྒྱག་ག་རོ་ཞུ། ང་དེ་འདྲ་རེད། ཁྱེད་རང་གི་དྲ་རྒྱ་དེ་ཏག་ཏག་ཡོད་ས་མ་ད་དྲ་ལམ་དེ། ཧོང་ཀོང་མར་ཀེཊ་ཟེར་དེ་ལ་བོད་པ་མང་པོ་འདུག་ཨ། ཁོ་ཚོ་དེ་ལ་ཚོང་པ་མང་པོ་ཐུག་སོང་། དཔེ་དགའ་པོ་བྱུང་སོང་། དམིགས་བསལ་བོད་ཀྱི་མཐུན་སྒྲིལ་ཚ་པོ་འདུག་དྲ་གྲོགས་རྣམ་པ་ཚོ་ཚེ་རིང་ཟླ་བ་ལགས་བཀའ་མོལ་དེ་ཡག་པོ་ཞིག་གནང་གསན་གྱི་འདུག་རྣམ་པ་ཚོ་དྲ་ལམ་ཏག་ཏག་བསྡད་ཡོད་ན་མེད་ན་མི་ཤེས། ཚེ་རིང་ཟླ་བ་ལགས་ཁྱེད་རང་ངའི་སྐད་ཆ་ཡག་པོ་གོ་གི་འདུག་གསལ་པོ་གོ་གི་འདུག་ཆོ་ལ། ཁྱེད་རང་ད་ལྟ་བཞུགས་ས་དེ་རྡ་རམ་ས་ལ་རེད། ཡོད། ད་རྡ་རམ་ས་ལ་མེག་ལོར་གྷན་ཇི་ལ་ཡོད་པ་ཆོ་ལ། ལགས་སོ་ལགས་སོ། ཨ་ནི་ཁྱེད་རང་ཨ་མ་ལགས་ད་དགུང་ལོ་ག་ཚོད་ཕེབས་ཀྱི་ཡོད་རེད། ཨ་མ་ལགས་ད་70་ནང་ཡར་ཕེབས་འགྲོ་གི་ཡོད་རེད། ཨོ་ཙི་དགུང་ལོ་ག་རེ། ཨ་ནི་ཨ་མ་ལགས་པུས་མོ་སྙུང་དེ་འདྲའི་དཀའ་ངལ་འཕྲད་ཀྱི་མི་འདུག་རྡ་རམ་ས་ལ་གནམ་གཤིས། ད་ད་ལྟ་སྣང་དག་མི་འདུག་ལུས་པོ་ཉིན་ལྟར་རེ་བཞིན་གླིང་སྐོར་རེ་ཐེབས་ཀྱི་ཡོད་རེད། དེ་འདྲའི་གི་རྐྱེན་པས་གཟུགས་པོ་ལུས་སྦྱོང་དང་དམིགས་བསལ་གྱི་ད་ལྟ་གཟུགས་པོ་གསོ་ཡ་དེ་གང་དཔེ་ཡག་པོ་ཚུར་གསོ་ཐུབ་འདུག་ང་རང་ལས་ཚུར་ལེགས་གདོང་པ་དང་དེ་ཚུར་ཡག་པོ་གསོ་ཡོང་གི་འདུག་ད། སེམས་ཀྱི་སྡུག་བསྔལ་དེ་ཨ་ཙི་མ་ཡ། ད་ཐུགས་རྗེ་ཆེ། ད་དེ་རིང་ང་འདི་ཐད་གཏོང་ལ་ལས་དམིགས་བསལ་གྱི་འཆར་གཞི་དེ་འདྲ་གང་ཡང་མེད་རོ། རེད། ག་ཟེར་ན་ད་གིན་ང་ད་ར་ཆོ་གའི་ཉ་དེ་དུས་གཏམ་ཚེ་ལགས་ཀྱིས་ཐད་གཏོང་ལ་ཡོང་ཕེབས་རོགས་བྱེད་ཟེར་དེ་འདྲ་གསུངས་སོང་། ང་ཡར་བཞེངས་ཡར་ལངས་བྱས། གཏམ་ཚེ་ལགས་ཐད་གཏོང་དེ་ལ་མཐུད་ཐུབ་པའི་འབད་བརྩོན་ཞེ་པོ་བྱས་པ་ཡིན་དེ་གང་ཞིག་གཏམ་ཚེ་ལགས་ཀྱིས་མཐུད་ཐུབ་ཀྱི་མི་འདུག་གསུང་གི་འདུག་ར། ཨོ་རེད། ཨ་ནི་ཡ་སོ་སོ་ཡར་ལངས་ལངས་ཚར་ཤག་ཨ་ནི་རྣམ་པ་ཚོ་མཉམ་ཐད་གཏོང་ཅིག་མར་འགྲོ་བྱས། ཨ་ནི་འདི་ནང་ལ་མཉམ་ཞུགས་བྱེད་མཁན་དེ་འདྲ་ཡོད་པ་ད་ང་ཚོ་ད་རྟག་པར་ཅིག་ང་འགྲོ་ནི་རྟག་པར་སྐད་ཆ་བཤད་བསྡད་པ་མང་པོ་ཅིག་ཧ་གོ་གི་རེད། རེད། ཨ་ནི་ཡང་ཁ་ཤས་སྙིང་རྗེ་སྐད་ཆ་བཤད་འདོད་ཡོད་པ་དང་གདོང་པ་བསྟན་བློ་ཁོག་ཡོད་པ་དང་ཡིན་པ་ཡིན་ན་ཡང་བརྒྱུད་ལམ་འདྲ་བོ་ཅིག་ད་ང་ཚོའི་བརྒྱུད་ལམ་འདི་བཤད་པ་ཡིན་ན་ད་མང་ཅིག་ཡང་མི་མང་ཅིག་གོ་ཐུབ་ར། རེད་རེད། འོ་འདི་འདྲ་འདིའི་ཆེད་དུ་དེ་སླེབས་པ་ཡིན་སོང་ཙང་ད་ཚེ་རིང་ཟླ་བ་ལགས་ཁྱེད་རང་དང་པོ་ཕེབས་སོང་། ཨ་ནི་ཚེ་རིང་ཟླ་བ་ལགས་ལ་འཚམས་འདྲི་ཅིག་ད་ཚེ་རིང་ཟླ་བ་ལགས་ད་ང་མང་པོ་ཞུ་དགོས་གལ་མི་འདུག་ད་ལྟའི་དུས་ཚོད་འདི་ད་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་སེམས་པ་ནང་ལ་དཔེ་སེམས་ཁྲལ་ཞེ་པོ་ཅིག་གང་བསྡད་ཡོད་རེད། རྣམ་པ་ཚོ་ཡིས་ད་ང་ཚོ་ལས་ལྷག་པ་ཕལ་ཆེར་ཚེ་རིང་ཟླ་བ་དང་ཁྱེད་རང་ཨ་མ་ལགས་ཚོ་ལ་ཡོད་ཀྱི་རེད་བསམ་གྱི་འདུག་ཡ། དམིགས་བསལ་ཁྱེད་རང་ཚོ་བོད་ནས་ཚུར་ཕེབས་པ་རེད། བོད་ནས་ཕེབས་པ་དང་བཙན་བྱོལ་ནང་བཞུགས་མཁན་གཉིས་ཡིན་པ། སེམས་ནང་གི་ཚོར་བ་དེ་བོད་ནང་ཚོ་ཚོར་བ་ཆེ་ཡ་འདུག་རྒྱལ་བ་རིན་པོ་ཆེ་ལ་ཅིག་དད་པ་ད་ལྟ་ག་རེ་ཞུས་པ་ཡིན་ནའི་སོང་ཙང་། ད་ཚེ་རིང་ཟླ་བ་ལགས་ད་གཙོ་བོ་རྒྱ་ནག་གི་གསར་འགྱུར་དང་ད་རྒྱ་ནག་ནང་གི་དྲ་རྒྱ་ཚོ་འདུག་སེ་གཟིགས་བསྡད་ཡོད་ར། ངའི་ཁ་སང་ང་ཁ་སང་གོ་ཡས་ཅིག་བྱས་པ་ཡིན་ན། རྒྱ་ནག་གི་ག་རེ་ཏོའུ་དབྱིན་ཡིན་ན་ཅིག་ལབ་ཀྱི་འདུག་ཊིག་ཊོག་འདྲ་བོ་ཞིག་འདུག་ཊིག་ཊོག་འདྲ་བོ། རེད་རེད། ཁྱེད་རང་ཡོད་དེ་ན། ཡོད་ཡོད། འོ་འདིའི་ནང་ལོགས་ལ་ནམ་རྒྱུན་ཡིན་ན་རྒྱལ་བ་རིན་པོ་ཆེའི་སྐུ་པར་དང་བོད་ཀྱི་རྒྱལ་དར་འདྲ་བོ་ཡིན་ན་ལམ་སང་བཀག་གི་རེད་ཟེར་གྱི་ད། བཏང་ཆོག་གི་མ་རེད་ཟེར་གྱི་འདུག་ར། ཨ་ནི་ད་དེང་སང་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་འཛམ་བུ་གླིང་གི་ཟ་ཁང་དང་ཞི་མིའི་གྱོན་ཆས་དང་དེ་ཚོ་ཡང་ཕ་གི་ནང་སླེབས་བསྡད་ཤག་ཟེར་གྱི་འདུག་ར། འདི་ཁྱེད་རང་གིས་དོ་སྣང་བྱུང་སོང་། རེད་རེད། དོ་སྣང་བྱུང་སོང་། ད་ལྟ་དེ་གཙོ་ཊིག་ཊོག་རེད་མི་འདུག་ཊིག་ཊོག་ན་ད་ཡོད། ཊིག་ཊོག་ཟེར་ཝེ་འདི་ཟེར་བ། ཏོའུ་དབྱིན་ན་ཡོད་བྱས་དེ་ག་དེ་ཝེ་པོ་ཟེར་ཞིག་དེ་ག་ལ་ཤུགས་ཆེན་པོ་ཞིག་ཁྱབ་ཀྱི་འདུག་ད་གཙོ་བོ་དེ་འདིར་བྱས། དེའི་རྒྱབ་ལྗོངས་བལྟས་མི་ནི་ནམ་རྒྱུན་ཡིན་པ་ཕྱིན་ད་གོང་ས་མཆོག་སྐུ་པར་ཡིན་ནའི་འདྲ། ང་ཚོ་བོད་ཀྱི་རྒྱལ་དར་ཡིན་ནའི་འདྲ། དམིགས་བསལ་གོང་ས་མཆོག་སྐུ་པར་མཇལ་མྱོང་མེད་སྐྱོ་རུ་དཔེ་མི་སྲིད་མང་པོ་བར་དུ་བོད་ནང་ལོགས་ལ། ང་ཚོ་བཙན་བྱོལ་སླེབས་ནས་བྱས། རྒྱལ་རོང་ཚུར་གཅིག་ཕེབས་ནས་བྱས་དགུང་ལོ་ད་60་ལྷག་ཙམ་ཐེབས་ཡོད་ར། དེ་རྐྱེན་པས་རྒྱལ་རོང་ཅིག་སྐུ་པར་ད་ང་ད་སྤྱི་ཚོགས་དྲ་རྒྱ་ཝི་པི་ཨེན་ཟེར་བེད་སྤྱོད་བཏང་ཅིག་བྱས་ རྒྱལ་བ་རིན་པོ་ཆེ་སྐུ་པར་མཇལ་མྱོང་། དེ་ནས་ཁམས་དང་ཨ་མདོ་ལ་སྔོན་ལ་མར་འགྲོ་དུས་མ། ཁོ་ཚོ་ཕི་པར་ལེགས་སུ་གུ་ཡངས་ཡོད་ཙང་དེ་འདྲའི་གི་རྐྱེན་པས་རྒྱལ་བ་རིན་པོ་ཆེ་སྐུ་པར་འདི་ཉི་མ་ཚོང་ཁང་དང་འདི་ནང་ལོགས་ལ་2000ལོ་དེ་པ་རེད་དེ་གུ་ཡངས་པའི་སྒང་དེ་རེད། ད་ག་ད་ཀྲུང་གོ་WTO་ནང་ལ་འཛུལ་ནས་ཅིག་རྒྱུ་རྐྱེན་གྱི་ཏེ་འོ་དེ་གི་ཀྲུང་གོ་WTO་ནང་འཛུལ་བྱས་བྱས་ཨ་ནི་རྒྱལ་སྤྱི་ལ་ད་འདི་ཞུ་དགོས་གོ་ར། དེ་གི་རྐྱེན་པས་རྒྱལ་བ་རིན་པོ་ཆེ་སྐུ་པར་སུ་རེད་འདི་གི་དེ་འདྲས་བྱེད་མྱོང་ཡོད་རྒྱུ་འདི་མང་པོ། ད་འདི་རྐྱེན་པས་དེ་རིང་གི་འདིའི་གནས་ཚུལ་འདི་གི་དངོས་གནས་སྐོར་ད་སེམས་ནང་ལ་ཅིག་བུ་ཚུགས་དོག་པོ་ཞེ་པོ་ཆགས་བྱུང་ཟེར་ལས་ཐད་གཏོང་བཟོས་འདི་བྱས་པ་ལས་ད་ཁ་ཐུག་སྐོར་ངས་པར་རྒྱག་བྱས་བྱས་ནི་ཁ་ཐུག་སྐོར་ད་གཅིག་ནས་རིག་གཞུང་ཡིན་པ་དང་གཉིས་ནས་ད་རྒྱལ་བ་རིན་པོ་ཆེ་གི་ད་ལྟ་མཚན་སྨད་དེ་ད་ཁོ་ཚོ་གི་སྐྱིད་མོ་འདི་གཏུབ་གཏུབ་བྱས་བྱས་ནི་ད་ལྟ་སྤྱི་ཚོགས་དྲ་རྒྱ་རྒྱ་མིའི་གི་སྤྱི་ཚོགས་དྲ་རྒྱ་ད་ལྟ་ཝེ་པོ་ཟེར་ཆོག་ད་ལྟ་འདི་འདྲ་པོ་ཞུ་ཞུ་ཕེ་སི་བུག་འདྲ་པོ་ཞུ་ཞུ་ཞུ། འདི་མ་རེད་བ། ད་ལྟ་འདི་མ་རེད་བ། འདི་ཏོའུ་དབྱིན་རེད། འདི་ཏོའུ་དབྱིན་སྒང་ཏོའུ་དབྱིན་སྒང་ང་ལ་བེད་སྤྱོད་བཏང་ཡིན། ང་ལ་ངོ་ཤེས་པ་དེ་ནས་ཨོ་སི་ཀྲེ་ལི་ཡ་ལ་བུ་མོ་ལོ་ཆུང་ཆུང་ཞིག་འདུག་ར། བོད་པ་བུ་མོ་ཞིག་ད་མོ་རང་ང་འདི་བཏང་སོང་ཅོ་ཅོ་འདི་ནང་ལ་ཞེ་པོ་འགྲོ་ཟེར། ནམ་རྒྱུན་འདི་ནང་ལ་རྒྱལ་བ་རིན་པོ་ཆེ་འདི་འགྲོ་ས་བར་ཡོད་མ་རེད་ཟེར། དེ་འདི་ནང་ཞེ་པོ་འགྲོ་དེ་ཟེར། ད་ངས་རྒྱ་ཡིག་ཤེས་ཀྱི་མ་རེད་བ། རེད། ཁྱེད་རང་བསྟན་པ་ཡིན་པ། རེད། ཨ་ནི་གོ་བ་ད་ལྟ་འདི་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ངོ་དེབ་ནང་ལྟ་མཁན་མང་པོ་སྐུ་མཁྱེན་ཚང་མ་གིས་ཤེར་གང་མང་མང་བྱེད་ཤོག་ར་བྱེད་ར། གང་མང་མང་ཅིག་ཁྱབ་དགོས་གོ་དགོས་ར། ང་གཉིས་སྐད་གྲགས་ཆེད་དུ་མིན་ད་ར། གནས་ཚུལ་འདི་གང་མང་མང་ཅིག་ཧ་གོ་ཡ་ཆེད་དུ་ཞུ་གི་ཡོད། ཨ་ནི་འདི་རེད། ཚེ་རིང་ཟླ་བ་ལགས་མུ་མཐུད་ནས་གསུང་རོགས་གནང་། དེ་རྐྱེན་པས་ད་ལྟ་དེ་ཝེ་པོ་ནང་ལོགས་དེ་ཚེ་རིང་སྐྱིད་ད་ལྟ་དེ་VOA་གི་གསར་འགོད་པ་ཚེ་རིང་སྐྱིད་ལགས་བུ་མོ་ཚེ་རིང་སྐྱིད་ལགས་ཁོ་རང་གི་ལ་སྤྱི་ཚོགས་དྲ་རྒྱ་འདི་ནང་ལ་མང་པོ་བལྟས་འདུག་ད་ལྟ་དེ་བལྟས་བྱས་བྱས་ད་ལྟ་ཝེ་པོ་ནང་ལོགས་ལ་གོང་ས་མཆོག་སྐུ་པར་དང་བུ་དེ་གི་འདུག་བྱས་བྱས་སྐུ་པར་དེ་ཤུགས་ཆེན་པོ་ཞེ་པོ་ཁྱབ་བྱས་བྱས་ད་མཚན་སྨད་བྱེད་ཡ་ཡིན་པ་དེ་ཁ་ཡོད་ལག་ཡོད་ཡིན་པ་བྱས། ད་འདི་ག་ནས་དོ་སྣང་ཤུགས་ཆེ་ཤོས་དེ་ག་རེ་བྱུང་སོང་ཟེར་ན། ངའི་ཊུའི་ཊར་ནང་ལོགས་ལ་རྦད་དེ་དོ་སྣང་བྱེད་བྱེད་བསྡད་ཡོད་པ། ཊུའི་ཊར་ནང་ལོགས་ད་མང་ཆེ་ར་ཞིག་གི་ཆབ་སྲིད་མང་ཆེ་ཊུའི་ཊར་ནང་ལོགས་ལ་ཤེར་བྱེད་འདུག་བ་མང་ཆེ། དེ་ཡིན་དུས་མ་ཊུའི་ཊར་ནང་ལོགས་ལ་ང་དོ་སྣང་དང་པོ་དང་པོ་ཞིག་ཡིན་དུས་ཧྭ་རིན་ཧྲི་ཅེ་ཟེར་ཞིག་ཡོད་རེད། ད་ལྟ་དེ་རྒྱ་མི་རང་གི་ད་ཁོ་ཚོའི་གི་འཛམ་གླིང་ཡིན་ཟེར་ཞིག་གི་ད་ལྟ་ཁོ་ཚོའི་གི་དེ་ཞོར་རེད། ཊུའི་ཊར་མིང་བྱ་རྒྱུ་ཞིག་འོ་དེའི་ནང་ལོགས་ལ་ཁོ་གི་དང་པོ་ར་ཁྱབ་སླེབས་སོང་། དེ་ནས་གཉིས་པ་གསུམ་པ་བཞི་བཞི་རིམ་པས་རིམ་པས་རིམ་པས་ཊུའི་ཊར་ནང་ལོགས་ནས་ནི་འགོ་བཙུགས་སོང་ང་། འགོ་བཙུགས་ཡ་དེ་དེ་བྱས་བྱས་ཨ་ནི་ཊུའི་ཊར་དེ་ནས་དོ་སྣང་ཆེ་ཤོས་ད་ལྟ་དེ་ཨ་ཅག་འོད་ཟེར་ལགས་ཡིན་ནའི་འདྲ། ད་ལྟ་ཁོང་ཚོ་ད་ལྟ་དེ་ཐང་ཏན་ཧུང་ཟེར་འདི་དང་ད་ལྟ་ཁོང་ཚོ་ཁོ་རང་རྣམ་པ་དང་ཆོག་པོ་ཞོར་རེད། ད་ལྟ་དེ་ཊུའི་ཊར་ནང་ལོགས་བོད་དོན་ཐོག་ལ་དོན་དུ་མོ་ལི་ཅེ་ས་ཞོར་དུ་ཁོ་རང་རྣམ་པ་བསམ་བློ་གི་དོ་སྣང་ཆེ་ཤོས་ག་རེ་བྱུང་འདུག་ཟེར་ན། གོང་ས་མཆོག་ནམ་རྒྱུན་གྱི་ཐ་ན་མཚན་བོས་པ་ཡིན་ནའི་འདྲ། ད་གཅིག་ཡོད་རེད་བ། སྐུ་པར་ཡིན་པའི་ཆ་བཞག་ནས་རྒྱ་མིའི་སྤྱི་ཚོགས་དྲ་རྒྱ་ཡིན་པའི་ཞོག་པར་དང་སེན་སར་སྐོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ལྟ་ཞུ་མོ་ཅིག་གུ་གལ་ནང་ལོགས་ཀྱི་ད་ལྟ་དེ་ལག་ཤེས་ཁོ་ཚོ་གི་ལག་ཤེས་ཟེར་ནི་རེད། ད་ཁོ་ཚོ་གི་དེ་འདུག་བ། ལག་རྩལ་དེ་འདུག་བ། རྣམ་པ་ཚོ་ད་ལྟ་ཚེ་རིང་ཟླ་བ་གིས་སེན་སར་ལབ་ན་འདི་ལབ་བ། ཚེ་རིང་སེན་སར་ལབ་ན་དྲ་རྒྱ་ནང་བཀག་ཡ་ཞོར་འདི་ལབ་བ་རེད། ར་དྲ་རྒྱ་ནང་བཀག་མེད་པ་བཟོས་ཤོག་འདི་ལ་སེན་སར་ལབ། ཚེ་རིང་ཟླ་བ་ཨིན་ཇི་ཐ་སྙད་བེད་སྤྱོད་ངས་ལྟ་མཁན་འདི་མང་ཆེ་འདི་ཡོད་ག་ལ། ད་མང་ཆེ་བོད་པ་དང་སྐུ་ཞབས་ཚོ་མང་པོ་ཞེ་པོ་ཅིག་ཡོད་རེད་སྙིང་རྗེ། འདི་བྱས་ནས་ཡང་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་བོད་སྐད་གཙང་མ་སྒང་ལ་རྒྱབ་ཐུབ་པ་ཡིན་ན་གོ་གི་ར། ཚེ་རིང་ཟླ་བ་གི་ཕར་རྒྱ་ཡིག་འདྲ་པོ་འདི་འདྲ་ཨིན་ཇི་སྐད་དེ་ཁྲིད་གི་ད་འདི་ཅིག་ཞུས་པ་ཡིན། ག་རེ་ཟེར་ན་སེན་སར་ཟེར་དུས་བོད་ཡིག་ཐ་སྙད་ནང་ལ་མེད་ཙང་ནི་ཡང་ང་འདི་གཙོ་བོ་དེ་བཀག་སྡོམ་བྱ་ཞིག་བཀག་སྡོམ་བྱ་དེ་ད་ཁོ་ཚོ་བཀག་སྡོམ་བྱ་དེ་འདིར་གཏོང་གོང་ས་མཆོག་སྐུ་པར་ཡིན་པ་བྱ་ཞིག་ན་ཁོ་ཚོ་སྤྱི་ཚོགས་དྲ་རྒྱ་ནང་ལོགས་ད་ལྟ་དེ་ངོ་གདོང་གི་པར་རིས་ཤིག་བརྒྱབ་སྟེ་3D་ཟེར་བ། 3D་དེ་ངོ་གདོང་གི་པར་བརྒྱབ་ཚར་ཐོག་ག་ཨ་ནི་ཕ་གི་ཁོ་ཚོ་གི་སྤྱི་ཚོགས་དྲ་རྒྱ་ད་iCloud་ཟེར་ཅིག་ནང་ཡོད་ཡོད་བྱས། ཨ་ནི་དེ་ནས་གོང་ས་མཆོག་སྐུ་པར་གྱི་གཟུགས་དབྱིབས་འདུག་ཅེས་3D་ཚང་མ་ཡོད་པའི་ཞོར་ལམ་སང་བཀག་སྡོམ་བྱས་ཞོར་ར། ད་སྤྱི་ཚོགས་དྲ་རྒྱ་ནང་ལ་ངས་དཔེ་ཆ་བཞག་ན་ངས་ཀྱི་ཝེ་པོ་ནང་ལོགས་གོང་ས་མཆོག་སྐུ་པར་ཞིག་བསྐུར་བ་ཆ་བཞག་ན་ལམ་སང་དེ་ཁོ་ཚོ་གི་ཕ་གི་ནང་ལོགས་ལ་དེ་བཀག་སྡོམ་བྱས་བྱས་བྱས་སྤྱི་ཚོགས་མ་ཁྱབ་ཡ། ཨ་ནི་མིན་ན་ཁོ་ཚོ་གི་འདི་བྱེད་ཀྱི་འདུག་ཨ། ཊིག་ཊོག་ནང་ལོགས་བདག་བྱེད་ཀྱི་འདུག་ཊིག་ཊོག་ནང་ལོགས་ལ་ག་རེ་བྱེད་ཀྱི་འདུག་ཟེར་ན། བསྐུར་ཚར་བ་ད་ག་ལས་འདི་མེད་བྱས་བྱས་བཀག་སྡོམ་མ་བྱས་བྱས་བཀག་སྡོམ་མ་བྱས་ཡིན་ནའི་ལས་པར་འདི་ཁྱེད་རང་ལྟ་མ་བཅུག་བྱས་མི་གཞན་དག་ལ་ལྟ་མ་བཅུག་བྱས་བྱས་ད་འདི་ཁོ་ཚོ་གི་ལག་ཤེས་ཡང་གཞན་དག་གཉིས་ཀ་འདུག་ཨ། འདི་འདྲས་བྱས་བྱས་ད་དཔེ་ཐོག་ལོ་ངོ་60་ལྷག་ཙམ་ཞིག་ད་དཔེ་ཐོག་འདུག་བྱས་ཕྱིན་བཞག་རྒྱུ་ད་བོད་ནང་ལོགས། ད་ད་རེས་ཀྱི་གནས་ཚུལ་འདི་གི་རྐྱེན་པས་ང་རང་ཅིག་ག་རེ་མཐོང་བསྡད་རེད་ཟེར་ན། གོང་ས་མཆོག་སྐུ་པར་མཇལ་མྱོང་མེད་རྒྱུ་གི་བོད་པ་མང་པོ་ཅིག་ཡོད་རེད་བ། བོད་ནང་ལོགས་ཕྱོགས་པོར་ད་དུང་འདི་ང་རང་དངོས་གནས་སྐོར་ཞུས་ཆོག་འདི་གི་གནས་ཚུལ་འདི་གི་རྒྱ་མི་གི་འདི་ཁྱབ་ཅིག་གོང་ས་མཆོག་སྐུ་པར་མཇལ་ཐུབ་རྒྱུ་ལས་ཡང་དཔེ་མི་སྲིད་མང་པོ་ཅིག་ད་ཕྱོགས་གཉིས་ནས་བལྟ་རྒྱུ་རེད་བ། ང་ཚོ་གི་གཅིག་དགའ་དགོས་ཡ་རེད། གཅིག་ཁོང་ཁྲོ་ཟ་དགོས་ཡ་རེད། གཅིག་ འདི་དངོས་གནས་ཁོ་ད་མ་ཉེས་ཁ་གཡོག་བཟོ་འདྲ་ཅིག་གི་ཆགས་ཀྱི་ཡོད་ཙང་། ད་དམིགས་བསལ་གྱི་ང་ཚོ་གི་ཆོས་ཡིན་ན་འདྲ། བོད་པའི་གོམས་སྲོལ་ནང་ལོགས་ནས་ངས་ད་ནམ་རྒྱུན་ད་ཞུས་མྱོང་། ང་ཚོ་གི་བོད་པའི་གོམས་གཤིས་ནང་ལོགས་ད་བྱམས་དང་སྙིང་རྗེ་གི་བརྩེ་བའི་རྣམ་འགྱུར་སྟོན་དགོས་རེད་པ་ལས། ཆུང་བྱིས་པའི་དུས་ནས་སྤོ་ལགས་རྨོ་ལགས་ཡིན་ནའི་འདྲ། རྒན་པ་གི་དངོས་གནས་བྱམས་སྙིང་རྗེ་གི་མཆུ་ཏོ་བརྐྱང་མཁན་ཞིག་མེད་འོས། མཆུ་ཏོ་བརྐྱང་ཡ་ལ་སོགས་པ་དང་ཅི་ལས་ཅིག་བརྐྱང་ཡ་ལ་སོགས་པ་དང་དེ་ཚོ་ཚང་མ་ད་དེ་གཅེས་སྐྱོང་གཅེས་པ་བྱེད་པ་གི་ཅིག་བྱམས་དང་སྙིང་རྗེ་བརྩེ་བ་འདི་འདྲ་གི་འདི་ཅིག་རེད་པ། རྣམ་འགྱུར་ཅིག་རེད་པ། ད་འདི་གོང་ས་མཆོག་ངོས་ནས་ཞུས་པ་ཆ་བཞག་པ་ཡིན་ན་དངོས་གནས་ཁོ་རང་འདི་ང་ཚོས་བལྟས་པ་ཡིན་ན་ད་གལ་ཆེ་མི་འདུག་ཨ་བསམ་བསམ་རེད་ཤག་དངོས་གནས་ཁོ་རང་ཨ་ཙི་ངས་དངོས་གནས་བཤད་པ་ཡིན་ན་བསོད་བདེ་བསོད་ནམས་ད་འདི་འདྲ་ཅིག་ཨ་ཙི་གོང་ས་མཆོག་གིས་ང་བཞད་མོ་བཞད་པའི་མི་འདི་ལ་ང་ཚོར་བ་སྐྱིད་པོ་ཞེ་པོ་སྐྱེས་པས་མ་ཚད་ད་དུང་གོང་ས་མཆོག་གིས་ང་ལ་གཅེས་སྐྱོང་བྱེད་པའི་འདི་འདྲ་ཞིག་རྐྱང་རྐྱང་ཆ་ག་ཞིག་ད་ང་དངོས་གནས་ཁོ་རང་སེམས་ནང་ལོགས་དངོས་གནས་ཁོ་རང་སྐྱིད་པོ་ཞེ་པོ་སྐྱེ་ཡ་མེད་པས། ད་དངོས་གནས་ཁོ་རང་ཚོར་བ་ཁོ་རང་ཧ་ལས་པ་ཁོ་རང་མི་སྣ་ལ་ད་བླ་ན་མེད་པའི་དབུ་ཁྲིད་དངོས་གནས་ཁོ་རང་སྐྱབས་མགོན་ཆེན་པོ་སྐྱབས་མགོན་རིན་པོ་ཆེ་གི་ལས་ད་དངོས་གནས་ཁོ་རང་འདི་གནང་ཆོག་ཨ་བསམ་བསམ་ར་ཅིག་གི་ཤུགས་ཆེན་པོ་ཞིག་ཡོད་པ། ད་ཡིན་ན་ལས་རིག་གཞུང་དེ་ཕར་ཕྱོགས་ཕ་གི་ལས་དུས་མ་ཁོ་ཚོས་ཀྱི་ཡང་ལོག་པ་ལྟ་ཡ་ཅིག་ཡོད་པ། ད་དེ་ནམ་རྒྱུན་ནས་ཞུས་པ་ནང་བཞིན་གྱི་ཡེ་ཤུ་ཆོས་བརྒྱུད་ནང་ལོགས་ལ་ཡང་ཉི་མ་རྙོག་དྲ་འདི་བྱུང་མྱོང་ཡོད་པ་ད་དེ་རྐྱེན་པ། དེ་ནས་རིམ་པས་རིམ་པས་ང་ཚོའི་དེ་ལས་འདི་མི་འགྲོ། ད་ཁོ་ཚོ་གི་ད་ཁོ་ཚོའི་འཇིག་རྟེན་གཅིག་ནང་འཛུལ། དེ་ནས་ང་ཚོ་ལ་ཅིག་ཟུར་ཟ་བྱ་ཡ་ལ་སོགས་པ་དང་ད་དེ་འདྲ་ལ་ཅིག་ཇུས་ཅིག་བྱས། ད་དེ་ག་ནས་གོང་ས་མཆོག་ད་ལྟ་ང་ཚོ་བཙན་བྱོལ་ཚུར་ཕེབས་ནས་བྱས་ད་ལྟ་བར་དུ་དངོས་གནས་ཁོ་རང་ད་འཛམ་བུ་གླིང་སྒང་ལ་ད་དངོས་གནས་ཁོ་རང་ཤོག་དཀར་པོ་ནང་བཞིན་གྱི་ད་དངོས་གནས་ཁོ་ནག་བསུབ་བྱས་མེད་སྐྱོ་ར་ཅིག་མི་སྣ་ཧ་ལས་པ་ཅིག་གི་ད་འདི་ངོས་འཛིན་གནང་གི་ཡོད་རེད། ཡིན་རུང་ད་རྒྱ་མི་གིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས། ཐབས་ཤེས་ཡོད་རྒུ་རྩལ་སྤྲུགས་རང་རེད་ཤག་ད་ཡོད་རྒུ་རྩལ་སྤྲུགས་དེ་ད་རེས་ཀྱི་གནས་ཚུལ་འདི་གི་གོང་ས་མཆོག་སྐུ་པར་དེ་རྒྱ་མིའི་གི་ཝེ་པོ་ནང་ལ་མཐོང་ཡ་ཡོད་པ་གཅིག་བྱས། གཉིས་པ་དེ་ནམ་རྒྱུན་ནས་ཁོ་རང་གོང་ས་མཆོག་ད་དེ་ཕ་གི་གི་ཁྱབ་བསྒྲགས་ནང་ལོགས་ལ་ཅེས་ཁོ་རང་དེ་བཀག་སྡོམ་ཁོ་རང་ཅིག་མགྱོགས་བྱེད་ཀྱི་ཡོད་པ་དེ་ད་རེས་དེ་དཔེ་ཐོག་ཤོག་ཁྱབ་བསྡད་ཤག་ཝེ་པོ་ནང་ལོགས་ལ། ཝེ་པོ་ཟེར་དེ་ནང་ལོགས་ལ། ད་དེ་གི་རྐྱེན་པས་ངས་ཁ་སང་དེ་ནས་ཊུའི་ཊར་ནང་ལ་དོ་སྣང་ཤུགས་ཆེ་ཤོས་དེ་ཟླ་བ་གཉིས་གོང་གི་གནས་ཚུལ་ཅིག་རེད། ད་དེ་ནས་ཚུར་བསྐྱར་ལོག་བརྒྱབ་བྱས་བྱས་དེ་མཐོང་བཅུག་ཟེར་བྱས་བྱས་ཨ་ནི་འདི་ཟུར་ཟ་བྱེད་ཡག་གི་ཅིག་བཀོད་བྱས་བྱས་སྤྱི་ཚོགས་དྲ་རྒྱ་ནང་ལོགས་ཊུའི་ཊར་ནང་ལོགས་ནས་ཁྱབ་སོང་ང་། ཁྱབ་ཡོང་དུས་མ་དོ་སྣང་ཤུགས་ཆེ་ཤོས་དེ་ག་རེ་བྱུང་ཟེར་ན་རྒྱ་མི་གི་ལག་པ་འཆང་གི་ཡོད་པ་ད་ཁ་ཡོད་ལག་ཡོད་སྐོར་ད་ང་རང་གི་མཐོང་བཞག་པ་གི་འདི་འདྲ་ཞུ་ཡོང་དུས་སོ། བྱས་ཙང་དེ་རིང་གཙོ་བོ་དེ་འོ་གོ་གནས་རྐུབ་ཏུ་འོ་འདིར་ཞུ་ཨ་བསམ་སོང་། ད་ལྟ་ཇོ་ལགས་ལུང་རྟོགས་ལགས། ད་གཅིག་འདི་རེད། ད་གཉིས་ནས་དྲི་བ་ག་དྲི་སྙིང་བྲོ་སོང་ན། ད་རྒྱ་མིའི་གི་དྲ་རྒྱ་ནང་དུ་སླེབས་པ་ཁྱེད་རང་གིས་གསུངས་པ་ནང་བཞིན་དེ་ལ་ང་ཚོ་ད་བཟང་ཕྱོགས་ནས་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་པ་ཡོད་བསྡད་པ་རྣམས་ཀྱིས་སྐུ་པར་མཇལ་གྱི་གོ་སྐབས་མེད་མང་པོ་ཅིག་ལ་གོ་སྐབས་ཅིག་རག་ག་གཅིག་འདི་རེད། ད་དེ་བཟང་ཕྱོགས། གཉིས་ནས་ད་ག་རེ་ཡོད་ལབ་ན། ད་ཝེ་པོ་ད་ལྟ་ཁྱེད་རང་ལ་ཝེ་པོ་ལབ་ཡ་དེ་འཛམ་བུ་གླིང་ནང་ན་དྲ་རྒྱ་ཆེ་ཤོས་ཅིག་འོ་འདི་ཆགས་བསྡད་ཡོད་རེད། རྒྱ་མིས་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་གི་ཡོད་དུས། ད་རྒྱ་མིའི་གཞོན་སྐྱེས་མང་པོ་ཅིག་གི་ཀླད་པ་ནང་ལོགས་ལ་རྒྱ་ནག་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དྲིལ་བསྒྲགས་ལོག་པ་དེ་ཁོང་ཚོའི་ཀླད་པ་ནང་འཛུལ་བསྡད་ཡོད་ར། འཛུལ་བསྡད་ཡོད་དུས་ད་ད་ལན་གྱི་བརྙན་ཐུང་དེ་མཐོང་ཡོང་དུས་དངོས་གནས་རྒྱ་མི་གི་དྲིལ་བསྒྲགས་བྱས་པ་ནང་བཞིན་རེད་ཤག་བསམ་བསམ་གྱི་ཚོར་བ་ཅིག་ད་ཁོང་ཚོ་ལ་སྤྲད་ཀྱི་ཡོད་རེད། སྤྲད་འབད་བརྩོན་བྱེད་ཀྱི་ཡོད་རེད། ད་རྒྱ་ནག་གཞུང་གིས་ད་རེ་བ་འདི་རྒྱབ་ཀྱི་ཡོད་རེད་ད། འདི་རྒྱབ་ཀྱི་ཡོད་དུས་ད་རྒྱ་ནག་རྒྱ་མི་ཁོང་ན་གཞོན་ཚོ་གི་མཆན་དེ་འདྲ་བྲིས་དུས་ག་ལ་མཆན་ག་འདྲ་ར་ཞིག་བྲིས་ཀྱི་འདུག་ཁོང་ཚོས་ཁྱེད་རང་ཚོ་མཆན་ཚོ་དོ་སྣང་བྱས་རག་སོང་། གཙོ་བོ་དེ་ད་དེ་ཁོང་ཚོའི་གི་འདིར་བ་ལ་རྒྱལ་ཁབ་ཁོ་རའི་གསོ་སྐྱོང་བྱེད་རྒྱུ་གི་ད་ངས་དེ་སྔོན་ནས་ཞུས་མྱོང་། དམིགས་བསལ་གི་ང་བཙན་བྱོལ་ཚུར་སླེབས་ནས་ངས་ད་ལྟ་ང་ཚོའི་བོད་གཞུང་བཙན་བྱོལ་བོད་གཞུང་རེ་ཞུས་མྱོང་ལ། སྤྱི་ཚོགས་དྲ་ལམ་ནང་ལ་ང་རང་རྣམ་པ་གི་ཚང་མ་ལོག་གི་སོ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 ་མི་ཌི་ཡ་ཅིག་བྱེད་ཐུབ་པ་བྱེད་གནང་པ་གནང་རོགས་གནང་ཟེར་དེ་སྔོན་ནས་ངས་འབོད་སྐུལ་ཆོག་པ་ཞུས་མྱོང་། གཙོ་བོ་དེ་ག་རེ་རེད་ཟེར་ན། རྒྱ་མི་གིས་ད་ལྟ་དམག་དེ་མ་སོང་གི་རིམ་པ་ད་སྔོན་མ་ནང་བཞིན་གྱི་མེ་མདའ་འཁྱེར་ཅིག་གི་དམག་རྒྱབ་པ་དེ་མ་རེད། མི་གཅིག་ལ་མཚན་སྨད་ཞུས། མི་དེ་ད་དངོས་གནས་སྙན་གྲགས་ཅན་ག་འདྲས་ཅིག་ཡིན་རུང་རྦད་དེ་ཟུར་ཟ་བྱས་བྱས་རྦད་དེ་ཁོ་སྤྱི་ཚོགས་ནང་ལོགས་ལ་འཐབ་རྩོད་བྱས་བྱས་མར་ལེན་བཞག་ཡ་ཅིག་མེད་པས། ཁ་ཤུགས་སྐོར་དང་དེ་འདྲ་གི་རྐྱེན་པས། ད་དེ་ཡིན་དུས་མ་ཁོ་ཚོས་ག་རེ་གསོ་སྐྱོང་བྱེད་ཀྱི་ཡོད་རེད་ཟེར་ན། རྒྱལ་ཁབ་རིམ་པ་རེད་ད། རྒྱལ་ཁབ་ཀྱི་མ་རྩ་བཏང་མི། དཔེ་ཆ་བཞག་ན་ཊིག་ཊོག་ཡུ་ཊིག་ཊོག་དང་ད་ལྟ་ཏོའུ་དབྱིན་ཟེར་དེ་ཇོ་ལགས་ངས་དོ་སྣང་ག་རེ་བྱེད་རུང་ང་བོད་ནང་བསྡད་དུས་མ་ལ་ངས་དེ་སྔོན་ཐད་གཏོང་ནང་ལོགས་མང་པོ་ཞུས་མྱོང་། ཁོ་ཚོ་གི་ནམ་རྒྱུན་སྤྱི་ ཚོ་དྲ་རྒྱའི་ནང་ལོགས་དམིགས་བསལ་གྱི་ད་ལྟ་དེ་ཏོའུ་དབྱིན་ཟེར་དེ་དང་ཏོའུ་དབྱིན་ནང་ལོགས་ལ་ལྟད་མོ་བཟོ་མཁས་པོ་དང་གཏམ་བརྗོད་མཁས་པོ་ར་དང་དེ་འདྲས་ཚང་ལོ་རྒྱལ་ཁབ་མ་ཚོགས་རེ་ཡར་སྒྲུག། དེ་ནས་ཁོ་ཚོའི་གི་ད་བྲིས་བཞག་རྒྱུ་འབྱོར་བ་རྒྱ་གུང་ཁྲན་ཏང་གི་བྲིས་བཞག་རྒྱུ་འབྱོར་བ་དེ་ལ་མར་རྩིས་སྤྲད་བྱས་བྱས་ད་དེ་གའི་ཁོ་ཚོ་གི་རྒྱལ་ཁབ་འདུལ་ལུ་བཏང་ཡ་ད་ཁོ་ཚོ་ལས་ཀ་ཆག་སྒོ་བྱས་བྱས། དེ་སྔོན་དེ་འཇར་པན་གྱིས་འདི་བྱུས་ཡོད་པ་དེ་ཝུ་མའོ་ཟེར་མོ་ཙི་ལྔ་ལྔ་སྤྲད་བྱས་བྱས་ད་རེད་རེད་རེད། ཟུར་ཟ་བྱས་པ་དེ་དེ་འཇར་པན་གྱིས་དངོས་གནས་ཁོ་འཛམ་བུ་གླིང་འདི་སྒང་ལ་ད་དངོས་གནས་ཁོ་རྒྱ་མིའི་གི་ད་ལྟ་དེ་འདི་ཟེར་བ། སྤྱི་ཚོགས་དྲ་རྒྱའི་ནང་ལ་དྲ་འབུ་དེ་ཚོ་དངུལ་སྤྲད་ཅིག་གི་དྲ་འབུ་འདི་གསོ་སྐྱོང་བྱས། འདི་ལ་རྐང་བཙུགས་ནས་ཟུར་ཟ་བྱེད་བཅུག་བྱས། ཟུར་ཟ་དེ་ད་རྩ་བ་བླ་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ད་ཞུ་མོ་ཡོངས་གྲགས་ཡོད་བྱས། དེ་ནས་ཝུ་གུར་གྱི་ད་ལྟ་དེ་ཤིན་ཅང་གི་གནས་སྟངས་དེ་གཅིག་བྱས། དེ་ནས་སོག་པོ་ཡིན་ནའི་འདྲ། དེ་ནས་ད་ལྟ་དེ་ཐེ་ཨན་མེན་སི་ཀོག་དེ་ཡིན་ནའི་འདྲ། ད་དེ་འདྲའི་གི་རིམ་པས་རིམ་པས་ཨ་མི་རི་ཀའི་ནང་ལ་བསྡད་རྒྱུ་རྒྱ་གུང་ཁྲན་ཏང་ལ་ངོ་རྒོལ་བྱེད་པའི་མི་རེད། ད་ཨ་ནི་མིན་ཁོ་རང་ད་བསམ་བློ་ལྟ་བ་མ་འགྲུབ་པ་ཅིག་ད་ཅིག་ཡོད་རེད་བ། དེ་དེ་གས་ཚང་ལོག་ལ་ད་རྦད་དེ་ཟུར་ཟ་བྱས་ད་དེ་ཚོ་རིམ་པས་རིམ་པས་གསོ་སྐྱོང་བྱེད་བྱེད་བྱས་འདི་བཏང་གི་འདུག་བ། དེའི་འོག་ལ་ད་རྒྱ་གུང་ཁྲན་ཏང་ད་གོང་ས་ཏཱ་ལའི་བླ་མ་མཆོག་ད་རྦད་ཟུར་ཟ་དེ་ཚད་མེད་དེ་ཚིག་ཚོར་རིན་ཚོར་ཚད་ཚོར་ཚད་ཚོར་ཚད་བཏང་སོང་། ད་ཡིན་ན་ང་ཚོས་ག་རེ་ཧ་གོ་རེད་ཟེར་ན་ད་དྲ་འབུ་རང་རེད། དེ་ཚོ་བསམ་བློ་འདིར་བ་ད་གསོས་བཞག་རྒྱུ་ཞིག་མེད་པས་གསོས་བཞག་རྒྱུ་བྱས་ཙང་འདི་ནང་ལ་ཚིག་དེ་ཚོ་ལ་སྣང་མེད་བཏང་ཡ་དེ་ཧ་གོ་མཁན་ཅིག་ངོས་ནས་བཤད་པ་ན་འདི་འདྲ་རེད་བ། ཧ་མ་གོ་མཁན་གྱིས་ག་རེ་ཧ་གོ་ད་ཆེ་བ་རེད་ཟེར་ན། མང་ཆེ་རེད་ད་རྒྱ་མི་ར་ཅིག་རེད་ཡ་བསམ་གྱི་འདུག་རྒྱ་མི་ད་ད་དཔེ་ཐོག་རྒྱ་དམར་ཤོག་གི་ལྟ་བ་དེ་ཤུགས་ཆེན་པོ་ལབ་ལབ་གཉིས་ཀས་དཔེ་ཐོག་རང་རྒྱལ་ཁབ་དང་མི་རིགས་དེ་ད་ད་ཧ་ལས་པ་ཡིན་ད། ཨ་ནི་དེ་ནས་ཁོ་ཚོའི་ཀླད་པའི་ནང་ལོགས་ལ་རྒྱ་གུང་ཁྲན་ཏང་གི་མི་མང་གི་རྒྱ་མིའི་ཀླད་པའི་ནང་ལོགས་ལ་ག་རེ་བླུགས་བཞག་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ད་དཔེ་ཐོག་རུ་རྡོག་རིན་ངན་ཚད་ཡིན་པ་ད་དམིགས་བསལ་གྱི་ང་ཚོའི་གི་སྔོན་མ་ག་སོ་རེད། སྔོན་མ་སྤྱི་ཚོགས་རྙིང་པའི་གི་ཅིག་ཡོད་རེད་བ། ད་དཔེ་ཐོག་རུ་ཅིག་བྲན་གཡོག་རིང་ལུགས་རང་རེད། དཔེ་ཐོག་རུ་དམར་མཆོད་མནར་གཅོད་དེ་འདྲས་རེད་ཟེར་གི་ད་དེ་འདྲས་ཀྱི་བདག་པོ་རེད། ཨ་ནི་ཚོ་རེ་ཚ་དེ་འདྲ་ད་ལྟ་དེ་སྤྱི་ཚོགས་དྲ་རྒྱའི་ནང་ལ་རྒྱལ་བ་རིན་པོ་ཆེ་དེ་ལེ་ཌི་ག་ག་དེ་ཨ་མི་རི་ཀའི་གཞས་མ་སྐད་གྲགས་ཅན་སྙན་གྲགས་ཅན་ལེ་ཌི་ག་ག་ཁོ་རང་གིས་དེ་སྔོན་རྒྱལ་བ་རིན་པོ་ཆེ་དང་མཉམ་དུ་གཏམ་བཤད་གནང་རྒྱུ་དང་མཉམ་དུ་ཕར་ཚུར་གྲོས་གླེང་གནང་རྒྱུ་གི་ཅིག་དེ་དེ་འདྲས་ཅིག་གི་ཡང་བརྙན་ཐུང་དེ་བཀོད་ཡོང་བ་བྱས་བྱས། སྤུ་གུ་དེ་གནས་ཚུལ་དེ་གཅིག་པོ་རེད་མི་འདུག། འདི་ད་ལྟ་ཚེ་རིང་ཟླ་བ་ལགས་ང་ལ་དྲན་གསོ་གནང་ད་ག་རང་རེད། ཚེ་རིང་ཟླ་བ་གསུངས་པ་བདེན་པ་རེད། ཁ་སང་ཁོ་ན་ང་མ་ཉལ་གོང་ལ་ཊུའི་ཊར་ལྟ་ཡིན་ར། ཊུའི་ཊར་ཁ་ཕྱེ་ལྟ་ཡིན། ལྟ་དུས་ག་ལ་ད་ལྟ་རྒྱ་ནག་གི་ད་བོད་སྐད་ནང་ལ་གོ་ལའི་དུས་བབ་ལབ་ཀྱི་ད་རྒྱ་ནག་གི་ཨིན་ཇི་ནང་ལ་གོ་ལོ་བལ་ཊའིམ་སི་ལབ་ཡ་ཞིག་འདུག། ཁོ་ཚོས་ཀྱི་ངའི་ཊུའི་ཊར་ཁོ་ཚོ་ད་ག་རང་འདུག། ད་བཀོད་ནས་ཆུ་ཚོད་18་འགྲོ་ཟེར་ན་ཁྱེད་རང་གསུངས་པ་ནང་བཞིན་ལེ་ཌི་ག་ག་དང་སྔོན་མ་གོང་ས་སྐྱབས་མགོན་ཆེན་པོ་མཇལ་ཁ་བྱུང་བ་ཅིག། ད་ལེ་ཌི་ག་ག་གོས་ཐུང་རས་སྐྱོ་ཞིག་གྱོན་བསྡད་འདུག། རེད། གྱོན་དུས་ག་ལ་གོས་ཐུང་རས་སྐྱོ་ག་ཀླད་ཤ་ཚོ་མཐོང་དུས་ག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ད་མཛུབ་མོ་འདུག་ཁོ་རང་ཀླད་ཤ་ལ་འདུག་ཨེ་འདྲས་ཨེ་འདྲས་ཕྱག་གནང་གི་འདུག། ཕྱག་གནང་གི་འདུག། འོ་འདི་གི་བི་ཌི་ཡོ་འདི་བཀོད་བྱས་གོ་ལོ་བལ་ཊའིམ་སི་ནང་ཁ་སང་བཅུག་བཞག་རོ། བཅུག་ནས་ད་དཔེ་འགྲེལ་བཤད་ཡོད། ད་རྒྱ་གར་སྤུ་གུ་འདི་གནས་ཚུལ་དེ་མར་འགྲེལ་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ད་ནམ་རྒྱུན་ནས་འདི་འདྲས་རེད་ཟེར། ད་ལྟ་ཚེ་རིང་ཟླ་བ་ལགས་ང་ལ་དྲན་གསོ་བསླངས་དེ་བཞིན་ངས་འདི་ཞུས་པ་ཡིན། ད་ལྟ་ཨ་ཚེ་རིང་ཟླ་བ་ལགས་མུ་མཐུད་ནས་གསུང་རོགས་གནང་། འདི་གི་རྐྱེན་ད་ལྟ་ལེ་ཌི་ག་ག་ཨ་མི་རི་ཀའི་གསུང་བཤད་གནང་མཁན་གྱི་ད་ལྟ་ལེ་ཌི་ག་ག་དང་ད་ལྟ་དེ་ཁོ་རང་རྣམ་པ་རྒྱལ་བ་རིན་པོ་ཆེ་དང་མཉམ་དུ་མཇལ་འཕྲད་བྱུང་རྗེས་ཀྱི་ཕར་ཚུར་གྲོས་གླེང་གནང་རྒྱུ་གི་དེའི་ནང་ལོགས་ཀྱི་དེའི་གི་བརྙན་ཐུང་དེ་ལ་ཡང་གཏུབ་ཡོང་བྱས་བྱས་ཁོ་རང་གི་དེ་སྔོན་དེ་གཅིག་པོ་རེད་མི་འདུག། སྤུ་གུ་དེ་ལ་ཁོ་རང་གི་གོང་ས་མཆོག་ཡིན་པ་གོང་ས་མཆོག་ཆང་གི་ས་འདི་གི་བརྙན་ཐུང་ཞིག་འགྲོ་དང་འགྲོ་དང་འགྲོ་བཞིན་པའི་སྒང་དེ་གཅིག་གཅིག་བྱས་རུང་བ། ད་དེ་གཙོ་བོ་དེ་ང་ཚོའི་ལ་ག་རེ་མཁྱེན་དགོས་པ་རེད། གོང་ས་མཆོག་ཡིན་པ་ཅིག་མཁྱེན་གསལ་རེད། ད་དེ་ཨ་ཧྥེ་རི་ཀའི་གི་ད་འདི་ཡེ་ཤུ་ཆོས་པ་དང་ཐུག་དུས་ལ་ཁོ་རང་གི་དེ་མཇལ་འཕྲད་ཞུ་དུས་མ་ཡོང་ཆོས་དང་རྐྱང་ནས་དངོས་གནས་ཁོ་གཅེས་སྐྱོང་དང་བྱམས་སྙིང་གྲོགས་པོ་འདུ་ཤེས་ཀྱི་འདི་འདྲའི་གི་ཅིག་ཡིན་པ་དང་ད་ཁ་ཆེ་ཡིན་ན་ལས་ཕར་གནང་ཡ་ད་འདི་ར་ཅིག་བྱམས་པ་ར་བྱེད་ཡ་ད་ཅིག་ཡོད་ར། འདི་ར་ཐ་ན་ད་ལྟ་དེ་ཁ་ཆེ་གི་ད་ལྟ་དེ་བུད་མེད་འདི་ཐུག་འདི་ཁོ་རང་རྣམ་པ་གི་གོ་རེ་འདི་བཏུམ་ཞིག་བཏུམ་རྒྱལ་བ་རིན་པོ་ཆེ་གི་ལས་ཟན་འདི་ཚང་མ་ལོ་གཏུབ་བྱེད་བྱེད་བཏུམ་བཏུམ་གནང་རྒྱུ་འདི་འདི་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་མང་པོ་ད་ང་ཚོ་མཐོང་ཡ་ཡོད་པ་དེ་མང་པོ་རེད། ད་རྒྱལ་བ་རིན་པོ་ཆེ་ཡིན་ནའི་འདྲ་ད། ཡིན་རུང་ཁོ་ཚོ་གི་འདི་འདྲའི་འབྲུག་ཅིག་བྱས་ད་ད་ལྟའི་ཁོ་ཚོའི་གི་སྤྱི་ཚོགས་ནང་ལོགས་ལ་འོ་འདི་འདྲའི་གི་རྙོག་དྲ་བསླང་ཡ་ད་ཅིག་ཟུར་ཟ་བྱེད་ཡ་ད་མཚན་སྨད་བྱེད་ཡ་ད་འདི་འདྲའི་གི་འཆར་གཞི་དེ་ཤུགས་ཆེན་པོ་ཞིག་བཏིང་གི་འདུག་བ། ད་འདི་ག་ད་ལྟ་དེ་ ཨ་ཅག་འོད་ཟེར་ལགས་ད་ལྟ་དེ་རྒྱ་ཡིག་ཐོག་ནས་ད་ལྟ་ཐང་ཏན་ཧུང་ཟེར་ཏེ་ཐའེ་ཝན་ལ་ཡང་བོད་པ་ཅིག་རེད། ཁོ་རང་ཉི་མ་གོ་མིན་ཏང་དེ་ཐའེ་ཝན་ལ་ཕར་ཕེབས་རྒྱུ་གི་ཡང་བོད་པ་ཅིག་གི་བོད་མི་ཅིག་རེད། ཁོ་རང་གི་ཡང་ངོ་སྤྲོད་ད་གཞན་དག་ཅིག་གིས་ཁོ་ཡང་གདོང་མཐོང་ཡ་རེད་འདུག་རྒྱ་མི་གི་སྲོལ་རྒྱུན་ཡིན་པ་ད་སྐད་ཆ་བཤད་སྟངས་དང་ལམ་ལུགས་དེ་གི་ཚང་མ་ལོག་ད་ག་རང་འགྲོ་གི་འདུག་ཁོ་གི་སྐད་ཆ་བཤད་སྟངས་སྦྱོར་བ། ཡང་གསང་སྔགས་དང་ད་ལྟ་གསང་སྔགས་ཀྱི་ད་ལྟ་བུད་མེད་ཀྱི་གཅིག་བྱེད་ཡ་ལ་སོགས་པ་དང་དེ་འདྲའི་བསྟན་ཡ་ལ་སོགས་པ་དང་འདི་དེ་ནས་མི་གི་པགས་པ་ཡིན་ནི་ཅིག་པགས་པ་གི་ཐང་ཀ་ས་འདི་དང་ད་ལྟ་དེ་ང་ཚོ་གི་རུས་པ་གི་ཡང་གླིང་བུ་ས་འདི་དང་ཡང་དེ་གི་རྔོག་ཅིག་ད་ཀྱི་བོད་པའི་དེ་གི་ས་རིག་གཞུང་སྐོར་ད་ཚོར་ནི་ཚོར་ནི་ཟུར་ས་བྱེད་ད་བྱེད་དེ་འདྲའི་གི་ད་དྲ་དམག་དེ་འདི་འདུག་བྱེད་བྱེད་བྱེད་དང་། དེ་དང་ང་ཚོ་ད་ལྟ་དེ་བཙན་བྱོལ་ནང་ལོགས་ལ་བཞུགས་མཁན་ཡིན་ནའི་འདྲ། བོད་ནང་ལོགས་ད་ཇོ་ལགས་ལུང་རྟོགས་ལགས་ཀྱི་དེ་ཐད་གཏོང་དུ་བརྒྱུད་ནས་ང་རང་རྣམ་པ་གཅིག་ག་རེ་བྱུང་ག་རེ་མཁྱེན་དགོས་ཀྱི་འདུག་ཟེར་ན། ད་ལྟ་དྲ་རྒྱའི་ནང་ལོགས་ནས་དེ་ལ་རྒྱ་སྐད་ཐོག་ནས་བཤད་ན་认知战ཟེར། ད་དམག་ཅིག་གི་རིགས་ཅིག་རེད། 认知ཟེར་ན་ཁྱེད་རང་གིས་མི་གཞན་དག་གིས་ཧ་གོ་མེད་པ་དེ་ཁྱེད་རང་ཟུར་ཟ་བྱེད་ཡ་དེ་ཁོ་གི་དེ་དཀྱིལ་ནས་བཅད། ཨ་ནི་དེའི་སྒང་ལ་ཁོ་རང་གི་ལྟ་བ་ལངས་ཕྱོགས་དེ་ཕ་གི་ནང་ལ་བཤད་བྱས་བྱས། ཨ་ནི་མི་ནག་པོ་བཟོ་ཡག་གི་འཆར་གཞི་བཏིང་ཡག་ཞིག་མེད་པས། དེ་རྒྱ་མི་སྔོན་མ་ནས་རྦད་དེ་ཁོ་རང་རྦད་དེ་ཁོ་བེད་སྤྱོད་ཞེ་པོ་བཏང་བྱས་བྱས་རྦད་དེ་ཁོ་རང་འདི་བྱེད་རྒྱུ་རྒྱལ་ཁ་ཐོབ་བསྡད་རྒྱུ་རེད། ད་འདི་རང་དབང་ཅན་གྱི་རྒྱལ་ཁབ་དང་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་དེ་བྱས་པ་ཡོད་པ་མ་ཚད། ད་འཛམ་བུ་གླིང་འཇིག་རྟེན་འདིའི་སྒང་ལ་བཞུགས་མཁན་གྱི་མི་སུ་འདྲ་ཅིག་ཡིན་པ་ཆ་བཞག་པ་ཡིན་ན་འདིའི་སྒང་ལ་ཁོ་གི་ད་ག་རང་བེད་སྤྱོད་གཏང་གི་འདུག་ཨ། འདི་གི་རྐྱེན་པས་ང་ཚོ་གི་འདི་འདྲའི་སྒང་ལ་གཅིག་ནས་ཁོང་ཁྲོ་ཟ་མ་བ་བྱས་བྱས་དངོས་གནས་ཁོ་རང་ད་འདི་དམག་ཅིག་ངོས་འཛིན་པ་བྱས་བྱས། གཉིས་པ་འདི་ཟུར་ཟ་མེད་པ་དང་འཚེ་མེད་ཞི་བའི་ཐོག་ནས་ང་ཚོ་གི་ཕར་ཚུར་ད་འགྲེལ་བཤད་རྒྱབ་རེད་བ། འགྲེལ་བཤད་རྒྱག་དེ་དཔེ་གལ་ཆེན་པོ་ཞིག་འདུག་ང་། དེ་ནས་དེ་དངོས་གནས་ངས་འབོད་སྐུལ་ཤུགས་ཆེན་པོ་ཞུ་ཡ་དེ་ད་ག་རང་རེད། ང་ཚོ་གི་གསར་འགྱུར་གསར་ཁང་ཕྱི་རིང་ཆེ་ཚང་ད་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལྟའི་རྡ་རམ་ས་ལ་བཞུགས་ཡོད་པའི་རྐྱེན་པས་ཁོ་རང་རྣམ་པ་ད་ལྟ་གསར་འགྱུར་གསར་འགོད་པ་ད་དེ་ཚོ་BBC ཡིན་ནའི་འདྲ། CNN ཡིན་ནའི་འདྲ། Washington Post ཡིན་ནའི་འདྲ། ད་ཆོག་པོ་དེ་ཕི་ཡུ་གོ་ད་ནམ་རྒྱུན་ནས་ང་ཚོའི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་འབྲེལ་བ་ཕར་དེ་ཡག་པོ་ར་བཟོས་བཞག་ཡོད་པ་ཅིག་བྱས། རེད་བ། ད་ནི་དེ་དགའ་ལྡན་ཕོ་བྲང་ཡིན་ང་འདི་འདྲས་ཀྱི་ང་རང་རྣམ་པ་ཚོ་དེ་གི་ད་ལྟ་དེ་ལས་ཁུངས་ཁག་ནང་གི་ག་འདྲ་བྱུང་མི་འདུག་ཨ། དེ་ནས་དེ་ལ་ཕར་ཚུར་འགྲེལ་བཤད་སྐྱོན་ཡ་དང་ཕར་ཚུར་འབྲེལ་བ་ཡོད་ཅིག་རེད་བ། ད་དེ་ལ་འདི་རྒྱ་སྐད་ཐོག་ནས་ཟེར་ན་媒体公关ཟེར་བ། 公关ཟེར་ན་མ་གནས་ཚུལ་ཞིག་བྱུང་བའི་གཞུག་གུ་ལ་ཨ་ལས་སྐད་ཆ་ཞིག་དྲིས་ཚར་ཞུས། ཁ་སང་ང་གོ་ཐོས་ལ་དགའ་ལྡན་ཕོ་བྲང་ལ་ད་ལྟ་CNN གི་ཞལ་པར་མང་པོ་ཕུལ་ཞིག་བྱས་ནས། འདི་ཡང་བརྡ་ལན་རག་མེད་པའི་བཀའ་མོལ་བྱས་སྐད་ཆ་བྱས་འདི་བྱུང་ཡས་འདི་ར། CNN མ་རེད། འདི་རེད། New York Times རེད་ར། New York Times གི་ཁོ་རང་ཚོ་འདི་ནང་བྲིས་ཤག་ནི་ཨེ་ཌི་ཤི་ནལ་གནས་ཚུལ་ནང་ད་གནས་ཚུལ་རྒྱས་པ་དེ་ཁོང་ཚོའི་གི་རྡ་རམ་ས་ལ་གི་ད་ཚེ་བརྟན་བསམ་འགྲུབ་ཆོས་སྐྱབས་པ་ཟེར་ཞིག་འདུག་རྒྱལ་བ་རིན་པོ་ཆེ་ད་དྲུང་ཆེ་ཁོ་རང་ལ་འབྲེལ་བ་བྱས་པ་ཡིན། ཡིན་ན་ཁོ་རང་གིས་སྐད་ཆ་བཤད་མ་སོང་ཅེས་གསུང་གི་འདུག་ད་འདི་ང་ཚོ་གི་ནོར་འཁྲུལ་ཆེན་པོ་ཅིག་བྱུང་ཡོད་རེད་བསམ་གི། ད་དེ་ནས་ང་ཚེ་རིང་ཟླ་བ་ལ་དྲི་བ་གཅིག་འདི་ཡིན་ད། ད་ཁྱེད་རང་བོད་ནང་འབྲེལ་བ་མང་པོ་ཡོད་ར། བོད་ནང་ཁྱེད་རང་ལྷ་ས་ནས་ཕེབས་ཡོད་དེ། ཁྱེད་རང་ལོ་ཚད་མཉམ་པ་དང་ཁྱེད་རང་ལས་རྒན་པ། ད་བོད་པའི་གི་ས་ཆ་ཁུག་ཀྱོག་སྡེ་བ་ལ་ཡང་སྙིང་རྗེ་སྤྱི་ཚོགས་དྲ་རྒྱ་གི་གནས་ཚུལ་ཧ་མ་གོ་དེ་འདྲ་ཡོང་སྲིད་པ། ད་ལྷ་ས་ད་མང་ཆེ་ཅིག་གི་ད་བརྒྱ་ཆ་50་ཕལ་ཆེར་ནམ་རྒྱུན་དྲ་རྒྱ་ལྟ་གི་ཡོད་རེད་བསམ་གི་འདུག་ར། དེ་འདྲ་ཡིན་དུས་ད་ཁྱེད་རང་བོད་ནང་གི་ང་ཚོ་བོད་པ་ཚོ་གི་ཡང་གནས་ཚུལ་དེ་མཐོང་ནས་སྙིང་རྗེ་སེམས་ཁྲལ་འདྲ་བོ་བྱེད་ཀྱི་འདུག་ཡང་ཅིག་ག་རེ་ང་ཚོ་བཙན་བྱོལ་ནང་ལ་རེ་བ་རེ་རྒྱག་གི་འདུག་ད་དེའི་ཐོག་ལ་ཚོར་བ་རེ་ག་རེ་ཡོང་གི་འདུག་ཡང་ཁྱེད་རང་གིས་མཁྱེན་པ་དེ་འདྲ་ཡོད་ན། ད་ལྟ་གཙོ་བོ་དེ་ད་དངོས་གནས་ཁོ་ཐུགས་རྗེ་བཀའ་དྲིན་དུ་དུས་རབས་21སྐྱེས་བསྡད་ཡོད་ཙང་ཚང་མ་ལོག་ད་ཅིག་གི་དྲ་རྒྱ་དང་དྲ་ལམ་ར་ཅིག་བེད་སྤྱོད་བཏང་ཡ་ར་ཅིག་གི་གོ་སྐབས་ཅིག་མཉམ་ཡོད་པ་དེ་ཐུགས་རྗེ་བཀའ་དྲིན་ཡིན་པ་དེ་གསལ་པོ་ཅིག་ཆགས་དགོས་ར། དེ་ག་དེ་ཨ་ནི་ཁ་ཤས་གོ་དུས་མ་ད་སྤྱི་ཚོགས་དྲ་རྒྱ་ཆོམ་ཅིག་ད་ཉན་མང་པོ་ད་ཁ་ཁ་པ་དང་གཟི་ཉམས། དམིགས་བསལ་ཇོ་ལགས་ལུང་རྟོགས་ལགས་ཀྱི་དེ་ནི་བོད་ནང་གི་གཟི་ཉམས་དཔེ་མི་སྲིད་མང་པོ་ཡོད་ཟེར་བྱས་ང་ལ་འབྲེལ་བ་མང་པོ་བྱས་གནང་བྱུང་། དེ་གི་རྐྱེན་པས་ན་གཙོ་བོ་དེ་ངས་ག་རེ་གཙོ་བོ་དེ་ད་ལྟ་སྤྱི་ཚོགས་དྲ་རྒྱ་གི་ནང་ལོགས་ལ་བོད་ནང་ལོགས་ཀྱི་བོད་པ་ད་འདི་ཚོ་གོ་ནི་མ་གཅིག་ནས་ད་སེམས་སྐྱོ་པོ་ར་བྱས་ར་ད་གཉིས་པ་དེ་སོ་སོ་རྒྱ་མི་གི་དེ་ག་ཚད་ཀྱི་ང་ཚོ་ཟུར་ཟ་བྱས་མི་ག་ཚད་ཀྱི་བོད་ནང་ལོགས་ཀྱི་འདུ་ཤེས་དེ་ཤུགས་ཆེ་སླེབས་ཀྱི་ཡོད་དེ་ང་གསལ་པོ་མཐོང་གི་འདུག་ད་དེ། རྒྱལ་བ་རིན་པོ་ཆེ་མཚན་སྨད་ག་ཚད་ཞུས་པ་ཡིན་ནའི་ལས། མཚན་སྨད་ག་ཚད་ཀྱི་ཞུས་པ་ཡིན་ནའི་ལས། ཁོ་གི་དམིགས་ཡུལ་དེ་མཚན་སྨད་ཞུ་ཡ་རེད། ཡིན་རུང་ང་ཚོས་ཀྱི་གོང་ས་མཆོག་གི་སྐུ་པར་མཇལ་ཡ་རག་དེ་ ང་ཚོའི་འདི་ཆགས་ཚར་ད་ག་སོང་རེད་དེ། ཨོ་མ། དཀོན་མཆོག་མཁྱེན། ཁོང་ཚོ་སྐུ་པར་མཇལ་རག་སོང་བསམ་བསམ་ཅིག་ཡོད་མ་རེད། ཚོར་བ་ཅིག་ཡོད་ར། ཡིན་རུང་རྒྱ་མི་གི་ཟུར་ཟ་ག་ཚོད་ཅིག་དང་ཁོང་ཁྲོ་དང་ང་རྒྱལ་དེ་ཁོང་ཁྲོ་དང་ང་རྒྱལ་དེ་རང་བཞིན་སླེབས་ཡོང་དུས་མ་འདུ་ཤེས་དེ་སླེབས་དེ་རེད་བ། མི་རིགས་གཅིག་གི་འདུ་ཤེས་དང་བོད་པ་ཡིན་པའི་གི་འདུ་ཤེས་དང་ལ་གཅིག་ཡོད་མ་རེད། ལ་རྒྱ་དེ། བྱས་ཙང་འདི་ཡིན་དུས་མ་རྒྱ་མི་གིས་ག་ཚད་ཀྱི་ཟུར་ཟ་བྱས་ཡོད་ན་ལས་ག་ཚད་ཀྱི་ང་ཚོའི་གི་འདི་ཞུ་བ་མ་རེད་བས། མི་ས་དེ་དག་རེད་བ། ད་མི་དང་མི་དཔེ་ཆ་བཞག་ན། ང་ཚོར་པོ་ཡོད་པའི་རྐྱེན་པས་དཔེ་ཆ་བཞག་ན་ངས་ཇོ་ལགས་ལུང་རྟོགས་ལགས་ཁྱེད་རང་ལ་མཚན་སྨད་ཞུས་པ་དང་ངས་ཁྱེད་རང་མ་ཉེས་ཁ་གཡོགས་བྱས་པ་དང་། སོ་སོ་འཇོན་གི་མེད་ཙང་མི་འཇོན་མཁན་ཅིག་ལ་ཨ་ནི་བེད་ཏོག་རེ་འདི་བྱ་ཡ་ཞིག་མེད་པས། མི་ཡག་པོ་དེ་ལ་ནག་པོ་བཟོ་ཡ་ཞིག་ཡོད་མ་རེད་པས། འདི་ཡིན་དུས་མ་འདུ་ཤེས་འདི་ཤུགས་ཆེ་ཤོས་དེ་འཛམ་བུ་གླིང་གི་བལྟས་བསྡད་པ་རེད། ད་གོང་ས་མཆོག་ཡིན་པ་ཆ་བཞག་ན་དགུང་ལོ་དེ་པར་80 གྱ་གྲངས་ནང་ལ་ཕེབས་ཡོད་རེད། གོང་ས་མཆོག་ད་མཚན་སྨད་ག་ཚོད་ཞུས་ཡོད་ནི་ལ་ག་ཚོད་ནག་སུབ་ཐེབས་ཐུབ་རེད། ད་དངོས་གནས་འདི་དྲང་པོ་བཤད་དངོས་གནས་ནི་དགུང་ལོ་ཡིན་པར་ཕེབས་བསྡད་ཡོད་རེད། དེ་ལས་ཡིན་རུང་བོད་ནང་ལོགས་ཀྱི་བོད་མི་ད་ངས་ག་འདི་མཐོང་མི་འདུག་དཔེ་ཆ་བཞག་ན་འདི་སྔོན་དུ་བ་ལ་རེད། 2008་ཡིན་ནའི་འདྲ། 2012་ལོ་དེ་བ་ཡིན་ནའི་འདྲ། རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་མཁན་མང་པོ་བྱུང་འདུག་དཔེ་ཆ་བཞག་ན་ད་དུང་གོ་ན་མཉམ་དུ་དེ་འཆི་མེད་ལྷ་མོ་ལགས་ཡིན་ནའི་འདྲ། ད་ལྟ་དེ་རྒྱ་ནག་དང་འཆི་མེད་ལྷ་མོ་ལགས་ཁོ་རྒྱ་མི་གིས་ག་ཚད་ཟུར་ཟ་བྱས་ཡིན་ནའི་བོད་པ་སྤུ་གུ་ཡིན་ནའི་འདྲ། ང་དང་ང་ལ་ཚང་ལོག་རིག་པ་རྣོ་ཐག་ཆོད་རོ། སྒོ་བྱང་བརྗེ་པོ་ལོག་མིང་བརྗེ་པོ་ལོག་ཨའི་ཌི་དེ་གཅིག་VPN་བེད་སྤྱོད་བཏང་། དེ་ནས་དྲ་དམག་རྒྱག་རེ་ཕར་མཉམ་དུ་ཕར་དྲ་དམག་རྒྱབ་ཡ་བྱུང་བས། དྲ་དམག་ཞིག་རྒྱབ། དྲ་དམག་རྒྱབ་ཡ་ད་གནས་ཚུལ་དངོས་ཡོད་དེ་བཤད་དགོས་ཡ་ད། ཨ་ནི་དེ་ནས་དམག་སུ་མ་བཏང་ཡང་གསལ་འདུག་ནོ་དེ་བཤད་ཡོད་མ་རེད། ང་ཚོ་གི་དམག་དེ་ངོས་འཛིན་ག་ཆོག་རེད་ཟེར་ན་ཁོ་གི་རྫུན་མ་བཤད་ཡོད་ནོ། ང་ཚོ་དངོས་གནས་དེ་བཤད་བཞག་པ་ཡིན་ན་ནི་འདི་ཅིག་འདུག་ཨ། དེ་གསལ་གསལ་འགྲོ་གི་འདུག་ཨ། བྱས་ཙང་Twitter་ནང་ལོགས་ད་ལྟ་དེ་ད་ཡོངས་གྲགས་མཁྱེན་གསལ་རེད། ཨ་ཅག་འོད་ཟེར་ལགས་ནས་གཙོས་པའི་ད་ལྟ་དེ་ཕྱོགས་པ་ཅིག་གི་ད་ལྟ་རྒྱ་གར་དེ་གི་ད་ལྟ་དེ་rapper་Tina Misa་དེ་ཁོང་ཚོ་ལས་གི་ལ་ད་ལྟ་དེ་ཕྱོགས་པ་ཅིག་ད་ལྟ་YouTuber་དེ་གི་དེ་ཚོ་ལས་གི་ཇོ་ལགས་ལུང་རྟོགས་ལགས་ད་ལྟ་འདི་གི་འབོད་སྐུལ་གི་རྐྱེན་པས་Twitter་ནང་ལོགས་ལ་ད་མིང་བཟོས་སྒོ་བྱང་བཟོས་ཅིག་དེ་འདྲ་བྱས་བྱས་ཨ་ལས་དངོས་གནས་ཁོ་གསལ་བཤད་བྱས་བྱས་དེ་ལས་ཡག་པོ་ཞེ་པོ་ཞིག་ཁྱབ་འགྲོ་གི་འདུག་ཨ། དེ་དཔེ་ཡག་པོ་གསུང་གི་འདུག་འདི་དེ་ག་རེ་ཡིན་ཟེར་ན་ཁོ་གི་རྫུན་མ་བཤད་ཡོད་གི་ན་ང་ཚོ་དྲང་པོ་ད་བཤད་ད་ང་ཚོ་ལ་དཀའ་ངལ་ཅི་ཡང་ཡོད་མ་རེད། དཀའ་ངལ་ཅི་ཡང་ཡོད་མ་རེད། འོ་དེ་གི་རྐྱེན་པས་ནི་བོད་ནང་ལོགས་ཡིན་པ་ཆ་བཞག་ན་བོད་པ་དངོས་གནས་ཁོ་རང་འདིར་བཤད་ལ་ད་ལྟ་འདུ་ཤེས་དེ་ཆེར་ཆེར་མི་འདུག་ཆུང་ཆུང་འགྲོ་གི་རེད་བསམ་བསམ་ཁོ་བརྗེད་མི་འདུག་དེ་ནས་འདི་རྣམ་པ་ཚོ་འདི་ནང་ལ་མཉམ་ཞུགས་བྱེད་འདོད་པ་དེ་འདྲ་ཡོད་ན་ང་ལ་འདི་མགྲོན་བརྡ་བཏང་ནས་རོགས། ད་ལྟ་ཡེ་ཤེས་ལགས་ཀྱིས་མགྲོན་བརྡ་ཐེངས་མ་གཉིས་བཏང་ཟིན། ངས་ཕར་ངོས་ལེན་བྱས་པ་ཡིན་ན་ཡང་ཁོ་རང་གིས་ཚུར་མེད་པ་བཟོས་ཟེར་བ། ད་འདི་གཅིག་ད་དེ་ནས་ཚེ་རིང་ཟླ་བ་ལགས་ད་ངས་དྲི་བ་གཅིག་ཞུ་ཡས་ལ་ཁར་དུ་ར་ད། ང་ཚོ་བོད་པའི་སྤྱི་ཚོགས་ནང་ད་ཕྱོགས་གཅིག་འདི་ལ་ང་ཚོ་ཆབ་སྲིད་ཀྱི་སྲིད་བྱུས་དབུ་མའི་ལམ་ཡིན་དུས་མང་པོ་ཅིག་གིས་ད་རྒྱ་མི་དང་གྲོགས་པོ་སྒྲིག་དགོས་རེད། གྲོགས་པོ་དང་འཆམ་པོ་བྱེད་དགོས་རེད། ད་ང་ཚོ་ཁ་ད་བོད་དོན་ལ་རྒྱབ་སྐྱོར་བྱེད་རྒྱ་རིགས་མང་པོ་ཞིག་ཡོད་ཟེར་ན་ནམ་རྒྱུན་ང་ཚོ་གསུང་བསྡད་དགོས། ང་ཚོ་བཤད་བསྡད་དགོས་རེད་བ། ཨ་ནི་སྒང་ལ་བཞུགས་མཁན་ཚོ་ཡིས་གསུང་གི་ཡོད་རེད། རྒྱ་རིགས་ཅིག་རྒྱ་རིགས་གྲོགས་པོ་རྒྱ་རིགས་གྲོགས་པོ་རྡ་རམ་ས་ལ་ད་ཁྱེད་རང་བཞུགས་ཀྱི་ཡོད་དུས་རྟག་པར་ཆག་པ་ཆག་པ་དེ་འདྲ་གོང་ས་སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུ་བར་སླེབས་ཀྱི་འདུག་ཁྱེད་རང་མཐོང་བ་ཡོད་རེད་ཕལ་ཆེར་ཕལ་ཆེར། ཨ་རི་ནས་ང་ཚོ་བོད་པ་ཅིག་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་མཇལ་ཁ་རག་ཡ་དཔེ་མི་སྲིད་པའི་ཁག་པོ་ཡོད་རེད། ད་ཁྱེད་རང་དྲང་པོ་ཞུ་བ་ཡིན་ན་ར། ཁྱེད་རང་བོད་ནས་ཁྱེད་རང་དང་ཨ་མ་ལགས་གཉིས་བོད་ནས་ཕེབས་པ་སོང་ཙང་ད་དེའི་བསོད་ནམས་ཀྱིས་ང་ས་རག་དང་མཇལ་ཁ་འགྲོ་རག་དང་མ་རེད། ང་ཚོ་ད་དཔེ་མི་སྲིད་ཁག་པོ་ཡོད་རེད་ད། ད་ཡིན་པ་ཡིན་ན་རྒྱ་རིགས་གྲོགས་པོ་ཡིན་ལབ་བྱས་ད་གང་ལྟར་མང་པོ་ཞེ་པོ་ཅིག་རྡ་རམ་ས་ལ་མཇལ་ཁ་རག་ཡོང་གི་རེད། ནམ་རྒྱུན་ནས་ཁོང་ཚོ་གིས་རྩོམ་ཡིག་ག་རེ་བྲིས་པ་ཡིན་ནའི་བོད་རྒྱ་མིའི་འོག་ལ་ཡིན་པ་གཞི་བཞག་གི་ཐོག་ནས་ཁོང་ཚོ་གིས་རྩོམ་ཡིག་བྲིས་ཀྱི་རེད། ད་དབུ་མའི་ལམ་ཡག་པོ་དང་ག་རེ་བྲིས་པ་ཡིན་ན་ཡང་ད་ཁོང་ཚོ་གི་རྩ་བའི་དམིགས་ཡུལ་དེ་བོད་རྒྱ་མིའི་འོག་ལ་གཞི་བཞག་བྱས་རོགས། དེའི་སྒང་ནས་ཁོང་ཚོ་གིས་རྩོམ་བྲིས་ཀྱི་འདུག་ད་ངའི་དྲི་བ་ག་རེ་ཡིན། ད་ད་ལྟའི་དུས་ཚོད་ཛ་དྲག་གི་དེ་ད་བོད་པ་ཚང་མ་སེམས་ཁྲལ་བྱེད་དེ་ཡོད། དེ་ལ་རྒྱལ་བ་རིན་པོ་ཆེ་དད་པ་ཡིན། དབྱིན་ཇི་མང་པོ་ཅིག་གིས་དེ་ལ་གསལ་བཤད་བྱས་ཡོད་རེད། རྒྱ་གར་ད་དེ་རིང་འགྲོ་བའི་དཔེར་ན་ཁ་སང་ལ་དྭགས་འགྲོ་བ་ཆ་མཚོན་པ་ཡིན་ན་ལ་དྭགས་ནང་པའི་ཆོས་ཚོགས་རེད། ལ་དྭགས་དགོན་པའི་ཆོས་ཚོགས་རེད། ཁོ་ནི་ལ་དྭགས་ཀྱི་ད་ལྟ་རྒྱ་གར་གྲོས་ཚོགས་འོག་མའི་སྤྱི་འཐུས་སྐུ་ཞབས་འཇམ་དབྱངས་ལགས་ཀྱིས་ཕྱག་ཡིག་བསྩལ་ཡོད་རེད། ཁོ་རང་གིས་གཏམ་བཤད་གནང་ཡོད་རེད། ད་ག་ནང་བཞིན་ལ་དྭགས་ས་གནས་BJP་གིས་བྱས་ཡོད་རེད། ད་ག་ནས་ཁ་སང་མོན་རྟ་དབང་ཁུལ་ལ་ཡིན་པ་ཡིན་ན་ཡུལ་མི་ཚོ་གིས་ད་འདུག་ཕྱག་ལས་གནང་ཡོད་རེད། ཨ་ནི་ད་བོད་དོན་ལ་ནམ་རྒྱུན་གྱི་རྒྱབ་སྐྱོར་ཡིན་ལབ་མཁན་མང་པོ་ཅིག་ཐོན་ཡོད་རེད་ཡ། ད་རྒྱ་རིགས་ཀྱི་ནང་ལོགས་ནས་ད་ལྟ་གི་གནས་ཚུལ་དེའི་ཐོག་ལ་རྒྱལ་བ་རིན་པོ་ཆེ་གིས་དེ་དང་དེ་འདྲ་གནང་བ་འདི་ཨ་ནི་རིག་གཞུང་དང་མཐུན་པ་རེད། སྤྱི་ཚོགས་དྲ་རྒྱ་ནང་འགྲོ་བསྡད་པ་དེ་འགྲེལ་བཤད་ལོག་པ་རེད་ཟེར་ནས་རྒྱ་མིའི་གི་ཕྱོགས་ནས་དེ་འདྲའི་རྩོམ་ཡིག་བྲིས་མཁན་དང་དེ་འདྲའི་ཡག་པོ་བྲིས་མཁན་དེ་འདྲ་ཁྱེད་རང་མཐོང་སོང་ཡ། ང་ད་ རྒྱ་ཡིག་ཤེས་ཀྱི་མ་རེད་ད་ར། དྲང་པོ་བཤད་ན་ར། ཨིན་ཇི་ནི་ཅིག་མཐོང་མ་སོང་། ཨན་ཁྱེད་རང་གིས་མཐོང་སོང་དེ་འདྲ་ཅིག་འདུག་མང་པོ་འདུག་མང་པོ་འདུག་ད་དཔེ་ཆ་བཞག་ན་ད་ལྟ་དེ་རྒྱལ་བ་རིན་པོ་ཆེ་དང་མཇལ་ཁ་ཞུས་གནང་ཚར་རྒྱུ་གི་ད་ལྟ་སུད་སི་ཏན་ད་ལྟ་རུའི་ཏན་ཟེར་སུད་སི་ཏན་ལུས་པ། སུད་སི་ཏན་ལ་ད་ལྟ་དེ་མོ་རི་ཟེར་ཅོ་རི། ཁོ་རང་99 གྲངས་ 98 ལོ་ཟེར་ཅིག་ལ་དེ་རྒྱ་མི་གི་ནང་ལོགས་ནས་གོང་ས་མཆོག་མཇལ་འཕྲད་དང་པོའི་རིགས་ཡིན་གསུང་གི་འདུག་ཁོ་རང་གི་ད་ལྟ་དེ་ཊུའི་ཊར་ནང་ལོགས་ངོ་སྤྲོད་གནང་ཞིག་བྱ། ཁོ་རང་གི་ལས་བེད་ལ་ཁོ་རིག་གཞུང་དེ་འདི་སྒང་འགྲེལ་བཤད་དཔེ་མི་སྲིད་ཡག་པོ་སྐྱོན་གནང་གི་ཐུབ་ཀྱི་འདུག་ད་ང་ཚོས་འགྲེལ་བཤད་བརྒྱབ་པ་ཡིན་པ་ཡིན་ན་ལ་ཁོ་བོད་པ་རེད་བྱས་ཙང་ཁོས་ཕྱོགས་ཞེན་བྱེད་ཀྱི་རེད་ཟེར་འདུག་ཨ། དེ་ལས་ལྷག་ཙམ་ཞིག་ངས་གདོང་པ་བསྟན་འདི་སྒང་དེ་འདི་ང་ཚོའི་རིག་གཞུང་ཡིན། ཡིན་རུང་ཁྱོད་ཚོ་གི་འདི་ལྟད་མོ་འདི་མགོ་ནས་རྐུབ་ཏུ་མ་བསྡད་པ་བྱས་འདིའི་ནང་ལོགས་གཏུབ་བྱས་བྱས་བཤད་པ་ཡིན་ན་འདི་ངས་ཡག་པོ་མཐོང་མ་སོང་ཟེར་ཞིག་ཡོད་མ་རེད་པས། གོང་ས་མཆོག་འདི་གོང་ས་མཆོག་གི་ད་ང་ཚོ་བྱམས་དང་སྙིང་རྗེ་འདི་འདྲས་ཀྱི་དམིགས་བསལ་གྱི་ད་ལྟ་ཨ་འདྲས་ཟེར་བྱས་འདི་གནང་གི་ཡོད་རེད། དེ་ལས་ང་ཚོ་གི་འདི་བེད་སྤྱོད་ལོག་པ་བཏང་པ་ཡིན་ན་འདི་ཡག་པོ་ཞིག་མཐོང་མ་སོང་ཟེར་བྱས་ངས་གདོང་པ་བསྟན་བྱས་བྱས་འདི་བཤད་པ་ཡིན་ན་ཁོ་ཚོ་གི་ང་ཚོ་འདི་ཤོར་མ་རེད་པས། ངོས་ལེན་ཞུ་ཐུབ་ཡ་ར་ཅིག་འདི་འདྲས་ཆགས་མི་འདུག་བྱས་ཙང་རྒྱ་མིའི་ཐོག་ནས་ད་མང་པོ་འདུག་མང་པོ་འདུག་ད་འདི་འདྲས་རེད་ཤག་ཞེས་ཞུ་མོ་རེད། ཡིན་རུང་ད་ལྟ་དེ་དངོས་གནས་གོང་ས་མཆོག་མཇལ་འཕྲད་ཞུས་ནས་གོང་ས་མཆོག་ངོ་མཁྱེན་མཁན་དམིགས་བསལ་གྱི་ད་ངོ་མཁྱེན་ཡ་དེ་དུས་ཚོད་ལ་དཔག་པའི་གི་ད་དཔེ་ཆ་བཞག་ན་ཇོ་ལགས་ལུང་རྟོགས་ལགས་དང་ང་ལོ་60ལྷག་ཙམ་ཞིག་གི་ད་ཕར་ཚུར་འབྲེལ་བ་ཡོད་པ་དང་ཁྱེད་རང་མི་སྣ་ག་འདྲས་ཅིག་ཡིན་པ་ཅིག་ངས་ཧ་གོ་མཁན་པ་བྱས། ཨ་ནི་ཁྱེད་རང་གི་དངོས་ཡོད་དེ་འདི་འདི་རེད་ཟེར་བྱས་ངོ་སྤྲོད་གནང་གི་འདུག་འོ་དེ་ཟེར་བྱས་གོང་ས་མཆོག་ངོ་སྤྲོད་གནང་མཁན་ལས་དཔེ་མི་སྲིད་མང་པོ་འདུག་འདི་རྐྱེན་པས་ཡང་འདི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་དངོས་གནས་ཁོ་རང་ད་དངོས་གནས་ཁོ་རང་ད་འདི་ཅིག་རེད་ཤག་ཡིན་རུང་དེ་འདྲའི་གནས་ཚུལ་དེ་འདྲའི་བྱུང་བ་དང་ང་ཚོ་བོད་པ་དེ་དོན་དུ་མཐུན་སྒྲིལ་བྱུང་ཐུབ་ད་དེ་འདྲའི་ཆགས་ཐུབ་རེད་བསམ་ཡང་ཅིག་དཀའ་དགོས་ཡ་ཅིག་རེད་ཤག་དཀའ་དགོས་ཡ་དེ་དེ་རིགས་གནས་ཚུལ་དེ་གི་རྐྱེན་པས་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལོགས་མང་པོ་ཞིག་ ང་ཚོ་གི་ད་ཧ་ལོར་རྒྱ་ནག་གི་དྲ་རྒྱའི་ནང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྡུག་རིགས་ངན་ཚད་དེ་འདྲ་བཤད་ཡོང་དུས་ཡང་བོད་པ་གཞན་པའི་ཐོག་ནས་ད་ང་ཚོའི་འགོ་ཁྲིད་ལ་སྡུག་ཅག་ལབ་སོང་བསམ་བྱས་ཁོང་ཁྲོ་དེ་ཆེ་རུ་ཆེ་རུ་ཆེ་རུ་དེ་འདྲ་ཅིག་ས་བོན་ཅིག་བཏབ་བཞག་བཏབ་ཡོང་གི་རེད། ད་དེ་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ད་ཁོང་ཁྲོ་དང་ཆགས་སྡང་ཡག་པོ་མ་རེད། ཆབ་སྲིད་ཀྱི་ཐོག་ནས་ཡང་དེ་ཚོ་གི་དེ་ཚོ་གལ་ཆེན་པོ་རེད་བསམ་གྱི་ཡོད་ར། ག་ཟེར་ན། དེ་ལ་བརྟེན་ནས་མི་རིགས་ཀྱི་ལ་རྒྱ་ཅིག་ཡང་ལ་རྒྱ་གི་སོན་ཅིག་བཏབ་ཀྱི་ཡོད་གཅིག་དེ་རེད། དེ་ལ་བརྟེན་ནས་དགྲ་སུ་ཡིན་པ་དེ་ངོ་ཤེས་པའི་གི་སོན་ཅིག་བཏབ་ཀྱི་ཡོད་རེད། རྒྱ་མི་ཁོ་རང་ཚོ་ཡི་ཧ་གོ་ན་མ་གོ་དེ་འདྲ་ཅིག་བཏབ་ཀྱི་ཡོད་རེད། དེ་ཕྱོགས་བཟང་ཕྱོགས་དེ་ལ་ཕྱོགས་གཉིས་ཀ་ལྟ་ཡ་ད་ཡིན་ནའི་ད་ནན་གྱི་གནས་ཚུལ་དེ་ལ་བརྟེན་ནས་ཡང་ཕྱོགས་གཅིག་ནས་ང་ཚོ་བསམ་བཏང་བ་ད་ད་ལྟའི་དུས་ཚོད་དེ་ལ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་འདྲ་བོ་ཅིག་རེད། ད་དྲ་རྒྱ་ནང་ལྟ་བ་ཡིན་ན་ང་ཚོ་ཚང་མ་ཚ་ཚ་འུར་འུར་གྱི་དམིགས་ཡུལ་གཅིག་སྒང་ལ་ཤུགས་རྒྱག་ཡོང་གི་འདུག་ད་དེ་ཡང་ང་ཚོ་ཡག་པོ་རེད་བསམ་གྱི་འདུག་ཡོད་ན་ངེད་ཀྱིས་ད་ནམ་རྒྱུན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་རྡོག་རྩ་གཅིག་སྒྲིལ་ཡོད་མ་རེད་ལབ་མཁན་རིགས་གཅིག་ཡོད་རེད། ད་ཁྱེད་རང་གོ་ཡོད་ཀྱི་རེད་བསམ་གྱི་འདུག་ར། ང་འགྲོ་བས་ན་ནམ་རྒྱུན་རྡོག་རྩ་གཅིག་སྒྲིལ་ཡོད་པ་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་ཟེར་དེ་ག་རེ་ལབ་དགོས་ལ་ང་རང་གི་གོ་བ་རྒྱག་སྟངས་དེ་རེད། ད་འགག་ལ་འཕྲད་པའི་སྐབས་སུ་མཉམ་དུ་ཐོན་ཐུབ་ཡས་དང་། རྒྱལ་ཁབ་དང་མི་རིགས་ཀྱི་གནད་དོན་སྐོར་ལ་ཐུག་དུས་སྒང་ལ་ཨ་ནི་ང་ཚོ་རྡོག་སྒྲིལ་ཐུབ་ཡས་ཤིག་འདུག་འདི་ལ་རྡོག་རྩ་གཅིག་སྒྲིལ་ལབ་དགོས་རེད་མ་གཏོགས། ནམ་རྒྱུན་རྒྱལ་ཁབ་གཅིག་ནང་ལོགས་ལ་བསམ་ཚུལ་མ་མཐུན་པ་ལྟ་བ་མི་མཐུན་པ་བཤད་རེས་ཡོང་ཡས་འདི་ཡང་ང་རང་གི་བསམ་སྟངས་ནང་དང་མང་ཚོགས་ཀྱི་ཡང་ཅིག་གཟིགས་བྱེད་འདྲ་ཞིག་ནམ་རྒྱུན་རྒྱ་གར་ནང་ལབ་རེད། Beauty of the democracy ལབ་རེད་ཡ། དམངས་གཙོ་གི་མཛེས་ཆོས་འདྲ་བོ་ཞིག་རེད་ཅེས་དེ་བཤད་ཀྱི་ང་འདི་འདྲ་བསམ་འདུག་སོང་ཙང་ད་ལན་འདི་ད་ང་ཚོ་ཅིག་ད་བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ན་ད་དེ་བ་ད་ས་ཁང་ག་ད་གང་ཞིག་མ་གཏོགས་གཞན་པ་ད་བོད་པའི་སྤྱི་ཚོགས་ནང་ངོ་དེབ་ག་བ་ལྟ་བ་ཡིན་ན་ཚང་མ་འདིའི་ཐོག་ལ་སེམས་ཁྲལ་གཅིག་མཚུངས་འདྲ་བོ་ཞིག་རེད་འདུག་ར། ཚང་མ་རེད་འདུག་བ། དེ་ངེད་ཀྱིས་ཡག་པོ་འདྲ་ཞིག་མཐོང་སོང་། ཁ་སང་ད་ཁྱེད་རང་གིས་ཧ་གོ་ལོ་ཟླ་བ་ཁ་ཤས་སྔོན་ང་ཚོ་ཧྥ་རན་སི་ལ་ཡང་བོད་པ་ཅིག་རྒྱ་མི་ཟ་ཁང་ཅིག་ལ་བསད་སོང་། ཁྱེད་རང་མཐོང་ཡོད་རེད། དེ་དུས་ཡིན་པ་ཡིན་ན་ང་ཚོ་ཡང་ཅིག་གི་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ག་བ་བཞུགས་མཁན་ཚང་མ་ཡང་རྡོག་རྩ་གཅིག་སྒྲིལ་ཅིག་ང་ཚོ་བྱེད་ཐུབ་སོང་། རེད་རེད། སོང་ཙང་དེ་འདྲས་ལྟ་དུས་ཡང་ད་ལན་དེ་ང་ཚོ་བསླབ་བྱ་ཡག་པོ་ཅིག་ད་དེ་ནས་ད་ཁྱེད་རང་ཞུ་ད་ང་ཚོ་དྲ་རྒྱའི་གི་ད་དུས་རབས་ཡིན་དུས་ང་ཚོ་དྲ་རྒྱ་སྒང་ང་ཚོ་ད་དངོས་གནས་ཅིག་ང་རང་བསམ་ན་ཤུགས་ཆེ་ལས་འགུལ་སྤེལ་དགོས་འདུག་བསམ་གྱི་འདུག་ཡོད། ང་ཚོ་བོད་པ་སྤྱི་ཚོགས་རིགས་གཅིག་དྲ་རྒྱ་དོ་སྣང་ཞེ་དྲག་བྱེད་ཀྱི་མི་འདུག་བ། དྲ་རྒྱ་དེ་སོ་སོ་གི་ཤེས་ཁ་ས་དེ་གནས་ཚུལ་འདྲ་བོ་ཅིག་ལེན་ས་མ་གཏོགས་དེ་རྣམ་པ་འཛུལ་བྱས་དྲ་དམག་རྒྱབ་པའི་ཡོད་པ་ད་ཅིག་ཡོད་ར། དེ་ཚོ་ཡང་བོད་པ་གི་ཞེ་དྲག་མི་འདུག་འདི་ཁྱེད་རང་གི་བསམ་བློ་ག་རེ་རེད། དྲ་རྒྱ་ཐོག་ལ་ང་ཚོ་ལྟ་སྟངས་དེ་ཚོ་འགྱུར་བ་གཏང་དགོས་ས་མ་རེད་ར། འདི་ད་རང་རེད། བྱ་བ་ཁྱེད་རང་ངས་འདི་སྔོན་ནས་ཞུས་མྱོང་། ད་ལྟ་འདི་རྒྱ་མི་གི་དངུལ་མང་ཆེ་ག་གི་ནང་གཏོང་གི་འདུག་ངས་དོ་སྣང་ཤུགས་ཆེ་ཤོས་བོད་ནང་ལ་བསྡད་དུས་མ་ཡིན་ནའི་རེད། རྒྱ་ནག་ལ་མར་ཕྱིན་པ་ཡིན་ནའི་རེད། ཁོང་ཚོ་གི་དཔེ་ཆ་བཞག་ན་ཧྭ་ཝེ་ཟེར་དེ་གི་ཇོ་ལགས་ཁྱེད་རང་དོ་སྣང་ཤུགས་ཆེ་ཤོས་བྱུང་ཡོད་རེད། ཧྭ་ཝེ་གི་ཁོ་གཅིག་ནས་དྲ་རྒྱ་རེད། གཉིས་ནས་ཁ་པར་རེད། རེད་བ། གསུམ་ནས་ཁོ་གི་ལག་རྩལ་རེད་བ། ད་དེ་ཧྭ་ཝེ་ཟེར་དེ་རྒྱབ་ལྗོངས་ངོས་ནས་བཤད་པ་ཞིག་ན་ད་ཁོ་གི་ཚན་རིག་ད་ཚན་རིག་ཟེར་གི་ག་སོགས་རེད། ད་དེང་དུས་ཀྱི་གཅིག་ཡོད་རེད་བ། དེ་འདྲའི་ནང་ལོགས་ལ་ད་དཔེ་ཐོག་མཉམ་ཞུགས་བྱས་བྱས་དཔེ་ད་ཞེ་པོ་ཅིག་བྱུང་ཡོད། ད་ད་ལྟ་ཁོ་ལ་གི་ཙེམ་ཙི་དེ་AI ཟེར་འདི་ད་ད་ལྟ་AI ཟེར་ཞུ་བ་ལ་ད་ད་ལྟ་AI ཟེར་འདི་ད་ད་ལྟ་གདོང་པ་གི་ངོ་གདོང་གི་དེ་འདྲའི་གི་པར་རིས་ཀྱི་དེ་འདྲའི་གི་ཅིག་གི་བྱ་དང་ལ་སོགས་པ་ད་དེ་འདྲའི་གི་མང་པོ་ཅིག་ཞུ་མོ་བ་བྱས། དེ་ཡིན་དུས་མ་ང་ཚོ་གི་བོད་པ་གི་གསར་འགྱུར་རག་ས་ཅིག་དེ་དོགས་པ་སྐྱེ་ས་གཅིག་པོ་མིན་པ་བྱས། གཉིས་པ་དེ་གྲོས་གླེང་བྱེད་ས་མང་པོ་ཞིག་དགོས་ཀྱི་འདུག་གྲོས་གླེང་ག་ཚད་མང་བྱེད་ཐུབ་པ་ཡིན་ན་ག་ཚད་ཡག་པོ་བྱེད་ཐུབ་ཨ། ཨ་ཕ་གོ་ན། གཙོ་བོ་དེ་ངས་ག་རེ་མཐོང་གི་ཡོད་རེད་ཟེར་ན་དྲ་རྒྱ་དེ་དུས་རབས་21ནང་ལོགས་ནས་སྟབས་བདེ་ཤོས་ཀྱི་ཁྱེད་རང་གི་གསར་འགྱུར་ཅིག་རག་པ་ཡིན་ནའི་འདྲ། དྲི་བ་དྲིས་ལན་ཅིག་རག་པ་ཡིན་ནའི་འདྲ། དེ་འདྲའི་ཚང་མ་ལོ་ད་ལྟ་དྲ་རྒྱའི་ནང་ཁ་པར་ནང་ལག་ཐོག་ཁ་པར་ནང་ལོགས་ལ་དཔེ་མ་སྲིད་ཡག་པོ་རག་འདུག་དམིགས་བསལ་ངས་དེ་སྔོན་ནས་ཞུ་མྱོང་། ནད་ཡམས་འདིའི་སྐབས་ལ་AI དང་དེ་འདྲའི་མང་པོ་ཅིག་ཤུགས་ཆེན་པོ་ཞེ་པོ་ཁྱབ་ཐུབ་རེད་ད། ཞུ་མོ་བ་ཆེ་ད་ཁ་སང་དེ་ChatGPT ཟེར་དེ་གི་དོན་དུ་མ། དངོས་གནས་ཁོ་རང་ཧང་སང་ཞིག་མེད་པ་ཚང་མ་ལོ་ཧང་སང་འགྲོ་འདུག་ང་ད་ད་ལྟ་དེ་Google ནང་ལོགས་སྐད་ཆ་དྲིས་མོ་གོ་མེད་པ་ChatGPT ནང་ལོགས་དྲི་བ་ག་རེ་དགོས་མེད་ཁོ་རྦད་ཁོ་ཞིབ་ཚགས་པོའི་ཐོག་ནས་ད་ད་ཟེར་ལན་རྒྱབ་ཀྱི་འདུག་ང་། འདི་མི་ལ་དྲི་བ་བསྐུར་ནང་བཞིན་དུ་དོན་དུ་མཁས་དབང་ཅིག་ད་དམིགས་བསལ་གྱི་ད་ལྟ་ང་ཚོ་བོད་པ་བི་གི་ནང་ལོགས་ལ་OpenAI ཟེར་བ་བེད་སྤྱོད་གནང་ཐུབ་པའི་དྲ་རྒྱའི་ནང་ལོགས་ལ་གྲོས་གླེང་མང་ཙམ་བྱེད་ཐུབ་པ་དང་། ང་ཚོ་གི་དམིགས་བསལ་གྱི་ད་ལྟ་དེ་ངས་ག་རེ་མཐོང་བསྡད་ཡོད་རེད་ཟེར་ན། ང་ཚོ་གི་དེ་བ་ད་རྒྱ་གར་ནང་ལ་བཞུགས་མཁན་ཡིན་ནའི་འདྲ་མང་ཆེ་རེད། ད་ཕར་ཚུར་གདོང་པ་ཕར་ཚུར་འདི་བསྟན་བྱས་ག་པར་བསད་པ་ག་པར་བརྡུངས་པ་ག་པར་འཁྱམས་པ་དེ་བས་ཀྱི་དཀོན་པའི་ཆབ་སྲིད་རེད་པ། ཨ་ནི་མེད་ན་དེ་ཁོར་ཡུག་ཨ་ནི་མེད་ན་གཅིག་ད་ལྟའི་འགྲོ་དང་འགྲོ་བཞིན་པའི་གི་གནས་ཚུལ་གནས་སྟངས་དེ་ཚོ་ཕར་ཚུར་གྲོས་གླེང་བྱེད་པའི་གི་ནང་ལོགས་ལ་ཨ་ནི་ཕར་ཚུར་གཅིག་གཅིག་བཤད་རེས་བྱུང་བའི་ཆ་ཞིག་ན་ཡག་པོ་ཞེ་པོ་རེད་འདུག་ང་། འདི་གི་རྐྱེན་པས་ང་ཚོ་གི་ད་ལྟ་དྲ་རྒྱའི་ནང་ལ་མཉམ་ཞུགས་བྱས་དང་ཁ་པར་ནང་ལ་མཉམ་ཞུགས་བྱས། དུས་ཚོད་རྟག་པར་ལྟ་ཡིན། མཚམས་རེ་མཚམས་རེ་ལྟ་ལྟ་བར་ཤེས་འདུག་ད་ལྟ་དེ་TikTok ཟེར་དེ་ཚོ་ནང་ལོགས་ལ་ཅིག་གི་སྤུ་གུ་འཛེམ་ར་སི་སྐྱོ་ར་ལྟ་དེ་ཡིན་རུང་ད་མང་ཆེ་ར་ཞིག་ཕ་གི་ནང་ལོགས་ནས་ད་ལྟ་སོ་སོ་ཁྱིམ་ཚང་གཅིག་ནང་བཞུགས་ཡོད་ནས་ལ་ཁ་ལག་བཟོ་སྟངས་ཅིག་སྦྱངས་པའི་ནང་ལ་ནི་ཁོ་སྐར་སུམ་10་20ཅིག་ནང་ལོགས་ལ་ཁ་ལག་བཟོ་སྟངས་དེ་རབ་དང་རིམ་པས་ཡག་པོ་ཞེ་པོ་ཞིག་ལབ་ཀྱི་འདུག་ཨ་མི། དུས་ཚོད་རྒྱུན་རིང་པོ་མེད་པ་ཆུ་ཚོད་1ཙམ་དུས་ཚད་གཅིག་ལ་ཆུ་ཚོད་1གི་བཟོ་སྟངས་དེ་ལབ་རྒྱུ་འདི་དེ་འདྲ་མེད་པ་བྱས། སྐར་སུམ་20ཅིག་ནང་ལོགས་ལ་ཚད་གཅིག་བཟོ་སྟངས་ལབ་ཡ་ལ་སོགས་པ་དང་དེ་འདྲ་གི་དེ་བྱས་ཙང་མཉམ་ཞུགས་ག་ཚད་མང་བ་གནང་བ་ཡིན་ན་ལས་ག་ཚད་ཡག་པོ་འདུག་ཨ་བསམ་འདུག་འོ་དེ་གི་དེ་འདྲ་ཞུ་འདོད་སོང་། རེད་རེད། རྣམ་ད་ལྟ་ཐད་གཏོང་གཟིགས་མཁན་མང་པོ་ཞིག་རྣམ་པ་ཚོ་ཆ་ཤས་ལེན་འདོད་པ་མཉམ་ཞུགས་བྱེད་འདོད་པ་ཡོད་པ་དང་། རྣམ་པ་ཚོ་སོ་སོའི་དགོངས་ཚུལ་དེ་འདྲ་གསུང་འདོད་ཡོད་པ་ཡིན་ན་ང་ལ་འདུག་མགྲོན་བརྡ་བཏང་ཤོག་འདི་ཉིད་ལ་དངོས་གྲུབ་རྡོ་རྗེ་ལགས་ཅིག་གིས་མགྲོན་བརྡ་ཞིག་བཏང་ཤག་ངས་ངོས་ལེན་བྱས་པ་ཡིན། དེ་ནས་འདི་མཐུད་ཐུབ་ཀྱི་མི་འདུག་ར། འདི་ཡང་རྣམ་པ་ཚོ་ལ་མཁྱེན་རྟོགས་ཡིན། དེ་ནས་མ་མཆན་མང་པོ་ཞིག་བྲིས་གནང་གི་འདུག་རྣམ་པ་ཚོ་ཡང་ཅིག་གསུང་འདོད་ཡོད་པ་ཡིན་ན། ང་ཚོ་མི་ཟེར་མཁན་དེ་གནས་སྟངས་མང་པོ་ཅིག་གི་སེམས་པའི་གི་འཁྱེར་སོ་ལ་རག་ལས་ཀྱི་ཡོད་ནི་ཡང་སོ་སོ་གི་སེམས་ནང་ཡོད་པའི་སྐད་ཆ་དེ་དྲ་རྒྱ་ག་གདོང་པ་དེ་ནས་བཤད་ན་ཡང་ཏོག་ཙམ་སོ་སོ་ཡིད་ཚིམ་པ་འདྲ་ཚོར་བ་ཡོང་གི་རེད། དེ་ཡང་སོ་སོ་བདེ་སྐྱིད་ཆུང་ཆུང་ཅིག་རེད། དེ་འདྲ་ཁེ་བཟང་ཅིག་རེད། དེ་གི་འཛམ་བུ་གླིང་ལ་ཤུགས་རྐྱེན་ག་རེ་བཟོས་མིན་མི་ཤེས་ཏེ་ཁྱེད་རང་གི་ཉི་མ་གཅིག་གི་སེམས་ནང་ཚོར་བ་མི་འདྲ་བ་ཏན་ཏན་ཡོང་གི་རེད་བསམ་གི་འདུག་དེ་གཅིག་རེད། ད་དེ་ནས་ཚེ་རིང་ཟླ་བ་ལགས་ལ་ད་དངོས་གནས་གཅིག་གི་ཞུ་ཡས། ད་ད་ལྟའི་གི་དུས་ཚོད་འདི་སྤྱི་བཏང་གི་ད་ང་གཅིག་འདི་ཞུ་དགོས་སོང་། ཁ་སང་ད་ང་གི་ཁྱེད་རང་མཁྱེན་གྱི་ཡོད་རེད། གནས་ཚུལ་དང་པོ་ཐོན་ནས་ཆུ་ཚོད་1རྗེས་ལ་ང་ཚོ་ས་ཆ་བ་ད་ཆུ་ཚོད་ཨ་ལོ་རྒྱག་འགྲོ་གི་རེད། ཆུ་ཚོད་1རྗེས་ལ་ངེད་ཀྱི་BBC ནང་མཐོང་བ་རེད། མཐོང་བ་ད་ང་རང་སྤྱི་ཚོགས་དྲ་རྒྱ་སྒང་ལ་སླེབས་བྱས་འདུག་སྐད་ཆ་བཤད་པ་རེད། ཡིན་ནའི་ད་ཁ་སང་ད་ང་ཚོའི་གི་བདམས་ཐོན་སྲིད་སྐྱོང་ལྡི་ལི་དུ་ཕེབས། ད་ང་ཚོ་བོད་པ་མང་པོ་ཅིག་གིས་ད་གང་ལྟར་གནས་ཚུལ་གསལ་བཤད་བྱས་ཡོང་གི་འདུག་དེ་ཚོ་ལྡི་ལི་ན་BBC ནང་བཀོད་པ་གཅིག་འདུག་ཁ་སང་གོང་ད་ངའི་ངོ་དེབ་སྒང་ངས་ག་རེ་ལབ་ཡོད་ལབ་ན། ངས་ནམ་རྒྱུན་ག་རེ་ལབ་ཡོད་ལབ་ན། སྤྱི་ཚོགས་དྲ་རྒྱ་ནང་ལ་ག་དུས་ནས་རྗེས་ལུས་ཐེབས་ཉན་གྱི་མ་རེད། ངས་འདི་བཤད་ཀྱི་ཡོད་པ། ང་ཚོ་ད་གནས་ཚུལ་གཞན་པ་ཞིག་ན་དཔེར་ན་ཁྱེད་རང་རྡ་རམ་ས་ལ་བཞུགས། རྡ་རམ་ས་ལ་ནས་ལྷོ་ཕྱོགས་བར་དུ་ད་ཡི་གེ་འགྲོ་བཏང་མ་ན་བདུན་ཕྲག་གཅིག་ཙམ་འགོར་འགྲོ་གི་རེད། དྲང་པོ་ཞུས་པ་ཡིན་ན། ཡིན་ན་དྲ་རྒྱ་ནང་དེ་འདྲ་མ་རེད་དོ། དེ་ཆུ་ཚོད་1ནང་ལ་འཛམ་བུ་གླིང་ལ་ཁྱབ་ཐུབ་ཀྱི་འདུག་དེ་བྱེད་དུས་ང་ཚོ་དྲ་རྒྱ་ནང་ལ་ལན་རྒྱག་ཡས་དེ་ང་ཚོ་རྗེས་ལུས་མ་ཐེབས་པ་ཞིག་དགོས་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་གཅིག་རེད་ཤག་ར། གཅིག་ནས་ང་ད་ལྟའི་གནས་སྟངས་འདི་ལ་ང་རང་གིས་འདུག་སེ་བསམ་བློ་བཏང་ཡས་དེ་ང་ཚོ་བོད་པའི་ངོས་ནས་ཏིས་འགྲེལ་བཤད་རྒྱབ་པའི་ད་གསལ་བཤད་བྱས་དེ་ཚོ་ཏིས་ཅིག་ང་རང་གིས་ད་དཔེ་རྗེས་ལུས་ད་ཞེ་པོ་ཅིག་ཐེབས་སོང་བསམ་པའི་ཚོར་བ་ཞིག་ང་ལ་བྱུང་། ག་ཚོད་ང་ཚོ་ཉི་མ་གསུམ་བཞི་རྗེས་གཞི་ནས་ང་ཚོ་གསལ་བཤད་བྱེད་མཁན་ཚང་མ་ཐོན་སླེབས་སོང་བ། དྲང་པོ་ཞུ་བ་ད་ངས་འདི་སུ་གང་སྡུག་ཅག་རེད་ལབ་མེད། ད་ད་ལྟ་དེ་ཚོ་ང་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དུས་ཚོད་རེད་བ། ཡིན་པ་ཡིན་ནའི་ད་དངོས་ཡོད་གནས་ཚུལ་སྐོར་བཤད་དགོས་ཀྱི་ཡོད་དུས། ང་ཚོ་བདམས་ཐོན་སྲིད་སྐྱོང་ངོས་ནས་ཡིན་པ་ཡིན་ན་ཉི་མ་གསུམ་གྱི་རྗེས་ནས་མར་གསལ་བཤད་གནང་ཡོད་རེད། ད་ག་ནང་བཞིན་ང་ཚོ་སྐུ་ངོ་སྲིད་ཟུར་གྱི་ཡིན་པ་ཡིན་ན་ཕལ་ཆེར་ཉི་མ་གཉིས་དེ་བ་ཅིག་ཐོན་ཡོད་རེད། ད་མགྱོགས་ཤོས་དེ་སྤྱི་འཐུས་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་ལགས་ཤིག་ཡིན་པ་ཡིན། སོང་ཙང་ང་ཚོ་མ་འོངས་པ་ན་ཡང་ང་ཚོ་གནས་ཚུལ་འདི་འདྲའི་སྒང་ལ་ཡང་ཐོན་པ་དང་ཁ་ཐུག་ང་ཚོས་ཅིག་དེ་ང་ཚོའི་གནས་ཚུལ་དེ་ད་ང་ཚོ་ལ་སྡུག་ཅག་ཅིག་ལབ་ཀྱི་ཡོད་ན་མཉམ་དུ་ད་ག་རང་ལ་ང་ཚོའི་གི་གནས་ཚུལ་དེ་ཐོན་ཐུབ་པ་ཅིག་བཀྲམ་ཐུབ་པ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་ཅིག་ད་གཉིས་ནས་ད་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་རྒྱ་ནག་གི་ད་ཚེ་རིང་ཟླ་བ་ལགས་གསུངས་ནས་འགྲོ་སོང་ཞེ་པོ་ཅིག་བཏང་ནས་དྲ་འབུ་ལ་ད་ག་ལབ་ཀྱི་ཡོད་ན་འདི་བཏང་དགོས་ཟེར་གྱི་ད་འདི་བདེན་པ་རེད། ད་རྒྱ་གར་ད་ག་རང་ཡོད་རེད། ད་ང་ཚོ་བོད་པའི་སྤྱི་ཚོགས་ངོས་ནས་ཡིན་པ་ཡིན་ན་བོད་པའི་གི་ད་ང་ཚོ་བོད་མིའི་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་ལབ་ན་འགྲིག་གི་ཡོད། བོད་མིའི་སྒྲིག་འཛུགས་ཡིན་པ་ཡིན་ན་དགའ་ལྡན་ཕོ་བྲང་ཡིན་པ་ཡིན་ན་དེ་འདྲའི་གི་དྲ་དམག་རྒྱག་མཁན་ཚོགས་པ་ཞིག་ངས་བརྒྱ་ཆ་100་དགོས་དགོས། ད་དྲ་དམག་ལ་ཚིག་དེ་སྡུག་ཅག་ད་བོད་པའི་སྒང་ལ་དམག་ལ་སླེབས་དུས་ཀ་ཚིག་སྡུག་ཅག་ཆགས་འདྲ་མོ། དོན་དག་ལ་ད་ལྟ་གང་ལྟར་དྲ་རྒྱ་ནང་ལས་ཀ་བྱེད་མཁན་རོགས་སྡེ་ཚན་ཅིག་བོད་པའི་སྒང་ལ་སྡུག་ཅག་བཤད་ཡོང་དུས་ཁ་ཐུག་སྐོར་བོད་པའི་ཐོག་ལ་གནས་ཚུལ་ཡག་པོ་ཚོ་བཏང་ཆོག་ཆོག་ཅིག་བཞག་གྲ་སྒྲིག་ཡོད་རྒྱུ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཅིག་གནས་ཚུལ་སྡུག་ཅག་ཅིག་བྲིས་མཁན་ད་མ་འོངས་པ་ན་ཡོང་གི་རེད། ད་ལྟ་ཡོང་གི་རེད། ཡོང་གི་ཡོད་དུས་དེ་ལ་བས་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་གནས་ཚུལ་བཟང་པོ་དེ་འདྲས་སྐར་མ་དེང་སང་ཀི་ལིབ་ཆུང་ཆུང་དེ་འདྲས་འདུག་རིལ་ལས་ཞུ་དར་གོ་བར་སྐར་མ་1་ན་ཡོད་རྒྱུ། སྐར་མ་2་ན་ཡོད་རྒྱུ། སྐར་མ་3་ན་ཡོད་རྒྱུ། ཨིན་ཇི་སྐད་རྒྱ་གར་སྐད་རྒྱ་མི་སྐད་དེ་ལ་ནི་རྒྱབ་ལྗོངས་ཀྱི་གཞས་སྙན་པོ་དེ་འདྲས་བཟོས། པར་སྙན་པོ་དེ་འདྲས་བཟོས། དེ་འདྲས་ང་ཚོ་དཔེ་གྲ་སྒྲིག་ཨང་གསར་དགོས་ཀྱི་འདུག་དངོས་གནས། ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གཙང་མ་རེད། ང་ཚོ་རྒྱལ་བ་ཀརྨ་པ་ཡིན་ན་ད་ལྟ་དགུང་ལོ་ད་གཞོན་གཞོན་ཡིན་དུས་ད་ལྟ་མང་པོ་ཅིག་འགྲོ་ཡ་ལྷག་བསྡད་དུས་རྒྱལ་བ་ཀརྨ་པ་ཡིན་པ་ཡིན་ན་དེ་ཚོ་གྲ་སྒྲིག་བྱེད་དགོས་གལ་ཆེན་པོ། བླ་མ་བླ་ཆེན་ཁག་དཔེ་མི་སྲིད་པའི་ཉེས་ཀྱི་ང་གལ་ཆེན་པོ་རེད་ཚོར་སོང་། ཁྱེད་རང་དེ་འདྲ་ཚོར་ཚོར་མ་སོང་། རེད། དེ་སྔོན་ནས་དེ་སྔོན་ངས་དེ་ཐད་གཏོང་ནང་ལོགས་ངས་ཐེངས་མ་མང་པོ་ཞུས་མྱོང་། སྐུ་མཁྱེན་ད་ཚང་མ་ལོ་ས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 ོ་མི་དེ་ཡ་ཅིག་ཡིན་ཡ་བསམ་ས་རེད་ཅིག་ད་དེ་གཙོ་བོ་དེ་ང་ཚོ་གི་སོ་སོའི་བསམ་ཚུལ་བཤད་ཀྱི་དེ་འདི་ཁྱད་མཚར་པོ་ཆགས་འདུག་ཨ། དེ་བཤད་མ་ཆོག་རེད་ཞུ་གི་མེད། ཡིན་རུང་ང་ཚོ་གི་ད་ལྟ་ག་འདྲས་ཆགས་འདུག་སོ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 ་གི་སྦྱོང་བརྡར་ཅིག་ཡིན་ཡ་བསམ་བྱུང་། དཔེ་ཆ་བཞག་ན་གསར་འགྱུར་གསར་འགོད་ཟེར་དེ་ག་འདྲས་བྱེད་དགོས་མེད་ཀྱི་ཅིག་སློབ་སྦྱོང་བྱེད་ཡ་ཅིག་ཡོད་མ་རེད་པས། གསར་འགྱུར་གསར་འགོད་ཟེར་དེ་དྲང་པོ་དྲང་བཞག་ཅིག་ཕ་གི་གི་མཐོང་བཞག་ཀྱོག་དེ་བརྒྱུད་རིམ་དེ་ངོ་སྤྲོད་བྱས་པ་མ་ཞུ་གི་སོ་སོའི་བསམ་ཚུལ་བྲིས་ཡ་མི་འདུག་ཨ། དངོས་གནས་བྱས་པ་མི་འདུག་རེད། གསར་འགྱུར་ཟེར་དེ་གི་ནང་ལོགས་ལ་མཐོང་བཞག་པ་དེ་མ་བརྒྱུད་རིམ་གྱི་ཐོག་ནས་མགོ་ནས་ཅིག་རྐུབ་ཏོ་ཚང་མ་ལོ་ཅིག་མ་བྲིས་བཞག་པ་ཅིག་ཙམ་པོ་མ་གཏོགས་ཨ་ནི། མིའི་བསམ་སོ་སོ་སྒེར་པ་གི་བསམ་ཚུལ་མེད་པའི་ཐོག་ནས་ཅིག་བཤད་པ་དེ་དེ་སྦྱོང་བརྡར་བཤད་པ་དེ་དཔེ་གལ་ཆེན་པོ་ཞིག་རེད་ཤག་ད་ད་ལྟ་མང་ཆེ་ར་ཞིག་སོ་སོའི་བསམ་ཚུལ་རྐྱང་རྐྱང་གི་ད་ལྟའི་དེ་ལས་དེ་རེད། རྒྱ་མི་གི་རྒྱ་མི་ཡིན་ནའི་འདྲ་ད་ལྟ་དེ་ང་ཚོའི་གི་ད་ལྟ་གོང་ས་མཆོག་གི་ད་ལྟ་དེ་སྤུ་གུ་དེ་ཅིག་བྱས་རེད་ཤག་ཁོ་ཚོ་གི་འཇིག་རྟེན་ནང་ལོགས་ལ་ཡང་ཁོ་ཚོ་དེ་འདྲའི་སྒང་ལ་སྤུ་གུ་ད་མཚན་སྨད་ཞུས་པ་དང་ཟུར་ཟ་བྱས་པ་དང་དེ་སྔོན་གྱི་ཡེ་ཤུ་ཆོས་ལུགས་ཀྱི་བླ་རྒན་གྱི་དེ་འདྲའི་གནས་ཚུལ་བྱུང་རྒྱུ་དང་དེ་འདྲའི་ད་ཨ་ནི་གོང་ས་མཆོག་མཉམ་དུ་མཐུད་རྒྱབ་བྱས་བྱས། ག་རེ་ཟེར་ན་འདི་དེའི་གི་དེ་རྒྱལ་བ་རིན་པོ་ཆེ་གི་དེ་ཀུན་སློང་ཡིན་ནའི་འདྲ་ད་རྒྱབ་ལྗོངས་ཡིན་ནའི་འདྲ་ད་དགུང་ལོ་ཡིན་ནའི་འདྲ་ནམ་རྒྱུན་ནས་ད་གོང་ས་མཆོག་དང་ཕྲུ་གུ་དང་དེ་འདྲའི་གི་གཅིག་ཡོད་མ་རེད། དམིགས་བསལ་གྱི་དོན་དག་གི་དེ་རྒྱ་གར་སྤུ་གུ་དེའི་སྟེང་ལ་རྒྱབ་ལྗོངས་དོན་དག་བཤད་པ་ནི་རིགས་མཐོ་དམན་དེའི་སྒང་ལས། གཅིག་དུང་བ་འདི་དང་ང་རང་གི་མཐོང་ཚུལ་དང་རིགས་མཐོ་དམན་གྱི་དེའི་སྒང་ལ་གོང་ས་མཆོག་གི་དངོས་གནས་ཁོ་དེ་མི་འདུག་ལ་དངོས་གནས་དབྱེ་འབྱེད་རྩ་བ་ཉིད་ནས་མེད་པའི་ཐོག་ལ་དེའི་སྒང་ལ་མིག་དཔེ་བསྟན་གྱི་འདུག་ང་རིགས་མཐོ་དམན་ཅིག་ཡོད་མ་རེད། རྒྱ་གར་གྱི་ད་ལྟ་དེ་མི་རྒྱུད་ནང་ལོགས་ལ་རིགས་མཐོ་དམན་དེ་མེད་པའི་རྐྱེན་པས་ཨ་ནི་དངོས་གནས་ཁོ་རང་སྤུ་གུར་འཐམ་ཡ་ལ་སོགས་པ་དང་དེ་འདྲའི་གི་རྒན་གོག་ཡིན་ནའི་འདྲ་རིགས་མཐོ་དམན་མེད་པའི་ཐོག་ནས་གི་ལ་དྭགས་ངོས་ལ་དེད་པ་ཡིན་ནའི་འདྲ་དེ་འདྲའི་ཐོག་ལ་ཧ་ལས་པ་ཅིག་གི་ད་དེ་འདྲའི་ཅིག་སྒང་ལ་ཁོ་རང་གི་ད། ང་ཚོའི་དངོས་གནས་བླ་ན་མེད་པའི་དབུ་ཁྲིད་ཅིག་རེད་ལ། དངོས་གནས་ཁོ་རང་གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་གནས་ཁོ་རང་དེ་འདྲ་གི་ཅིག་ཁོ་རང་གི་དང་དུ་བླངས་ནས་ཀྱི་ཅིག་གྱུར་བ་ལ་ད་དེ་མིག་དཔེ་བསྟན་ཡ་ཅིག་མེད་པས། གོང་ས་མཆོག་ཁོ་རང་དེ་གི་མིག་དཔེ་བསྟན་པའི་དེ་དེ་རྒྱབ་ལྗོངས་དེ་ཧ་གོ་གི་མེད་པའི་ཆགས་དུས་མ་དེ་དངོས་གནས་ཁོ་རང་ཚ་པོ་ཞུ་བཞིན་འདུག་བྱས་ཙང་དེ་གི་ང་ཚོའི་གི་ཐོག་ནས་ཨ་ནི་ཕར་གསལ་བཤད་བྱེད་པ་ཡིན་པས། རྒྱ་གར་ལ་རིགས་མཐོ་དམན་ཤུགས་ཆེན་པོ་བཙུགས་པ་དེ་ལ་གོང་ས་མཆོག་གི་འདི་འདྲའི་རིགས་མཐོ་དམན་བརྩི་གི་མེད་པའི་ཐོག་ནས་ལ་དྭགས་ཐོག་ལ་དེ་སྔོན་འདི་ཞུ་མྱོང་རེད། གཏམ་བཤད་གནང་མྱོང་རེད། ད་ལྟ་རྒྱ་གར་ངོས་ལ་ཕེབས་པ་ཆ་བཞག་པ་དེ་ལས་གཅིག་ཡོད་མ་རེད་པས། སུ་འདྲ་ཅིག་རྒྱ་གར་མི་སྣ་སུ་འདྲ་ཅིག་མཇལ་འཕྲད་ཞུས་པའི་གཞུག་གུ་ལ་རིགས་མཐོ་དམན་ཐོག་ལ་འདི་འདྲ་བྱས་མེད་པ་ཞིག་ཡོད་རེད་པ། ད་ག་ཚོད་རེད། རིགས་མཐོ་དམན་བཅས་ཀྱི་དབྱེ་འབྱེད་མེད་པའི་ཐོག་ནས་ཨ་ནི་ཕར་ཚུར་གཅིག་གཅིག་གཅེས་སྐྱོང་བྱེད་པའི་ཐོག་ནས་ཀྱི་རྣམ་འགྱུར་བསྟན་ཡ་ལ་སོགས་པ་དང་། ཐ་ན་འུ་ཐུག་བྱེད་ཡ་ལ་སོགས་པ་དང་། དེ་སྣ་ཁུག་ཕར་ཚུར་ཤང་ཕར་ཚུར་བྱ་ཡ་ལ་སོགས་པ་དང་གཅིག་ཡོད་རེད་པ། ད་དེ་འདྲའི་གི་གོམས་སྲོལ་གཅིག་བྱས་དེ་འདྲའི་གི་ད་འདུ་ཤེས་ཤིག་སྤྲད་གནང་དགོས་རེད། དེ་ཚོ་ཕར་ཚུར་འགྲེལ་བཤད་ཁྱབ་བསྒྲགས་དེ་ཤུགས་ཆེན་པོ་བྱེད་དགོས་ཡ་དེ་ལས་ང་ཚོའི་འོས་འགན་ཅིག་རེད་ཤག་དེ་ཤུགས་ཆེན་པོ་ཞིག་བསམ་གྱི་འདུག་རེད་ཤག་དེ་དང་ད་ལྟ་དེ་ གཙོ་བོ་དེ་རྒྱ་གུང་ཁྲན་ཏང་གིས་ད་མཐོང་ཡ་ཡོད་པ་སྐོར་ད་ད་ལྟ་དེ་རྒྱ་གར་ཟེར་དུས་འཇར་པན་གྱི་ཉི་ཧོང་གི་གསར་ཁང་ཡིན་ན་ར་ཁོ་ཚོ་གི་དེ་སྔོན་མའོ་ཙེ་ལྔ་ཆད་པའི་གི་དེ་དྲ་འབུ་ཟེར་འདི་གསོ་སྐྱོང་བྱེད་རྒྱུ་ལ་སོགས་པ་ད་དེ་འདྲ་མང་པོ་བྱུང་བཞག་པ་རེད། དེ་གི་རྐྱེན་པས་ང་ཚོའི་མི་མང་ངོས་ནས་བཤད་པ་ཞིག་ཏུ་ད་ཕྱི་དངུལ་སྤྲད་མཁན་ད་ཡོད་མ་རེད། སོ་སོས་དང་དུ་བླངས་བྱས་བྱས་ངོས་ནས་སོ་སོའི་སྤྱི་ཚོགས་དང་སོ་སོའི་མི་རིགས་སོ་སོའི་གི་འདི་ཡོད་རེད་པ། ད་དངོས་གནས་སྐོར་དྲང་པོ་དྲང་བཞག་ཐོག་ནས་ཁྱེད་རང་སུས་སུ་སྲུང་སྐྱོབ་བྱེད་འདི་བཤད་དགོས་མ་རེད། ང་ཚོ་གི་དྲང་པོ་དྲང་བཞག་བཤད་དགོས་ཡ་དེ་ང་ཚོའི་འོས་འགན་ཅིག་རེད་པ། འོས་འགན་དེ་སོ་སོ་གི་སྤྱི་ཚོགས་དེ་མ་སོང་ནས་སོ་སོས་སོ་སོ་སྲུང་སྐྱོབ་མ་བྱས་ན་སུ་གིས་སྲུང་སྐྱོབ་བྱ་ཡོང་གི་རེད། དངོས་གནས་དུ་སོ་སོའི་སྤྱི་ཚོགས་ཡིན་ནའི་འདྲ་སོ་སོའི་ཁྱིམ་ཚང་ཡིན་ནའི་འདྲ་སོ་སོས་སོ་སོ་སྲུང་སྐྱོབ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། རེད་རེད། ད་ལྟ་འདི་དངོས་གྲུབ་རྡོ་རྗེ་ལགས་ཀྱིས་ང་ལ་རེ་ཁུ་སི་མང་པོ་ཞིག་བཏང་ངས་ནི་ཨེག་སེབ་བྱས་ཡིན་རང་ངོས་ལེན་བྱས་པ་ཡིན། དེ་ནི་གང་ཞིག་ཁྱེད་རང་གིས་ཌི་ཀི་ལའིན་བྱས་སོང་དེ་འདྲའི་གི་ངོ་དེབ་སྒང་ཡི་གེ་དེ་འདྲ་ཐོན་ཡོང་གི་འདུག་སོང་ཙང་། ཡང་རྣམ་པ་ཚོ་སོ་སོ་གི་དགོངས་ཚུལ་གསུང་འདོད་ཡོད་པ་དེ་འདྲ་ཡོད་པ་ཡིན་ན་ང་ལ་འདུག་ཅེས་མགྲོན་ཤོག་ལ་མགྲོན་བརྡ་ལ་ག་རེ་འདི་བཏང་ཡོང་རོགས་བྱེད་ཅེས་ཞུ་ཡས་ཡིན། དེ་ནས་ཚེ་རིང་ཟླ་བ་ལགས་ད་ངེད་ཀྱི་མཐའ་མ་དྲི་བ་འདྲ་བོ་དེ་ད་ཁྱེད་རང་གི་ཨ་མ་ལགས་དགུང་ལོ་མཐོ་པོ་རེད། ད་ང་རང་ནང་ལ་ཁ་སང་ཁ་པར་དང་འབྲེལ་བ་བྱས་པ་ཡིན་ཏེ་ད་ངའི་ནང་མི་ཚོ་སྙིང་རྗེ་སེམས་ཁྲལ་དེ་ཞེ་པོ་བྱེད་ཀྱི་འདུག་ཡ། སེམས་ཁྲལ་མཉམ་དུ་ལ་ནི་ཁོ་རང་ཚོ་ད་རླུང་ཞེ་པོ་ཅིག་ལངས་བསྡད་ཤག་ང་ཚོ་བོད་པ་ད་ན་གཞོན་ཚོ་བྱེད་ཀྱི་མི་འདུག་ཟེར་དང་། སྒང་ལ་བཞུགས་མཁན་ཚོ་གིས་བྱེད་ཀྱི་མི་འདུག་ཟེར་དེ་འདྲ་གསུངས་ཏེ་ད་ང་དེ་དེ་རིང་བཤད་ཀྱི་མེད་ར་ཞིབ་ཕྲ་རྗེས་ལ་ཞུ་གི་ཡིན། ཁྱེད་རང་གི་ཨ་མ་ལགས་ད་དགུང་ལོ་མཐོ་པོ་རེད། བོད་ནས་ཚུར་ཕེབས་པ་རེད། ང་རང་ངས་གོ་ཡ་བྱས་པ་ཡིན་ན་ཁྱེད་རང་ཨ་མ་ལགས་བོད་ལ་ཡོད་དུས་ག་ལ་ཕལ་ཆེར་སྨན་པ་གི་ཕྱུགས་རའི་སྨན་པ་ཡིན་ན་སྨན་པ་ཡང་སྤྱིར་བཏང་སྨན་པ་ག་རེ་གཅིག་གི་ཕྱག་ལས་གནང་དགོས་རེད་ཟེར་གི་ད། སྨན་པ་གི་ཕྱག་ལས་གནང་བྱས་ཨ་ནི་མེད་སྤྱིར་བཏང་ཡོང་འབབ་ཚོ་ཡག་ཐག་ཆོད་འདྲ་བོ་བྱས་རྗེས་མ་ཁྱེད་རང་མ་བུ་གཉིས་ཀ་དཀའ་ངལ་འཕྲད་བྱས་འདུག་བྱས། ད་ག་ལ་བཙན་བྱོལ་ནང་ལ་རེ་བ་ཆེན་པོ་ཅིག་བྱས་བྱས་གོང་ས་སྐྱབས་མགོན་ཆེན་པོ་དད་པ་ཆེན་པོ་ཅིག་ཕེབས་པ་ར། ད་ཕེབས་ནས་ད་དུས་ཚོད་ཞེ་དྲག་མ་འགྲོ་བའི་བར་དེ་ལ་ཧོབ་ཏེ་མི་དེ་འདྲའི་གི་ད་དུས་ངན་ལ་ན་གཏམ་ངན་དེ་འདྲ་ཞིག་ཨ་མ་ལགས་ཀྱི་ཨམ་ཅོག་ལ་གོ་བ་དང་མིག་ཏུ་མཐོང་ལ་དྲང་པོ་ཞུས་པ་ཡིན། མཐོང་དུས་ཨ་མ་ལགས་ལ་སྙིང་རྗེ་ཚོར་བ་ག་རེ་ཡོང་གི་འདུག་ད་སེམས་ཁྲལ་འདྲ་བོ་དེ་འདྲ་ག་འདྲ་ར་ཞིག་འདུག་ཁྱེད་རང་གིས་ད་ཉུང་ཉུང་ཅིག་གསུངས་དང་ར། ངས་དྲང་པོ་ཞུ་བའི་ཆ་ལ། ཡ། ང་ཚོ་གོམས་ཤག་ལགས་སོ། ང་ཚོ་བོད་ནང་བསྡད་མཁན་དངོས་གནས་ད་རྒྱལ་བ་རིན་པོ་ཆེ་མཚན་སྨད་ཟུར་ཟ་ཁོ་རེད། ཞེད་སྣང་ཁོ་གཅིག་རེད། དངོས་གནས་ཁོ་རེད་ད། དངོས་གནས་དྲང་པོ་ཞུས་པའི་དེ་རྒྱ་གུང་ཁྲན་ཏང་ད་རྒྱལ་ཁབ་རིམ་པ་ཁོ་ར་མ་རྩ་བཏང་གསར་འགྱུར་ད་ཁོ་གི་སློབ་དེབ་ནང་ལོགས་ནས་བྱས་བྱས་ད་དེ་དཔེ་དེ་ཡིག་ཆ་ལས་ཁུངས་ཁྱེད་རང་སྤྱི་ཚོགས་ནང་ལོགས་ལ་ག་པར་ཕྱིན་ད་ང་ཚོའི་ངོས་ནས་བཤད་པ་གཅིག་ནས་གོམས་ཤག་གཉིས་ནས་ད་དེ་ལམ་སང་དེ་གནས་ཚུལ་དེ་བྱུང་བ་དང་ལམ་སང་ཨ་མ་ལགས་ཀྱིས་ཨ་ལས་དོགས་པ་ལམ་སང་ཁོ་ར་ཨ་ལས་རྒྱ་མི་རེད་དོ་རེད་མི་འདུག་ཅིག་ལྟོས་དང་ཟེར་ང་ལ་ཅིག་ཁྱབ་ཡ་བྱོས་མ་རེད། རང་བཞིན་ཁོ་ནས་རང་བཞིན་ཁོ་ནས་ད་ཅིག་ཡོད་ར་དེ་རྒྱལ་བ་རིན་པོ་ཆེ་གི་ཟུར་ཟ་བྱས་པ་དང་དེ་དཀར་པོ་དང་ནག་པོ་བཟོ་ཡག་དང་དེ་འདྲ་རྒྱ་མི་རེད་དོ་རེད་མི་འདུག་རང་གི་ཅིག་ལྟོས་དང་གང་ལྟར་རང་ནམ་རྒྱུན་དྲ་རྒྱ་གྱོང་པོ་ཡོད་པ་ཟེར་ཅིག་ད་དེ་འདྲ་ཆགས་ཡོད་ད་རྒྱ་གུང་ཁྲན་ཏང་ལ་དེ་ནི་ཡོད་མ་ནི། ང་ཚོ་ངོས་ནས་བཤད་པ་ཞིག་ཏུ་ད་དཀོན་མཆོག་ནང་ནས་བོད་ནང་སྡོད་དུས་མ་ཟད་གཅིག་ནས་སྡུག་བསྔལ་ཆེ་བ་འདུག་དངོས་གནས་ད་རྒྱལ་བ་རིན་པོ་ཆེ་སོ་སོའི་རྩ་བ་བླ་མ་རེད། དངོས་གནས་ཁོ་ད་བོད་ནང་ལོགས་ལ་དངོས་གནས་ཁོ་ད་དངོས་གནས་ཁོ་སྲུང་སྐྱོབ་དེ་མ་སོང་ནས་ད་དངོས་གནས་རྩ་བ་བླ་མ་ཁོ་རང་གི་ཐུགས་རྗེ་བཀའ་དྲིན་གྱི་མི་རིགས་འདི་ད་དངོས་གནས་ཁོ་ར་ཨ་ལས་ཁྲིམས་དང་ཞིག་འཐོར་མེད་པ་ཞིག་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ཡ་ད་ལ་གོང་ས་མཆོག་ཐུགས་རྗེ་བཀའ་དྲིན་དང་དོན་དག་ལ་ཅིང་ཁང་རྣམས་དང་ད་ལྟ་མི་ཐོག་རྒན་པ་རྣམས་ཀྱི་འབད་བརྩོན་རེད་དེ་དངོས་གནས། ད་བོད་ནང་ལོགས་ལ་ད་དེ་འདྲའི་མཐོང་ཡོང་དུས་མ་དང་པོ་ད་ང་རང་ལོ་ན་ལེགས་ཆུང་དུས་སློབ་འབྲིང་ལོ་རིམ་བདུན་པ་བརྒྱད་པ་དེ་བར་འགྲོ་དུས་མ་ད་དེ་འདྲའི་གོ་བ་ད་ག་ནས་ནི་དངོས་གནས་ཁོ་རང་གི་ཁོང་ཁྲོ་ང་རྒྱལ་གལ་ཏེ་སྐར་མ་ད་ཐུང་གི་འདུག་དངོས་གནས་ངས་དྲང་པོ་ཞུ། ད་དེ་ནས་རྒྱུན་རིང་ཡར་ཡར་འཚར་ལོངས་བྱེད་པའི་བརྒྱུད་རིམ་ལ་ནི་རྒྱ་མི་གིས་འདི་བཤད་པ་སེམས་ནང་ལོགས་ལ་སོ་སོའི་ངོས་ནས་བཤད་པ་འདུ་ཤེས་ཆེ་ཆེར་འགྲོ་གི་འདུག་མི་འདུག་དེ་འདྲས་བྱས་མི་འདུག་ག་སོ་རེད། སོ་སོ་བོད་པ་ཅིག་ཡིན་པའི་གི་ཅིག་ཡོད་མ་རེད། འདུ་ཤེས་ཅིག་ཡོད་མ་རེད། གོང་ས་མཆོག་ཡིན་པ་ནི་གོང་ས་མཆོག་ཡིན་པ་ནི་ཁྱིམ་ཚང་ངོས་ནས་ཞུས་པ་ཞིག་ཁོ་རང་གོང་ས་མཆོག་གི་མི་ཚེ་ངོས་ནས་ཞུས་པ་ཅིག་བཤད་པ་ནི་དངོས་གནས་ཁོ་ར་ད་དགེ་འདུན་པ་ཅིག་རེད། དངོས་གནས་ཁོ་ར་ཧ་ལས་པ་གི་ད་དངོས་གནས་ཁོ་ར་འཁྲུངས་ས་ནི་སྐྱོན་གོ་མ་རེད། ད་དེ་འདྲས་བྱས་ཡོད་མ་རེད། ད་ང་ཚོའི་མི་རྐྱང་གི་འགྲོ་སྟངས་བྱས་ཡོད་མ་རེད། དེ་འདྲས་ནི་བྱས་ཡོད་མ་རེད། ད་འདི་ལ་ཟུར་ཟ་བྱས་པ་བཤད་མཁན་ངོ་མ་སོང་ང་ཚོ་ཉན་མཁན་ཡོད་མ་རེད། དེ་འདི་ཆགས་བསྡད་ཤག་ཞིག་མེད་པའི་ཕྱི་ལོགས་ཀྱང་ཨ་མཆོག་ནང་ལོགས་འདི་ག་སོ་རེད། མཁྲེགས་པོ་ཆགས་ཡ་ད་སེམས་འདི་དང་གཟུགས་པོ་དང་སེམས་ཁམས་དང་འདི་གི་ཚང་མ་ལ་མཁྲེགས་པོ་ཞེ་པོ་ཆགས་བསྡད་ཤག་བྱས་ཙང་འདི་གོམས་བསྡད་ཤག་གོམས་བསྡད་པའི་རྐྱེན། དྲི་མཁན་དེ་རྒྱ་མི་ཡིན་ན་ཨ་མ་ལགས་ང་ད་འདི་འདྲ་ཡིན་པ་རེད་ཟེར་མི་ཤེས་ར་ད་ག་འདྲ། དང་པོ་ཉིད་ལ་རྒྱ་མི་ཡིན་མིན་ལྟ་ཡ་ཁོ་རང་གལ་ཆེན་པོ་རེད། རྒྱ་མི་ཡིན་ན་ད་སྡུག་ཅག་ཁྲིད་ཡིན་པ་རེད་ཟེར་ཞེས་ར། ད་ག་རང་། ད་ག་འདྲ། ད་ག་འདྲ་མ་ད་ཨ་མ་ལགས་སྙིང་རྗེ་ད་འུ་ཐུག་བསྡད་པ་ར། ད་གཙོ་བོ་དེ་གནས་ཚུལ་དེ་ལ་བརྟེན་ག་རེ་ཧ་གོ་བ་ལབ་ན། ད་རྒྱ་མི་ཡིན་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གང་ལྟར་སྡུག་པ་ཞིག་མ་གཏོགས་ཡག་རྩ་བ་ཡང་ཁྲིད་ཀྱི་མ་རེད་ཟེར་ཚོར་བ་ཅིག་ད་ཨ་མ་ལགས་ལ་ཡོད་བསྡད་པ་ཅིག་ར། ད་ག་རང་། ཡིན་དེ་ཡང་ཁྱེད་རང་གིས་གསལ་བཤད་གནང་བ་དགའ་པོ་ཞེ་པོ་བྱུང་། འདི་ང་ག་རེ་བྱས་ནས་ཕྱོགས་གཅིག་ནས་ག་རེ་ཕན་གྱི་འདུག་ལབ་པ་རྣམ་པ་ཚོ། ད་བོད་ནང་ཡུན་རིང་པོ་ཅིག་བཞུགས། རྒྱ་མི་དངོས་སུ་མཐོང་། རྒྱ་མི་མཉམ་དུ་འདྲིས། རྒྱ་མི་གི་འཚོ་བ་ཧ་གོ་གི་ཡོད་དུས། དེ་འདྲའི་མི་གཅིག་གིས་ཨ་ནི་རྒྱ་ནག་ལ་ལྟ་སྟངས་འདི་ག་འདི་འདྲ་རེ་ཞིག་ཡོད་པ་ཡིན་ན་ཟེར་གྱི་ཡོད་པ་ཡིན་ན། ད་རྣམ་པ་ཚོ་དང་འདྲ་བའི་བོད་པ་བོད་ནང་སྤུན་ཟླ་ག་ཚོད་ཁོང་ཚོ་ཡི་ད་ག་རང་ཡོད་རེད་ད། རྒྱ་མི་ཡིན་ཚར་བའི་རྗེས་ལ་ད་གང་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་བོད་ད་བར་ན་ལ་བོད་དང་བོད་ཡིན་པ་ཡིན་ན། བར་ན་ལ་བོད་དང་བོད་མ་གྱུར་པའི་མི་ཡིན་པ་ཡིན་ན། དེ་ལ་ཡག་ག་ཞིག་ད་རྩ་བ་ཉིད་ལབ་གི་མ་རེད་བསམ་པའི་ཚོར་བ་དེ་རྣམ་པ་ཚོ་ལ་འདུག་ཨ། ད་ག་ད་ང་ཚོ་འདྲ་བོ་འདྲ་བོ་རེད། ད་ང་རྣམ་པ་ཚོ་ནང་བཞིན་གྱི་ཡང་རྒྱ་མི་ལ་སྡུག་པོ་མྱངས་དེ་འདྲ་ད་བྱེད་མ་མྱོང་དེ་གང་ལྟར་སེམས་པ་གཏིང་ནས་རྒྱ་མི་ལབ་ཚར་བའི་རྗེས་ལ་གང་ལྟར་མ་ལྟར་ག་ཚོད་བཤད་ན་ར་དྲང་པོ་གཅིག་འདུག་གང་ལྟར་མ་ལྟར་ར། ཁ་ཤས་ཀྱིས་རྒྱ་མི་ཡག་པོ་ཡོད་རེད། རྒྱ་མི་ཅིག་ཅིག་མང་པོ་ལབ་ཀྱི་འདུག་དེ་ཡིན་པ་ཡིན་ན་ཡང་ང་ནི་སེམས་པ་ནང་རྒྱ་མི་རེད་ལབ་ཚར་བའི་རྗེས་ལ་གང་ལྟར་ད་གང་ལྟར། ད་དེ་ནས་གཅིག་དང་ད་ཡིན་དགོངས་དག་རྣམ་པ་ད་ཡིན་མི་གཅིག་གིས་འདི་ལ་ཤ་གར་ས་ངས་ལབ་ཡ་བརྗེད་ཤག་ད་དེ་རིང་ལ་དྭགས་ལ་ཡ་ཁ་ཆེ་མུ་སི་ལིམ་ཚོགས་པ་ལ་ར་ཁ་ཆེ་ཚོའི་ངོས་ནས་ཡིན་པ་ཡིན་ན་སྙིང་རྗེ་ཡང་ཚོགས་པ་གསར་འགོད་གསལ་བསྒྲགས་ཅིག་བྱས་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ད་ལྟའི་དུས་ཚོད་གཞི་མེད་སྐྱོན་འཛུགས་བྱས་བསྡད་པ་དེ་ཏག་ཏག་རྩ་བ་ཡིན་བསྡད་ཀྱི་མ་རེད་ཟེར་དེ་འདྲས་ཅིག་གསལ་བསྒྲགས་གནང་ཤག་དེ་ནས་འདི་ནས་རྡ་རམ་ས་ལ་ལ་ཡ་ཧིན་བོད་མཛའ་འབྲེལ་ཚོགས་པ་གི་ཡིན་ས་རེད། ཕལ་ཆེར་དེ་འདྲས་ཀྱི་ཡང་ཁོང་ཚོས་ཀྱི་གསར་འགོད་གསལ་བསྒྲགས་དེ་འདྲས་ཞིག་གནང་ཤག་ད་རྩ་བའི་ཚང་མ་རྗེས་ལུས་ད་རེད་དེ་ཡིན་ནའི་ད་མེད་པ་ལ་དྲག་ཟེར་བ་ཚང་མ་ལ་ཐུགས་རྗེ་ཆེ་ཞེས་ཞུ་ཡས་དེ་འདྲས་ཡིན། ད་དེ་ནས་ཁྱེད་རང་གིས་ད་རྒྱ་མིའི་ས་ཁུལ་ལ་ད་རྒྱ་མི་ལ་ད་རྒྱ་ནག་ནང་བསྡད་མཁན་གཅིག་པུ་མ་རེད་བ། ད་ཁྱེད་རང་ཧ་གོ་ཐེ་ཝན་ཡོད་རེད། སིང་ག་པུར་ཡོད་རེད། མ་ལེ་ཤི་ཡ་ཡོད་རེད། ང་ཚོ་ཁེ་ན་ཌ་ལ་ཡིན་ན་རྒྱ་མི་ཡོད་རེད། ཨ་རི་ལ་ཡིན་ན་རྒྱ་མི་ད་རྒྱ་མི་མང་པོ་ཞིག་འདུག་ག་བ་ག་ས་ལ་འདུག་སོང་ཙང་ཁྱེད་རང་གིས་ད་དོ་སྣང་བྱུང་མ་བྱུང་དེ་དྲི་བ་ག་ཟེར་ན། རྒྱ་ནག་ནང་གི་རྒྱ་མི་གི་ད་ལན་གྱི་གནས་ཚུལ་དེ་ལ་ལྟ་སྟངས་གཅིག་དང་ཡང་ཕྱི་ལོགས་ལ་ཡོད་པའི་རྒྱ་མི་ཅིག་ཡོད་རེད་བ། ད་ཅིག་ཕྱི་ལོགས་ཀྱི་འཛམ་བུ་གླིང་མཐོང་བསྡད་པ་དང་རང་དབང་གི་འཚོ་བ་ལོངས་སྤྱོད་བྱེད་མྱོང་མཁན་ཅིག་དང་རང་དབང་ཡོད་བསྡད་པའི་རྒྱ་མི་འདི་ཚོ་བར་ལ་ཡང་ད་ལན་གྱི་གནས་ཚུལ་དེ་ལ་ཅིག་མཆན་བྲིས་སྟངས་ཡིན་ན་རེད། དེ་ལ་ལྟ་སྟངས་འདྲ་བོ་ཏོག་ཙམ་ཁྱད་པར་འདྲ་གཟིགས་ཀྱི་འདུག་གཟིགས་ཀྱི་མི་འདུག་ཡང་མིན་ན་སྔོན་མ་རྒྱ་ནག་ནང་ལ་རྒྱ་མི་གི་ཀླད་པ་བཀྲུས་བཞག་རྒྱུ་ཞིག་ཡོད་རེད། དེ་རང་འཇགས་ཕྱི་རྒྱལ་ལ་སླེབས་ཡོད་ནི་རང་འཇགས་རེད་འདུག་ག་རེ་བྱས་འདི་འདུག་ད་ག་རང་རེད། ད་ག་རང་དེ་དོ་སྣང་ཡག་པོ་ཞིག་གནང་ཐུབ་བྱས་ཆགས་ཀྱང་གཙོ་བོ་དེ་དེ་སྔོན་དུ་ཞུས་པ་དང་གཅིག་པ་རེད། དེ་ག་སོ་རེད། རྒྱ་མི་གི་ང་ཚོ་གི་ད་ལྟ་དེ་མཚན་ཉིད་དེ་མ་སོང་ནས་དཔྱད་པ་ཟེར་ཞིག་མེད་པས། ད་ལྟ་རྒྱ་ནག་སྐམ་ས་འདི་ཁོ་ཚོ་སྐམ་ས་ཞིག་ཟེར་ཞེས་དགོངས་དག་རྒྱ་ནག་ནང་ལོགས་རྒྱ་གུང་ཁྲན་ཏང་འོག་ལ་སྡུག་པོ་མྱངས་མྱོང་། སྡུག་པོ་མྱངས་མྱོང་ནས་ཡིན་ནའི་འདྲ། རྒྱ་གུང་ཁྲན་དམར་ཤོག་འོག་ལ་ད་འཚོ་བ་སྐྱེལ་ཡོང་མྱོང་གི་རྒྱ་མི་ཞིག་ཡོད་མ་རེད་པས། འདི་ཚོ་ཚང་མ་ལོ་ད་ཁོ་ཚོ་ལ་དཔྱད་པ་བྱེད་ཡག་གི་ནུས་པ་དེ་ཡོད་མ་རེད། ཤུགས་ཆེན་པོ། ག་རེ་བཤད་པ་ན་ག་རེ་དེ་ཡིན་མེད་འགྲོ་བསམ་བསམ་ར་ཅིག་གི་འདུ་ཤེས་མེད། ཁོ་ག་དེ་ལ་ད་ག་རང་དེ་ཟིག་རེད་དོན་དུ། པར་རྡུང་ངོ་། ཨ་ནི་དངོས་གནས་ལྕེ་ལེ་རྐྱང་གི་རྡུང་ངོ་། ཨ་ནི་སྤུ་གུ་ལ་ཟུར་ཟ་བྱས་པའི་རུང་ངོ་། དེ་མདུན་རང་གི་རྒྱབ་ལྗོངས་རང་གི་དངོས་གནས་ཀྱི་ཆོས་དེ་ནས་གོང་ས་མཆོག་གི་དགུང་ལོ་དུས་ཚོད་དུས་ཡུན་རིང་པོ་དེའི་ནང་ལོགས་ལ་དངོས་གནས་ཁོ་རང་འབད་བརྩོན་གནང་བཞག་རྒྱུ་བྱམས་དང་སྙིང་རྗེ། ཆོས་ཀྱི་འདུ་ཤེས། ཆོས་ཀྱི་ངོ་བོ། ཆོས་ཀྱི་རྒྱབ་ལྗོངས་འདི་འདྲས་ཀྱི་དཔྱད་པ་བྱས་འདི་ཡོད་མ་རེད། ད་ག་སོ་རེད། ཀླད་པ་དུ་མི་སུ་ནས། ད་གཅིག་གང་གཅིག་སྡོམ་དེ་གཉིས་རེད་ཟེར་ལབ་བཞག་པའི་ཁོ་ཐོག་ན་ཁོ་འབད་ཐོག་མེད་ཚེ་གཉིས་རེད་ཟེར་མི་འདུག་གཉིས་གསུམ་རེད་ཟེར་ལབ་པའི་ཁོ་ཐོག་ན་ཁོ་ད་ནི་ང་རྒྱལ་དང་ལངས་གསུམ་ཡིན་སྲིད་མ་རེད་ཟེར་ཉེན་ཞིག་དངོས་གནས་ཟེར་ན་གཅིག་གང་གཅིག་སྡོམ་དེ་གཉིས་རེད་རེད། ཁ་ཤས་ད་གཅིག་གང་ག་ད་གཅིག་ཡོད་མ་རེད། ཀླད་པའི་ནང་ལོགས་རེད། ཁོ་གི་བྲིས་བཞག་པ་དེ་མི་ཤོར་ཡོད་མ་རེད། ད་ལབ་བཞག་ཡོད། ད་ད་ལྟ་ཐའེ་ཝན་དང་ད་ལྟ་དེ་སུ་རེད། རང་དབང་གསར་འགོད་གསར་ཁང་ཟེར་བ། རང་དབང་གསར་ཁང་། ཁོ་ཚོ་ལ་ཁེ་སང་གནས་ཚུལ་ཨེ་འདྲས་བྱུང་ཤག་ཟེར་ཅིག་ཀུན་ཤོ་ཡང་གོང་ས་མཆོག་གི་དེ་ནོར་བ་རེད་འགྲིག་པ་རེད། ཁོ་གི་དེ་བྱུང་འདུག་དེ་དཔེ་ཡག་པོ་ང་དགའ་པོ་འདུག་བྱུང་། ཁེ་སང་BBC་དང་ད་ལྟ་དེ་CNN་གི་དེ་ཚོ་རེད། གནས་ཚུལ་ཨེ་འདྲས་བྱུང་ཤག་ཟེར་ཅིག་ཀུན་འདུག་ཡང་དེ་སྐྱོན་བརྗོད་བྱས་པ་དང་དེ་འདྲས་ཀྱི་ཅིག་བཤད་མི་འདུག་དེ་ཡང་ཡག་པོ་འདུག་ག་རེ་ཟེར་ན་ང་ཚོས་གསལ་བཤད་བྱས་གི་གོ་སྐབས་བྱས་ཡོད་བ་རེད། འདི་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་དུས་མ། ད་དེའི་སྐོར་ལ་ངས་པར་རྒྱབ་སྐྱོར་དེ་དང་ངས་དེའི་གི་གདོང་ཁ་ལ་པར་ཡི་གེ་བྲིས་རྒྱུ་དེ་ལ་བསྐུལ་བཞག་པས། དེ་རིང་གི་ཡང་ཐའེ་ཝན་གྱི་དེ་གསར་ཁང་དེ་རང་དབང་གསར་འགོད་ཁང་ཟེར་དེ་འོ་དེའི་ནང་ལོགས་ཀྱི་དེ་ཁོ་ཚོ་གི་མི་ཌི་ཡ་ཁོ་ར་གི་ཁོ་ཚོ་གསར་ཁང་ཁོ་ར་ང་ལ་འདི་མཛུབ་གུ་འདི་རྐྱང་རྐྱང་ལེམ་ཤེས་ཤེས། ད་འདི་འདྲའི་གི་རྐྱེན་པས་ང་ཚོ་གསལ་བཤད་བྱེད་དགོས་ཡ་དེ་ལས་ང་ཚོ་གི་ག་རེ་ཡིན་ཟེར་ན། ང་ཚོ་གོམས་གཤིས་ད་ལྟ་འདི་ཁོ་ཚོ་གོམས་གཤིས་གཅིག་པ་བསྡད་ཤག་སྲིད་མ་རེད་པ། དེ་ཡིན་དུས་མ་ད་ལྟ་མ་ལེ་ཤི་ཡ་དེ་བ་ད་ཐའེ་ཝན་ད་དེ་ཚོ་ཁོ་ཚོ་ཡང་དཔྱད་པ་བྱས་ཏེ་དཔེ་ཡག་པོ་འདུག་ཨང་། ཐའེ་ཝན་གྱི་རོགས་པ་དང་འདི་གི་ད་ལྟ་དེ་ཁོ་ཚོ་འཐབ་རྩོད་མང་པོ་འདི་ཞོར་རེད་འདུག་ད་ལྟ་དེ་ཐའེ་ཝན་གྱི་ད་ལྟ་ཐའེ་ཝན་ཡིན་ན་ར་ཕྱི་རྒྱལ་དེ་བར་ནས་ང་ལམ་སང་སྐད་ཆ་དྲིས་འདུག་ཨང་། ངས་ལབ་དེ་འདི་འོ་དེ་གའི་བརྒྱུད་རིམ་དེ་གའི་ཚང་མ་ལོ་ད་ལྟ་དེ་ VOA ད་ VOA གི་ད་གསར་འགྱུར་དེ་གི་བརྒྱུད་རིམ་ཚང་མ་ལོ་སྤུ་གུ་དེ་གི་དྲི་བ་བསྐུལ་བ་ནས་བྱས་བྱས་ཚང་མ་ལོ་མ་ཅིག་ཡོད་མ་རེད་པས། ཅིག་བརྒྱུད་རིམ་ཞིག་བསྟན། དེ་ནས་རྒྱབ་ལྗོངས་ཤིག་ངོ་སྤྲོད་བྱས་པ་དང་ད་ཁོ་ཚོ་ཧ་གོ་ཤེས་དང་། དེ་ཡིན་དུས་མ་བྱས་ཙང་ང་ཚོ་གི་ད་ལྟ་རྒྱ་ནག་ནས་མར་རྒྱ་གུང་ཁྲན་ཏང་འོག་ནས་མར་ཡོང་རྒྱུ་གི་རྒྱ་མི་དེ་ཚོ་ལྟ་བ་མཁྲེགས་པོ་ཟིན་མ་རེད། ད་ཁོ་ཚོ་ཀླད་པ་བཀྲུས་བཀྲུས་ཉིད་ཀྱི་ད་བེད་ཏོག་ར་འདི་ཅིག་ཅིག་ཆགས་བསྡད་ཡོད་རེད། ཏོག་ར་ཅིག་འདི་སྔོན་ན་ཚ་དེ་མོ་སི་ཏི་ཀར་མོ་ཙུང་ཧེ་རིང་སོང་བ་ད་ལྟ་སུའི་ཏན་གྱི་གྲོང་ཁྱེར་མེ་སི་ཏི་ཀར་མོ་ས་ཞུ་བ། འོ་དེ་གི་དེ་དེ་ཅིག་བརྒྱུད་རིམ་གྱི་ན་ཚ་གཏོང་བ། འོ་དེ་ན་དེ་ཡོད་གི་མི་ཚོ་རྐྱང་རྐྱང་རེད། ད་དེ་ཚོའི་རེད་ག་ད་དཔེ་ཏོག་ར་བཤད་མ་བཤད་སུ་ཡོད་མ་རེད་ཨ་བསམ་བསམ་རེད་ཤི། ཡིན་ན་ལ་འགྲེལ་བཤད་རྒྱབ་དགོས་ཡ་དེ་ག་རྒྱབ་རྒྱབ་ཚ་ད་འཁྲུག་པོ་བཅས་རྒྱབ་མ་ཉན་རེད་ལ། དེ་ཚོ་ད་འཁྲུག་པོ་རྒྱབ་ཡིན་ན་ལ་ཁྱེད་རང་ཐབས་ཡིན་ན་ལ་དེ་ག་ས་བཙོན་ཁང་ནང་འགྲོ་རྒྱུ་སུ་རེད། ད་ཁྲིམས་ཁང་ནང་འགྲོ་རྒྱུ་རེད་བ། ཤོར་བ་ཡིན་ན་ད་སྨན་ཁང་ནང་འགྲོ་རྒྱུ་རེད། འདི་གཉིས་གདམ་དགོས་རེད་བ། བྱས་ཙང་འདི་ཅི་ཕྱོགས་སུ་མཐོང་གི་མི་འདུག་ང་རང་ངོས་ནས་བཤད་པ་བྱས་ཤིང་འགྲེལ་བཤད་རྒྱབ་དགོས་ཡ་རྒྱབ་རྒྱབ་ཚར་ད་ཁོ་ཁྱི་ནང་བཞིན་བྱས་དུ་འདུག་བས་སོ་རྒྱབ་བྱས་དེ་ཉེས་སུ་ན་གཡུག་བཞག་ད་ད་ར་བཞག་འདི་ནས་འདིའི་འོག་ལ་མི་གི་ཨོ་ཁོ་དཔྱད་པ་བྱེད་འདོད་ཡོད་པ་ད་མི་དེ་ཚོ་ལ་ཡང་འགྲེལ་བཤད་ཕར་ཡག་པོ་ཞི་འཇམ་པོའི་ཐོག་ནས་འགྲེལ་བཤད་རྒྱབ་ཐུབ་མི་འདུག་ད་དཔེ་ཡག་པོ་ཞེ་པོ་ཅིག་རེད་ཤག་བསམ་འདུག་འོ་འདི་རེད་བསམ་སོང་། ཨ་ནི་ཚེ་རིང་ཟླ་བ་ལགས་ཐུགས་རྗེ་གནང་ཞུ་ཡས་ཡིན། ད་འདི་ཚོ་ཨ་ནི་བློ་ཕམ་པ་འགྲོ་ཞིག་རེད་བ། དེ་ཕྱི་ལོགས་ལ་རང་དབང་འདི་ཅེས་ར་རང་དབང་གི་འཚོ་བ་ལ་ལོངས་སྤྱོད་ཅིག་ད་འདི་ཀླད་པ་རྙིང་པ་རང་འཇགས་བསྡད་དང་བློ་ཕམ་པ་འགྲོ་ཞིག་ར། རེད། ཡང་ང་འདྲ་བ་ཡིན་ན་ད་ཡུན་རིང་པོ་ཞེ་ཅིག་དགོན་པ་ནང་མི་ཚེ་ང་འདྲ་བ་ན་དང་པོ་གཞིས་དགོན་ནང་ལ་མི་ཚེ་ཞིག་སྐྱེལ་རེད། གཞིས་དགོན་ནང་བསྡད་བསྡད་པའི་སྐབས་སུ་གདན་ས་ཚོ་ག་འདྲ་ག་འདྲ་ཡིན་མིན་ཞིག་ངས་ཅིག་གོ་བསྡད་དགོས་རེད། རྗེས་མ་ང་གདན་ས་ལ་སླེབས་དུས་སྐབས་ལ་གཞིས་དགོན་གྱི་གཞིས་དགོན་སྐབས་སུ་གདན་ས་ལ་ལྟ་སྟངས་འདི་དཔེ་འགྱུར་བ་འགྲོ་གི་འདུག་གཅིག་འདི་རེད། ད་ང་གདན་ས་ག་བསྡད་པའི་སྐབས་སུ་ཡང་མི་སྐྱ་གི་སྤྱི་ཚོགས་ཞིག་ར་སྐྱ་བོའི་སྤྱི་ཚོགས་ལ་ར། མི་སྐྱ་སྤྱི་ཚོགས་ལ་ངའི་ལྟ་སྟངས་ཅིག་ཡོད་རེད། ད་བོད་དོན་ཐོག་ལ་སེམས་ཤུགས་འཁྱེར་སྟངས་དང་། ཆོས་དང་རིག་གཞུང་ཐོག་ལ་ཅིག་བསམ་བློ་བཏང་སྟངས་སྐད་ཡིག་བསམ་བློ་བཏང་ངའི་སྔོན་མ་ཅིག་ཡོད་རེད་བསམ་བསམ་ཞིག་ཡོད་རེད་ད། སྤྱི་པའི་ལས་ཀ་བྱེད་སྟངས་ད་འདི་མི་སྐྱ་ནང་དངོས་སུ་སླེབས་དུས་སྐབས་ལ་ཡང་རྦད་ཨ་ལོ་རྒྱག་འགྲོ་གི་འདུག་སྐྱ་བོའི་སྤྱི་ཚོགས་ནང་དངོས་སུ་འདུག་སླེབས་ཡོང་དུས་སྐབས་ལ་ཁེ་ཕན་འབའ་ཞིག་གི་ཆེད་དུ་རྗེས་རྒྱུག་ཡས་ཅིག་མ་གཏོགས། ང་ཚོ་གྲྭ་ས་ཡོད་པའི་སྐབས་སུ་ཁེ་ཕན་ཕར་སྤྱི་པའི་ཁེ་ཕན་གཙོ་བོ་སེམས་པ་མ་གཏོགས་སྒེར་གྱི་ཁེ་ཕན་བཞག་ནས་སྤྱི་པའི་ཁེ་ཕན་གཙོ་བོ་ལྟ་ཡས་ཀྱི་གྲྭ་ས་ལ་བསམ་བློ་ཅིག་འདི་ཡོད་རེད། གྲྭ་ཚང་གྲྭ་ཚང་གི་ལས་ཀ་རེད་ལབ་དུས་སྐབས་ལ་དགེ་འདུན་པ་ཚོ་དཔེ་ཆོམ་རྐྱང་རེད། དཔེར་ན་གསུང་ཆོས་འགྲོ་བཞིན་པ་ཡིན་ན་གྲྭ་ཚང་གྲྭ་ཚང་གི་མཚན་སྙན་དང་འབྲེལ་བ་ཡོད་པ་གྲྭ་ཚང་གྲྭ་ཚང་གི་ད་རེད། ཡིན་དུས་ཐབ་ཚང་ལས་ཀ་བྱེད་དགོས་ན་འདི་བ་གསང་སྤྱོད་བཀྲུ་དགོས་ན་ལམ་ཁ་གཙང་མ་བཟོ་ག་རེ་ཡིན་ན་དཔེ་ཆོམ་རྐྱང་རེད་མ་གཏོགས་ཁོ་སླེབས་མི་འདུག་ང་ཁ་ཆེན་འགྲོ་བར་སོང་རྩ་བ་ཉིད་ནས་ཡོད་ཁོར་མ་ད་དེ་ཡོད་མ་རེད། ད་མི་སྐྱ་སྤྱི་ཚོགས་ནང་སླེབས་ཚར་ཡིན་དུས་ཨོ་ཡ། ཁོ་ཚོ་སླེབས་མི་འདུག་ང་ཚོ་ཁ་ཆེན་འགྲོ་དགོས་རེད་ཟེར་འགྲོ་དེ་འདྲ། དེ་ང་འགྲོ་ན་ང་དེ་སྤུ་གུ་སུས་ལྟ་གི་རེད་ཟེར་ལ་སོགས་པ། ད་དེ་རིང་ང་ལས་ཀ་གླ་ཆ་ལས་ཀ་འགྲོ་ན་སྒོར་མོ་100་200་འདི་ག་ཟེར་རག་གོ་རེད། སྐྱ་བོའི་སྤྱི་ཚོགས་ནང་དེ་དཔེ་ཤུགས་ཆེན་པོ་རེད་འདུག་དེ་ཚོས་དེ་ང་ཚོ་ང་འདྲ་བ་ན་དཔེ་ད་ག་ལོ་བསམ་བློ་རིམ་པ་མང་པོ་ཞིག་འགྱུར་བ་འགྲོ་ད་ལྟ་བར་དུ་སླེབས་སོང་། ད་དེ་ནས་ཆབ་སྲིད་སྒང་ལ་སྐད་ཆ་བཤད་དུས་དེ་བས་ཀྱི་དཔེ་ཁག་ཁག་རེད་འདུག་ད་ང་འདྲ་བ་ན་ཁྱེད་རང་ད་ཕྱིས་སུ་སླེབས་སྐྱོ་རེད་མིན་ན་ང་ནི་2008་དེ་བ་ནས་བོད་པའི་ཆབ་སྲིད་ལ་དངོས་སུ་འཛུལ་བྱས། ད་ང་ཚོ་ཉིན་ཞག་ཕྲུགས་གཅིག་ལ་ར་ཉིན་ཞག་ཕྲུགས་གཅིག་ན་ཁ་ལག་ཟ་བ་ནང་བཞིན་ཟ་བསྡད་མཁན་མི་ཞིག་ཆགས་བསྡད་ཡོད་རེད། དེ་འདྲ་དུས་ང་ལ་ཟུར་ལ་འབྲེལ་བ་བྱེད་མཁན་དཔེ་མི་སྲིད་མང་པོ་ཡོད་རེད། གཅིག་བཤད་རོགས་བྱེད་གཉིས་བཤད་རོགས་བྱེད་ལབ་མཁན་དཔེ་མི་སྲིད་མང་པོ་ཡོད་རེད། འདི་བཤད་ན་ཡག་པོ་འདུག་འདི་བཤད་ན་ཡག་ད་ཡིན་ན་ཕར་འབྲེལ་བ་བྱེད་ནས་ཡོད་ང་ལ་དཔེར་ན་ངའི་དོན་དག་ཆུང་ཆུང་ཞིག་ཁྱེད་ཡི་གེ་གཅིག་ནོར་བཅོས་བྱེད་ལབ་ན་ཚུར་ལན་རྒྱག་ཉི་མ་གཅིག་རྗེས་ལ་མ་ལན་སླེབས་ཀྱི་མ་རེད། སྐད་ཆ་དྲང་པོ་ཡིན་ནི་ར། ཉི་མ་གཅིག་རྗེས་ལ་མ་ལན་སླེབས་ཀྱི་མ་རེད་ད། དཔེར་ན་ཨིན་ཇི་ཤེས་མཁན་དེ་ནི་མང་པོ་ཡོད་རེད། ངའི་ངོ་ཤེས་ཨིན་ཇི་ཡག་པོ་དེ་ནི་མང་པོ་ཡོད་རེད། ད་ཁོང་ཚོ་ལ་ང་རང་གི་དོན་དག་ལ་ད་དཔེར་ན་ངོ་དེབ་སྒང་ལ་ཨིན་ཇི་ཡི་གེ་བྲིས་ཡས་ཆེད་ལ་ར། ངས་བོད་ཡིག་འདི་གང་བྲིས་ད་ཁྱེད་རང་དེ་ཨིན་ཇི་བྲིས་རོགས་བྱེད་ལབ་ན་ལན་ཉི་མ་གཉིས་ཀྱི་རྗེས་ལ་སླེབས་ཀྱི་རེད། སྐད་ཆ་དྲང་པོ་བཤད་པ་ད། ད་ཁོ་རང་ཚོ་གི་དོན་དག་ལ་ཁྱབ་བསྒྲགས་དེ་འདྲ་བྱས་ན་མ་ང་ལ་བྲེལ་ལ་ད་ཁ་པར་བཏང་གི་རེད། ཝ་ཙེབ་བཏང་གི་རེད། ཊེ་ལི་གྷ་རམ་བཏང་གི་རེད། ཁྱེད་རང་ཕེ་སི་བུག་གི་མེ་སེན་ཇར་ལ་ཁ་པར་10་15་བཏང་གི་རེད། ད་དྲང་པོ་བཤད་ན་ར། ད་བཏང་མ་རེད། ད་ང་དུས་ཚོད་ག་རེ་ཡིན་མིན་དཔེར་ན་རྒྱ་གར་དང་ང་ཚོ་ནས་ཆུ་ཚོད་12་ཨ་ལོ་རྒྱག་དགོས་རེད། བཏང་མ་རེད་ཅེས་བཏང་མ་རེད། ད་ད་ལྟ་དུས་ཚོད་བསྟན་འཛིན་ལགས་ཉལ་བསྡད་ཡོད་རེད། ཁྱོད་བཏང་ཡོང་དགོས་རེད། འོ་དེ་འདྲ་ཡིན་དུས་དེ་ནས་ད་ཆབ་སྲིད་སྒང་ད་བེད་ཁོ་རང་ཁ་ཁར་དང་ང་ཚོ་ལས་ཀ་བྱེད་ཞིག་ཏོ། ཨ་ནི་ཟུར་ལ་སླེབས་ནས་གཅིག་བྱེད་དགོས་གཅིག་བྱེད་དགོས་ལབ་ན་དཔེ་ཡོང་པོ། ཨ་ནི་ད་ཁྱེད་རང་བསྡད་ས་ས་གནས་དེ་ལ་ཨ་ནི་ཁྱེད་རང་འདི་ཚོགས་གཙོ་དེ་ལ་གཅིག་ལབ་ན་འགྲིག་གི་འདུག་ལབ། ཁྱེད་རང་ཨ་ནི་ལམ་ཁ་ལ་ཤུགས་ངན་ཐོན་ན་ཨོ་ད་ཡོད་མ་རེད། ད་དངོས་གནས་ལ་ཡིན་འདུག་འདི་ནས་དུས་ཆབ་སྲིད་ནང་ལས་ཀ་བྱེད་དེ་དཔེ་མི་སྲིད་པའི་དཀའ་ལས་ཁག་པོ་ཡོད་ད་ང་ཚོ། ད་དངུལ་གྱི་རྒྱབ་སྐྱོར་ད་ཨ་ལས་ཕར་བཞག་ད་དཔེར་ན་དངུལ་གྱི་རྒྱབ་སྐྱོར་བྱས་ཡོད་ར། ང་ཚོ་དཔལ་འབྱོར་རྒྱབ་སྐྱོར་བྱས་འདི་ད་ཨ་ལས་ཕར་བཞག་ད། ད་བསམ་བློའི་ཐོག་ནས་རྒྱབ་སྐྱོར་བྱས་ཡོད་ར། ཁྱེད་ཚོ་དཔེ་ལས་ཀ་ཡག་པོ་བྱེད་ཀྱི་འདུག་མུ་མཐུད་ནས་བྱེད་ཤོག་རྒྱབ་ལོགས་ལ་ང་ཚོ་བསྡད་ཡོད་ཟེར་ལ་སོགས་པ་ངའི་ཐུབ་པ་ག་རེ་ཡོད་ན་ང་ལ་ལབ་ཤོག་ཟེར་མཁན་དེ་དཔེ་མི་སྲིད་ཉུང་ཉུང་རེད་ད། ང་ལ་ཚུར་འབྲེལ་བ་བྱེད་མཁན་ཚང་མ་ངས་ལབ་བསྡད་ཡོད། ངའི་ཐུབ་པ་དེ་འདྲ་ཡོད་པ་ཡིན་ན་རེད་བ། དྲང་པོ་བཤད་ན་རེད་བ། ངའི་ཐུབ་པ་དེ་འདྲ་ཡོད་ན་ང་ལ་ག་དུས་ནས་ལབ་ཤོག་ཨ། ད་ངའི་ཐུབ་པ་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཁྱབ་བསྒྲགས་བྱས་རེད། སྤྱི་ཚོགས་དྲ་རྒྱ་ནང་ངའི་སྐད་ཆ་བཤད། ང་རང་གི་སྙོབ་ཚད་ཅིག་ལ་ངས་ཀྱིས་ད་ཁྱབ་ཐུབ་ཀྱི་རེད། ཡིན་ད་ཡིན་ཚང་མར་ཞུ་བསྡད་ཀྱི་ཡོད་ན་ཡང་། ཕར་འབྲེལ་བ་བྱེད་དུས་དཔེ་མི་སྲིད་པའི་ཁག་པོ་རེད། ད་དེ་ངས་དེ་ཁྱེད་རང་དེ་རིང་ཁྱེད་རང་ལ་ཁ་ཐུག་ཞུ་གི་ཡོད་ར། རེད་རེད། རྒྱ་ཆེ་མང་ཚོགས་ཀྱིས་གཟིགས་ཀྱི་ཡོད། ཁ་ཤས་ཀྱིས་བསམ་གྱི་འདུག་དྲ་རྒྱ་སྒང་ལ་གདོང་པ་བསྟན་ལས་སླ་པོ་ཞེ་པོ་རེད་བསམ་ནས་མང་པོ་བསམ་མཁན་དེ་འདྲ་ཡོད་རེད། འདི་ཚོ་ལས་སླ་པོ་རྩ་བ་ཉིད་ཡོད་མ་རེད་ར། རེད་རེད། ང་ཚོ་ངའི་པར་འདྲ་བོ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ཐ་ལ་ན་ཅིག་བྲུས་ཚར། ད་ངའི་པར་འདྲ་བོ་ཡིན་ན་དྲང་པོ་ཞུ་བ་ཡིན་ན། ད་ཡང་ང་འདྲ་བོ་དཔེ་མཁྲེགས་པོ་ཞེ་པོ་ཆགས། ད་གདན་ས་ན་མི་4000་5000་ག་ཡར་ལངས་ཀྱི་རྟགས་གསལ་བཏང་མང་པོ་བྱས་ཚར། ད་དཔེ་ཅག་ཅག་ཉག་ཆགས་ཚར། ད་ཐབས་ཤེས་མ་བྱེད་རང་བྱེད་རེད་འདུག་ར། རྒྱལ་ཁབ་དང་མི་རིགས་ཀྱི་དོན་དག་ལ་སྐད་ཆ་བཤད་དགོས་ན། མི་གཅིག་གིས་ད་ཅག་མ་ཁྲ་རང་ཁྲ་རེད་འདུག་ར། ཚང་མ་གིས་དངོས་གནས་སུ་མཆོད་ཁང་ནང་ལ་ལྷ་ཁང་ནང་ལ་འཛུལ། ང་ལ་སུ་གང་གིས་སྐྱོན་ལབ་ཆོག་གི་མ་རེད། ང་ལ་སུ་གང་གིས་སྡུག་ག་ལབ་ཆོག་གི་མ་རེད། འདི་ཡོང་ཡས་གང་ཡང་མི་འདུག་བ། དྲང་པོ་ཞུ་བ་ཡིན་ན་ར། སོང་ཙང་དེ་འདྲའི་གི་ཐོག་ནས་ད་ག་ལབ་དགོས་རེད། ཅིག་གི་རྒྱ་ནག་ནང་ལ་ཡོད་མཁན་གི་ད་ངས་ག་ལབ་དགོས་ལབ་ན། རྒྱ་ནག་ནང་ཡོད་མཁན་ཚོ་དཔེ་མི་སྲིད་པའི་གི་ཐབས་སྐྱོ་བ་གཅིག་དེ། གཉིས་དེ་ག་ཟེར་ན། བྱང་ཀོ་རི་ཡ་གི་སྲིད་འཛིན་ཀིམ་ཇོང་ཨུན་ཁྱེད་རང་མཁྱེན་གྱི་རེད། ཀིམ་ཇོང་ཨུན་འདྲ་བོ་དང་པོ་ཁོ་སྲིད་འཛིན་ལངས་དུས་སྐབས་ལ་ག་རེ་ལབ་སོང་ལབ་ན། ཁོ་སྔོན་མ་སློབ་སྦྱོང་དེ་སུད་སི་ལ་བྱས་འདུག་བ། རེད་རེད། ཕྱིན་ཡོང་དུས་རྒྱལ་སྤྱིའི་ས་ཁང་ནང་ད་ཁོ་སླེབས་ན་ཏིས་དྲག་ཡོད། ཁ་ས་ཁོ་སུད་སི་ལ་སློབ་སྦྱོང་བྱས་པ་རེད་ཞུ་ལབ་ར་ད། རེད། ཁོ་རང་གི་པཱ་ལགས་ར་དེ་གི་པཱ་ལགས་ཁོ་རང་སྤོ་སྤོ་ཚོ་དཔེ་གཅིག་ལ་གཅིག་ལ་གཅིག་སྡུག་ག་རེད། ད་ཁོ་སྡུག་རེ་ཉིན་མཚན་བྱེད་འདུག་བ། རེད་རེད། ད་ཁོ་སླེབས་དུས་ཁོའི་སྐྱག་པ་གང་ལས་སྡུག་ག་བྱེད་སོང་། ད་ད་ལྟ་ག་ཚོད་སྡུག་ག་མྱངས་དེ་ར་འདི་ང་ཚོ་ཅིག་མཐོང་ཡོད་དེ་འདྲ་རེད། རེད་རེད། ད་དེ་ནས་ཁྱེད་རང་ཚོ་གཅིག་དེ་ངས་ར་ང་རང་ཧ་གོ་བ་དཔེར་ན་པ་ཀི་སི་ཐན་འདྲ་བོ་ཞུས་པ་ཡིན་ན། ད་ངས་ཀྱི་ནམ་རྒྱུན་པ་ཀི་སི་ཐན་དེ་འདྲ་ཞིག་རེད། པ་ཀི་སི་ཐན་གྱི་གཞུང་གི་ངོས་ནས་མང་ཚོགས་ལ་ཀླད་པ་ནང་ག་རེ་བཅུག་ལབ་ན། རྒྱ་གར་འདི་ང་ཚོའི་དགྲ་རེད་ཟེར་བ། རྒྱ་གར་ནང་ལ་ཁ་ཆེ་ལ་སྡུག་པོ་ཞེ་པོ་བཏང་གི་ཡོད་རེད། ཨ་ནི་བུ་མོ་ཚོ་གདོང་པ་ལ་གདོང་རས་ནག་པོ་དེ་གྱོན་བཅུག་གི་ཡོད་མ་རེད། བསླབ་བྱ་སྡུག་ཅག་ཤུགས་རྒྱབ་བཞག་འདུག་བ། ཆོ་རིན་པོ། ནི་རྒྱ་གར་ནང་འདི་འདྲ་མ་ར། ང་རྒྱ་གར་ལ་སྟོང་ཚེ་ནག་པོ་འདི་བསྡད་རེད། ཁ་ཆེ་ལྷོད་ལྷོད་བཞིན་བསྡད་འདུག་བ། དྲང་པོ་ཞུ་བ་ཡིན་ན། ནི་འདི་འདྲའི་འདི་བསླབ་བྱ་ངན་པ་འདི་གི་དཔེ་མི་སྲིད་པའི་གི་ཞེད་སྣང་ཚ་པོ་འདྲ་བོ་ཅིག་རེད་ཤག་ད་གང་ལྟར་ར། ད་འདི་རྒྱལ་ཁབ་ཅིག་ངོས་ནས་བཤད་པ་ཞིག་ན་ད་ག་རང་རེད། ད་ལྟ་དེ་ཀྲུང་གོ་ཁོ་གི་ལས་དགྲ་དེ་སུ་རེད་ཟེར་ན། དངོས་གནས་རང་གི་དགྲ་ཅིག་ཡོད་མ་རེད། ཁོའི་གི་ས་ད་ཕར་འཕྲོག་ཕྱིན་པ་དང་མི་ད་ཁོའི་རྒྱལ་ཁབ་སྐོར་བཙན་བསྒྱུར་བྱེད་མཁན་དེ་སྔོན་མ་འཇར་པན་ཆགས་པ་རེད། འཇར་པན་གྱིས་ད་ལྟ་དགོངས་དག་ཞུས། འཛམ་གླིང་དམག་ཆེན་གཉིས་པའི་སྐབས་ལ་དགོངས་དག་ཞུས་པས་མ་ཚད་ཐུགས་རྗེ་ལེགས་འབུལ་གྱི་ཐོག་ནས་ད་ཉིད་ད་ལོའི་ལོ་འཁོར་ཡིན་པའི་བར་དུ་རྒྱ་མི་ལ་རོགས་སྐྱོར་བྱས་ཀྱི་མ་དངུལ་ཅིག་ཡོད་མ་རེད། མཚམས་སྐོར་བྱས་མི་འདུག་ག་འཇར་པན་གྱིས་རྒྱ་མི་ལ་རོགས་སྐྱོར་བྱས་ཀྱི་ཕྱག་དངུལ་ཅིག་ཡོད་རེད་པ། ད་ལོ་ལྟར་རེ་བཞིན་དངོས་གནས་ཞེ་པོ་བཏང་གི་འདུག་འཇར་པན་གྱིས། དེ་ནས་ཨ་མི་རི་ཀའི་གིས་དེ་སྔོན་ད་རྒྱལ་ཁབ་སྟོབས་ཆེན་བརྒྱད་ཟེར་བྱས་སྔོན་མ་དེ་ཆིང་རྒྱལ་རབས་སྐབས་དུས་མ་ད་ལྟ་དེ་སི་ཞི་ཐའི་ཧོ་ཟེར་དུས་མ་ཁོ་ཚོ་གི་དེ་ཤོར་རེད། རྒྱལ་མོ་ཟེར་བ། རྒྱལ་མོ་དེ་སྐབས་དུས་མ་ཁོ་ཚོའི་རྒྱལ་ཁབ་ད་དེ་ཆིང་རྒྱལ་རབས་སྐབས་དུས་མ་རྒྱ་མི་གི་དེ་རྒྱལ་ཁང་ནང་ད་ཡོང་མེ་དྲག་ད་བཏང་ཅིག་ཞུ་བྱས་པ་རེད། ད་རྒྱལ་ཁང་ཟེར་ནས་ལས་ད་ཁོ་ཚོ་གི་དེ་སྤྲོ་སྐྱིད་གླིང་ཟེར་ཞིག་རེད། ཡོན་མིང་ཡོན་ཟེར་དེ་ལ། རྒྱལ་ཁབ་བརྒྱད་པ་དེ་ནང་རྒྱ་གར་ཡོད་རེད། དབྱིན་བློན་ཡོད་རེད། ར་ཤི་ཡ་ཡོད་རེད། ད་དེ་ག་ཚང་མ་ལོ་རྒྱལ་ཁབ་སྟོབས་ཆེན་བརྒྱད་བརྒྱད། ཨ་ནི་མི་འབོར་ད་ཉུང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 ་རེད། མི་མང་གིས་རྒྱ་མིའི་མི་མང་གིས་ཁོ་ཚོ་ལ་རྒྱལ་ཁབ་སྟོབས་ཆེན་དམག་མི་དེ་ག་རོགས་སྐྱོར་བྱས་བྱས། རྒྱ་མིའི་གི་གོང་མ་གི་ཕོ་བྲང་ད་ད་ལྟ་དེ་ཁོ་ཚོ་གི་སྤྲོ་སྐྱིད་གླིང་ཟེར་ཞོར་བ་ད་འོ་དེ་གི་མེ་དྲག་ད་དང་དེ་ནང་ལ་འཕྲོག་བཅོམ་བྱས་བྱས། ད་ད་ལྟ་དེ་དབྱིན་ལོན་ནས་གཙོས་པའི་གི་འགྲེམས་སྟོན་ཁང་ནང་ལོགས་ལ་རྒྱ་མིའི་གི་ཅ་ལག་མང་ཆེ་ར་ཞིག་ཁོ་ཚོ་ཕིང་ནས་འཕྲོག་བཅོམ་བྱས་པ་ཡིན་ཟེར་བྱས་བཤད་ཡོད་རེད་ལ། ཁོ་ཚོ་ལ་ཁས་ལེན་གྱི་ཡོད་རེད་དེ། ད་དེ་ནས་ཨ་མི་རི་ཀའི་སྐད་ལ་བྱས་བྱས་པ་རེད་ཕྱིན་བྱས་བྱས་པ་ཡིན་ནའི་ལས་དེ། ཁོ་གའི་ཆོས་བརྒྱུད་ཀྱི་ཐོག་ནས་དང་དངུལ་གྱི་ཐོག་ནས་དང་ད་ལྟ་རྒྱ་མིའི་ནང་ལོགས་ལ་སྨན་ཁང་སློབ་གྲྭ་ཡག་ཤོས་ཆིང་ཧྭ་དང་བེ་ཏཱ་ཟེར་ཞོར་བ་དེ་གཉིས་གཉིས་ཆར་ལོ་ཨ་མི་རི་ཀའི་གུང་རོགས་དངུལ་དང་ཆོས་ཕྱོགས་ཐོག་ནས་ཡེ་ཤུ་ཆོས་ཕྱོགས་ཀྱི་ཐོག་ནས་སྨན་ཁང་བཙུགས་བྱས་བྱས་ད་ལྟ་རྒྱ་མིའི་ནང་ལོགས་ཀྱི་top number one སློབ་གྲྭ top number one དང number two རེད། ཨང་དང་པོ་དང་གཉིས་པ། ཆིང་ཧྭ་དང་བེ་ཏཱ། དེ་ནས་ད་ལྟ་དེ་པེ་ཅིང་གི་རེན་ཧེ་དང་དེ་ག་ཚང་མ་ལོ་ག་རེ་རེད་ཟེར་ན་ཡེ་ཤུ་ཆོས་བརྒྱུད་དང་དེ་འདི་གི་ཅིག་ཡོད་རེད་པ་ལ། དེ་འདྲས་ཀྱི་སྨན་ཁང་བཙུགས་བཅུག་བྱས་བྱས་ད་ལྟ་དེ་རྒྱ་མིའི་གི་ད་ལྟ་སྨན་ཁང་ཡག་ཤོས་འདི་ག་ཚང་མ་ལོ་ད་དུ་རོགས་སྐྱོར་བྱེད་རྒྱུ་རེད། ད་ར་ཤི་ཡ་དེ་གི་ག་རེ་བྱས་ཤོར་རེད་ཟེར་ན། རྒྱ་མི་ཞིག་དང་ནི་བེད་ཏོ་ད་འདི་དེ་བྱ་དེའི་མགོ་ཡིན་ས་ཟེར་གི་འདུག་པ། གི་ས་ཆ་དེ་ཚོ་ཞིག་དང་འཕྲོ་རྒྱ་མི་ཞིག་དང་བསད་གཏུབ་ཤོག་བྱས་པ་རེད། མགྱོགས་པོ་བྱས་པ་རེད། དེ་ལས་ཁོ་དང་གྲོགས་པོ་བཏང་གི་ཡིན། ཨ་མི་རི་ཀའི་མི་མང་ལ་དངོས་གནས་རང་རོགས་སྐྱོར་བྱེད་རྒྱུ་དེ་འདི་བྱེད་བྱེད་བྱེད། ཁོ་གི་ད་ལྟ་སྤུ་གུ་ཀླད་པའི་ནང་ལ་ག་རེ་བླུགས་འདུག་ཟེར་ན་འཇར་པན་དགྲ་ཡིན། ཨ་མི་རི་ཀ་དགྲ་ཡིན། ཐའེ་ཝན་དེ་ཚུར་ལེན་དགོས་ཡོད། དགྲ་ཁག་གསུམ། དགྲ་ཁག་གསུམ་བཟོས། དེ་ནས་རྒྱ་གར་དེ་ག་རེ་ཟེར་ན་མིང་འདོགས་བཏགས་བྱས་ད་ག་ན་ཁོ་ར་ག་ད་ཨང་དང་པོ་ཡིན། GDP ལས་ཨང་གཉིས་པ་ཡིན། དེ་ལ་ང་ཚོ་ཨང་དང་པོ་ཆགས་ཀྱི་རེད། མ་འོངས་པ་སྟོབས་ཆེན་རྒྱལ་ཁབ་ལ་ཨང་དང་པོ་ཆགས་ཀྱི་རེད། དེ་ནས་ཞི་ཅིན་ཕིང་ཁོའི་གི་བསམ་བློ། ཞི་ཅིན་ཕིང་ཁོ་རས་ངོ་སྤྲོད་བྱེད་བྱེད་ངའི་བསམ་བློ་དེ་ཁྱོད་ཚོ་སློབ་སྦྱོང་བྱེད་དགོས་ཡོད་ཟེར་ལབ་བྱེད་བྱེད་ད་ཞེད་སྣང་གི་ཚད་རེད། འདི་ནི་ད་ལྟ་ད་ཁ་སང་རང་ཐད་ཀར་རང་གི་འདིར་ད་གསར་འགྱུར་ད་ཞི་ཅིན་ཕིང་ཁོ་གི་བསམ་བློ་དེ་སློབ་དེབ་བཟོས་ཚར་བ་ངའི་བསམ་བློ་དེ་ཁྱོད་ཚོ་སློབ་སྦྱོང་བྱེད་དགོས་ཡོད་ཟེར་ད། དེ་འདྲ་འདི་ཅིག་བཤད་མཁན་ཡོད་རེད། ད་དུང་དཀོན་མཆོག་འདི་སྲིད་དབང་སྒེར་གཅོད་ཀྱི་རྒྱལ་ཁབ་ཅིག་ཤུགས་ཆེན་པོ་ཅིག་གི་འདི་ཞེས་པ་མ་རེད་པས། དེ་འདྲ་གི་ད་ཐའེ་ཝན་འདི་ང་ཚོའི་ཡིན། ཨ་ནི་ད་ལྟ་དེ་ང་ཚོ་ད་ལྟ་དེ་ལ་དྭགས་ངོས་དང་ད་ལྟ་དེ་ཨ་རུ་ན་ཅལ་ཅིག་ཡོད་རེད། ད་ལྟ་ས་ཁོངས་འདི་ཚོ་གི་དེ་ལས་ད་ཚུར་ལེན་དགོས་ཡོད་ཟེར། ད་དེ་འདྲ་གི་དཔེ་ད་ཕྱི་ལོགས་དགྲ་ཡོད་རེད་ད། 境外敌对势力ཟེར་རེད། 境外ཟེར་མ་ད་ཕྱི་རྒྱལ་ཟེར་བ། 敌对势力ཚོ་དགྲ་བོ་གི་གསོ་སྐྱོང་བྱེད་རྒྱུ་རེད། ད་དཔེ་ཆ་བཞག་ན་འཛིན་སྐྱོང་བཀའ་ཤག་ཡང་境外敌对势力གཅིག་རེད། དཔེ་ཆ་བཞག་ན་ཚོགས་པ་ཆེན་པོར་ད་ལྟ་དེ་ང་ཚོ་གི་གནས་སྟངས་བྱུང་བ་མ་རེད། རྒྱ་མིའི་ཐོག་ནས་ག་རེ་བཤད་དགོས་ཟེར་ན་ཞེད་སྣང་གྱོད་རྩིས་པོ་རེད། ད་དེ་དཔེ་ཆ་བཞག་ན་བོད་ནས་དེ་ཡོང་མ་བཅུག་ཡ་གཙོ་བོ་རྒྱུ་རྐྱེན་ག་རེ་ཟེར་ན་ང་ཚོ་དེ་འབྲེལ་བ་བྱེད་ཐུབ་པ། བོད་པའི་འདུ་ཤེས་མ་བརླག་པ་ད་དེ་འདྲ་བྱས་ཅིག་གྱུར་བ། ཁོ་གི་བྱས་དེ་ང་ཚོ་བོད་པ་དེ་རྒྱ་མི་ལ་ལྟ་ཡ་བྱས་ཙང་འདི་འདྲས་ཀྱི་སྐད་མེད། ཀྲུང་གོའི་ནང་ལོགས་ལ་ད་ག་རང་རེད་བྱས་ལ་ཡང་། ཁོ་གི་ད་ལྟ་སྲིད་དབང་སྒེར་གཅོད་ཀྱི་ནོར་སི་ཀོ་རི་ཡ་ཡིན་ནའི་འདྲ། ར་ཤི་ཡ་གི་ནི་ད་ལྟ་ཡུ་ཀེ་རེན་ལ་ག་རེ་གསུངས་ན་ནཱ་ཛི་རེད་བ། ནཱ་ཛི་གི་འདི་བཤད་ཀྱི་འདུག་བ། ཨོ་བཀྲ་ཤིས་བདེ་ལེགས། འདི་ཚེ་བརྟན་ཆོས་སྒྲོན་ལགས་ད་ཐེ་ཐུ་དཔེ་མི་སྲིད་དགའ་བོ་བྱུང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚེ་བརྟན་ཆོས་སྒྲོན་ལགས། Long time. ཚེ་བརྟན་ཆོས་སྒྲོན་ལགས་ཏོག་ཙམ་ཞུ་བ་ཉིད་ལ་ཟླ་བ་ལགས་ད་ལྟ་བཀའ་མོལ་ཏོག་ཙམ་གནང་གི་རེད། ཟླ་བ་ལགས་ཁྱེད་ལ་ང་ཚོ་ཚེ་བརྟན་ཆོས་སྒྲོན་ང་གཉིས་སྐད་ཆ་ཡིན། ཟླ་བ་ལགས་དགོངས་པ་ཞུ། རེད་རེད། ལགས། ཟླ་བ་ལགས་སྐར་མ་གཉིས་ནང་གསུང་རོགས་གྱིས། ད་ཁྱེད་རང་གི་ཚོར་བ་འདྲ་བོ་རྡོག་རྡོག་དེ། ད་ཁྱེད་རང་སྐུ་མདུན་ངས་གང་ཞུ་སྙིང་འདོད་སོང་ཟེར་ན། ང་རང་རྣམ་པ་ཚོ་བཙན་བྱོལ་ནང་འཁྲུངས་མཁན་ད་གང་ལྟར་གཞིས་ལུས་སྤུན་ཟླ་འཛམ་གླིང་ས་ཕྱོགས་ག་ས་ག་ལ་ཡོད་རེད་ལ། དེ་འདི་འདྲས་ཀྱི་རྐྱེན་པས་ང་ཚོ་གི་དགྲ་བོ་དེ་ངོ་ཤེས་པ་བྱས། ད་དགྲ་བོ་དེ་ལ་ཐབས་ཇུས་མཁས་པོའི་ཐོག་ནས་གི་བཏུལ་ཐུབ་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་ཨ། ཐབས་ཇུས་མཁས་པོ་ས་དེ་མེད་པ་འདི་ལ་ང་ཚོར་མཚོན་ཆ་དེ་གལ་མ་རེད། རྒྱལ་བ་རིན་པོ་ཆེ་གི་ཉི་མ་གཅིག་ག་དུས་ག་དུས་ཡིན་ད་གང་ལྟར་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཡོད་ས་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་གསུང་ཆོས་ཀྱི་བར་གསེང་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་གཅིག་གསུངས་སོང་། འདི་ད་ག་རང་རེད་ད། རྒྱལ་བ་རིན་པོ་ཆེ་མི་སྣ་གཅིག་པུ་གཅིག་གིས་རྒྱ་མི་དམག་མི་སྐོར་ཚང་ལོག་གི་འདི་བྱེད་ཐུབ་ཀྱི་ཡོད་ས་ཞིག་མེད་པས། ད་རྒྱ་མི་གི་དངུལ་སྐོར་གཞན་ནག་པོ་བཏང་སྐོར་ཐུབ་པས། བོད་པ་དག་ལ་རྡོག་རྩ་གཅིག་སྒྲིལ་དང་མ་ཚད་པའི་གི་རྒྱ་མིའི་ནང་ལོགས་ལ་ཤུགས་རྐྱེན་ག་ཚད་ཐེབས་ཀྱི་ཡོད་རེད། སོག་པོ་དང་ད་ལྟ་ཨེ་ཤི་ཡ་ནང་ལོགས་རེད། ད་འཛམ་བུ་གླིང་ད་ཞུ་མ་དགོས་བྱས། ད་ག་རེ་ཟེར་ན་གསར་འགྱུར་རང་དབང་རྒྱུ་རྐྱེན་གྱིས་ད་སྙན་གྲགས་ག་ཚད་ཡོད་པ་དེ་མཁྱེན་མཁྱེན་པ་ཡིན་པ་བྱས། རྒྱ་མིའི་ནང་ལོགས་ལ་དཔེ་ཆ་བཞག་ན་ཨེག་ཊར། མུ་བི། ལྟད་མོ་འཁྲབ་སྟོན་པ། གཞས་པ་གཞས་མ། དེ་ནས་རྩོམ་སྒྲིག་མཁས་དབང་ཅན། དེ་ནས་རྒྱུ་ནོར་དབང་ཕྱུག་པོ་ཞེ་པོ་ཡིན་རྒྱུ་དེ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་དངོས་གནས་རང་གི་ཅིག་ཡོད་མ་རེད། དད་གུས་དང་ཅིག་ཡོད་རེད། དེ་ཤུགས་ཆེན་པོ་ཞེ་པོ་ཞིག་སླེབས་ཡོད་རེད། ག་རེ་ཟེར་ན་ཁོང་ཚོ་ལ་སྤྱི་ཚོགས་ནང་ལོགས་ལ་རྦད་དེ་ཁོ་སྤྱི་ཚོགས་དར་བའི་ལམ་ལུགས་རང་རེད། རྦད་དེ་ཁོ་ནག་སེང་སྤྱི་ཚོགས་ཟེར་ཞིག་མེད་པས། ད་ག་ད་སོ་སོ་ཅིག་སྤྱང་ཀི་སོ་སོ་ད་སྟག་སོ་རེ་ཞིག་མེད་པ་ནི་མི་ཚོ་ཟ་གི་རེད། ཨ་ས་ཐག་པ་རེ་ཞིག་རྦད་དེ་དངངས་སྐྲག་འཇིགས་སྣང་རྦད་དེ་འདིར་ཁྱང་དཔོན་པོ་བྱས་པ་ཡིན་ནའི་ད་ག་རེད། ལམ་ཁ་ཟུར་ལ་ཁྲོམ་རྒྱག་བཏིང་པ་ཡིན་ནའི་ད་ག་རེད། ཐ་ན་འདི་པ་ཅིག་ལས་ཁུངས་ནང་གི་ལས་བྱེད་ཅིག་ཡིན་ནའི་ད་ག་རེད། ད་སྤུ་གུ་བུ་མོ། སྤུ་གུ་བུ་བུད་མེད། དེ་ནས་ཕྲུ་གུ། དེ་ནས་དབང་པོ་སྐྱོན་ཅན་ལ་སོགས་པ་དང་དེ་ཚོ་ལྟ་ན་ད་རྦད་དེ་ཁོ་འདི་རེད། ཁྱེད་རང་རྦད་དེ་ཁོ་སེམས་ཁྲལ་ཞེ་པོ་བྱེད་དགོས་ཡ་ཅིག་མེད་པས། ཧ་ལས་པའི་གི་སེམས་ཁྲལ་བྱེད་དགོས་ཡ་ཅིག་ད་སྤུ་གུ་གི་གཟུགས་པོ་སྒང་ལ་GPS བཀག་རེད་རེད། ད་ལྟ་དེ་འདི་འདྲའི་གི་སྤྱི་ཚོགས་ཅིག་ནང་སླེབས་བསྡད་པ་བྱས་ཙང་ང་ཚོ་གི་གཅིག་ནས་ ང་ཚོ་སོ་སོ་བདེ་སྐྱིད་ཡིན་ཨ། རྒྱལ་བ་རིན་པོ་ཆེའི་ཉེ་འཁོར་བཞུགས་བསྡད་ཡོད། སོ་སོ་བསོད་ནམས་ཡིན་ཨ་བསམ་དགོས། དེ་ནས་རྣམ་དཔྱོད་ལྡན་པའི་ཐོག་ནས་ང་ཚོ་དྲང་པོ་བཤད་ན་ད་ག་རེད། ང་ཚོ་ང་སྐུ་ལོ་ནས་ཅི་ག་འདྲ་བྱུང་ཡོད་མེད་ཀྱི་བསམ་བློ་ཁོང་ཁྲོ་ང་རྒྱལ་མེད་པའི་ཐོག་ནས་ཀྱི་འགྲེལ་བཤད་གསལ་པོ་དྲང་པོ་བཤད་པ་ལ་དཀའ་ངལ་ག་རེ་རེད་རོ། འདི་གཅིག་བྱས། ཡོད་དེ་རྒྱ་མི་ཐུག་པའི་ནང་ལ་ང་ཚོ་གི་ཡང་དགྲ་ནང་བཞིན་བརྩི་མ་དགོས་པ་དེ་གལ་ཆེན་པོ་ཞིག་རེད། ཁ་ད་ཁ་མེད་ཚང་མ་ལོ་ང་དེ་སྔོན་བོད་ནང་སྡོད་དུས་མ་རྒྱ་མི་རྒྱ་ནག་ཟེར་ལབ་རོགས་ཨ། ཏག་ཏག་མི་སྒེར་ཕྱིན་ཚར་དུས་མ་ཡང་དངོས་གནས་ཁོ་རང་ཡང་ཅིག་ཡོད་རེད། ཁོ་རང་ཅིག་ཁོར་ཡུག་དང་ཡང་ཅིག་ཡོད་རེད། ཁོ་རའི་ཐོག་ནས་ཡང་ཡག་གི་མཐོང་ཡ་ཞིག་དང་སྡུག་གི་མཐོང་ཡ་ཞིག་ཡོད་རེད། ཇི་ལ་ཁྱེད་རང་གི་ད་ཅི་ཞུས་པ་ནང་བཞིན་རེད། མི་རྐྱང་ཐོག་ནས་ད་དགོན་སྡེ་ནང་ལ་བཞུགས་བཞིན་པ་དང་ད་ལྟ་མི་རྐྱང་ནང་ལ་བཞུགས་བཞིན་པ་ནང་བཞིན་ཞིག་མེད་པས། བསམ་ཚུལ་ཁོ་ལ་ཡག་གི་ཐོག་ནས་ཞིག་དང་ཡང་སྡུག་གི་ཐོག་ནས་ཞིག་ཐུག་ནས་མ་སྡུག་གི་མང་ཆེ་འདུག་ཡག་གི་མང་ཆེ་འདུག་ད་དུས་མ་ཡང་མི་མང་དེ་དཔེ་ཐོག་ཀླད་པ་བཀྲུས་བཀྲུས་གཉིས་ཀྱི་ཁོར་ཡུག་ཅིག་ནང་ཆགས་བསྡད་ཡོད། ངས་ལས་ཤེས་ཡོད་བྱས་ཙང་ཨ་ཙི་ལས་མ་ད་གཉའ་ལེན་དེང་གི་གཉའ་ལེན་དེ་ད་རྒྱ་མི་གི་རྒྱ་ནག་དེ་ད་ལྟ་དོན་དུ་འོ་དེ་ཡིན་པ་ཕྱིན་ན་ཀོ་རི་ཡ་སོ་རེད། ད་ལྟ་ཨི་རན་སོ་རེད། ད་ཨ་ཧྥི་གྷ་ནི་སི་ཐན་སོ་རེད། ད་འདིའི་སྒང་ལ་རིམ་པ་ལེགས་ཙི་ཡག་ཙི་ཞིག་ད་རྒྱ་ནག་སོ་ཞིག་དཀོན་མཆོག་གསུམ་འདི་མཐོང་གི་འདུག་དགོངས་དག་ལགས་སོ། ཨ་ནི་ལགས་སོ་ལགས་སོ། ཚེ་རིང་ཟླ་བ་ལགས་ནི་ཐུགས་རྗེ། ད་དེ་རིང་ཐད་གཏོང་དང་པོ་རེད། ཐུགས་རྗེ་ཆེ་ཞུ་ཡ། ད་ཚེ་རིང་ཟླ་བ་ལགས་ལ་ནི་ཐུགས་རྗེ་ཆེ་ཞུ་ཡ། ད་ནི་ད་ཁྱེད་རང་གི་དྲི་བ་ཚང་མ་ལ་ཟབ་ཞིང་ཕྲ་བ་ལན་རྒྱག་སོང་། དེ་ནས་ད་ངས་ཁྱེད་རང་ལ་འབོད་སྐུལ་མཐའ་མ་དེ་ཁྱེད་རང་ད་རྒྱ་སྐད་དང་རྒྱ་ཡིག་དང་བོད་ནང་འབྲེལ་བ་ཡོད་དུས་དེ་ཚོ་མུ་མཐུད་ནས་བྱེད་རོགས་གནང་ཞུ་ཡ་དང་། དམིགས་བསལ་གྱིས་ཁྱེད་རང་རྒྱ་ཡིག་ཤེས་ཀྱི་ཡོད་པ་སོང་ཙང་ད་རྒྱ་ཡིག་ནང་ལ་ཡོད་པའི་དྲ་རྒྱ་དེ་གས་དེ་ལ་མུ་མཐུད་ནས་དོ་སྣང་གནང་བྱས་ང་མ་འོངས་པ་ལ་ང་ཚོ་དྲ་རྒྱ་ལ་སྐད་བཤད་ཆོག་ར། ཡིན་དང་ ཚེ་རིང་ཟླ་བ་ལགས་ཐུགས་རྗེ་ཆེ་གནང་། གོ་བ་གོ་བ་གོ་བ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཨ་ཅག་བྱས་ཙང་ཇོ་ལགས་ལུང་རྟོགས་ལགས་ལས་དངོས་གནས་ང་རང་རྣམ་པ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་དངོས་གནས་ང་རའི་སྤུས་དག་ཤོས་ཞུ་དགོས། ད་མི་མང་གི་སྡིངས་ཆ་མི་མང་གི་སྡིངས་ཆའི་ནང་དུ་ཡང་སྤུས་དག་ཤོས་ཡང་འདི་འདྲས་ཀྱི་གཅིག་ཡིན་གཅིག་མིན་གཅིག་ལོ་གོ་སོ་རེ་ཞིག་ག་ཅན་དེ་མེད་པའི་ཡང་ཇོ་ལགས་ལུང་རྟོགས་ལགས་དེ་དངོས་གནས་ཁོ་རང་སྙིང་ཉེ་བོའི་གི་སྡིངས་ཆ་ཡག་ཤོས་ཅིག་རེད་ཤག་ཐུགས་རྗེ་ཆེ་ཞུ་གི་ཡིན། ཇོ་ལགས་ཁྱེད་རང་གི་གནང་དང་གནང་བཞིན་པའི་གི་ཕྱག་ལས་ཚང་མ་ལོ་ང་རའི་ང་དང་ང་ཨ་མ་ལགས་ཡིན་ནའི་འདྲ། ཡིན་ནའི་འདྲ། ད་ལྟ་དེ་བཙན་བྱོལ་ནང་ལོགས་ཡིན་ནའི་འདྲ། བོད་པ་ཚང་མ་ལོག་གི་སེམས་ནང་ལོགས་དམིགས་བསལ་གྱི་མི་མང་ཐོག་ནས་བཀའ་མོལ་གནང་ཐུབ་ཡ་དེ་དངོས་གནས་ཁོ་རང་ཇོ་ལགས་ཁྱེད་རང་གི་དཔེ་མི་སྲིད་ལེགས་གྲུབ་ཡག་པོ་གནང་གི་འདུག་ཐུགས་རྗེ་ཆེ་ཞུ་གི། ང་རང་གི་སྙིང་ཁོང་རུས་གསུམ་ནས་ ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ལགས་སོ། ཨ་ནི་ཨ་མ་ལགས་ལ་ཐུགས་རྗེ་ཆེ། ཨ་མ་ལགས་ལ་འཚམས་འདྲི་དང་སྐུ་གཟུགས་ཐུགས་ཅག་གནང་ཞུ་བྱེད་རོགས་བྱེད་ར། ལགས་སོ། ཨ་ནི་ཐུགས་རྗེ་ཆེ། ལགས་སོ།